ད་དེ་འདི་ཐོག་མར་དེ་ལ་ཡང་ང་ཚོས་བདེ་ཆེན་མའི་སྤྱི་གཅོད་ལ་ཡང་ཕེབས་པའི་ད་ང་ཚོའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་བཙུན་མ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཡང་ད་ག་ནང་བཞིན་ང་ཚོའི་ད་ག་རེ་ཞུ་དགོས་རེད་ད། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཡང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེའི་གི་རྣམ་ཐར་ལེགས་བཤད་མ་ད་ཞུ་བའི་སྐབས་སུ་བབ་པ་ཡིན་དུས། ད་དེའི་ནང་རྣམ་ཐར་ལེགས་བཤད་མའི་ནང་ལོགས་ནས་ཨ་ནི་ད་ལེགས་བཤད་དེ་རིང་ལེགས་བཤད་23པ་དང་ལེགས་བཤད་24པ་དང་ལེགས་བཤད་25པ་གསུམ་ཀ་ཅིག་ཞུས་ན་བསམ་དྲན་སོང་། ད་འདི་དང་སངས་རྒྱས་དཔལ་གྲུབ་ཀྱིས་མཛད་པའི་རྣམ་ཐར་གྱི་དོན་འགྲེལ་གྱི་ས་བཅད་དང་སྦྱར་བ་ཡིན་ན། འདི་འདྲ་ཡིན་པ་རེད་ལ། ད་ས་བཅད་པའི་རིམ་པ་ཞིག་ཏུ་བཀྲམ་མ་དགོས་པ་བྱས་རེད་པ། དོན་དག་དེ་སྐབས་སུ་བབ་པ་དེ་སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་བཤད་པའི་སྐབས་སུ་བབ་པ་ཡིན་པ་རེད། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་རྣམ་པ་གསུམ་ཡོད་པ་རེད། དང་པོ་དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། གཉིས་པ་དེ་སྦྱོར་བ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ཚུལ། ཨ་ནི་གསུམ་པ་དེ་དེ་དག་གི་བསླབ་བྱ་ལ་སློབ་ཚུལ་བྱས་བྱས། ད་གསུམ་ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ནས་སྐབས་སུ་བབ་པ་དེ་སྡེ་ཚན་གསུམ་པ་དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡ་དེ་ཡིན་པ་རེད། དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་དོན་ཚན། ནང་གསེས་དོན་ཚན་མི་འདྲ་བ་བདུན་ཙམ་ཞིག་ཡོད་རེད། ད་དེ་ཚོ་རེ་རེ་བཞིན་དུ་ཞུ་མི་དགོས་པ་བྱས། ད་དོན་ཚན་བདུན་ཡོད་པའི་ནང་ལོགས་ནས་ད་དང་པོ་དེ་ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་ཆགས་བསྡད་ཡོད་རེད། ད་ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་ལ་ཡང་ནང་གསེས་ད་དབྱེ་བ་དྲུག་ཙམ་ཡོང་གི་རེད་པ། ཕར་ཕྱིན་དྲུག་ཡོད་པ་ཡིན་དུས་ནང་གསེས་དབྱེ་བ་དྲུག་ཙམ་ཡོང་གི་རེད་པ། ད་དེའི་ནང་ལོགས་ནས་ག་རེ་ཞུ་བ་ད། ནང་གསེས་དབྱེ་བ་དྲུག་ད་དངོས་སུ་དེ་གསུངས་པ་དེ་ལྔ་མ་གཏོགས་ཡོད་མ་རེད། དེ་ཤེས་རབ་ཀྱི་ཕར་ཕྱིན་དེ་སྒང་གི་དོན་དམ་སེམས་བསྐྱེད་དེ་གིས་འཐུས་པ་བྱས་ནས་གསུངས་ཡོད་མ་རེད། གང་ལྟར་ཡང་ད་འདི་ཡ་ད་ཕར་ཕྱིན་དྲུག་གསུངས་པའི་སྐབས་རེད། ཕར་ཕྱིན་དྲུག་གསུངས་པའི་སྐབས་ལ་ཡ་ད་ཕར་ཕྱིན་དྲུག་གི་ནང་དང་པོ་དེ་སྦྱིན་པའི་ཕར་ཕྱིན་རེད། དེ་ཁ་སང་ཞུས་ཟིན་པ་བྱས། ཁ་སང་སྔོན་མ་ཞུས་ཟིན་པ་བྱས། ད་དེ་རིང་ནས་འགོ་བཙུགས་ཏེ་ཞུ་ཡ་དེ་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ནས་མར་ཞུ་བའི་སྐབས་སུ་བབ་པ་ཡིན་པ་རེད། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ལ་ཡ། ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་སློབ་ཚུལ་དེ་ལ་ཡ། ཨ་ནི་རྩ་ཚིག་དེ་འདི་ཡིན་པ་རེད། སྦྱིན་སོགས་ལ་སོགས་བྱ་བ་ཐམས་ཅད་ཀྱང་། རྫོགས་སངས་རྒྱས་ཀྱི་རྒྱུ་རུ་འགྱུར་བ་ཡི། རྒྱལ་བའི་ངང་ཚུལ་བཟང་པོའི་ལམ་ནས་དྲངས། སངས་རྒྱས་གསུང་གི་ཁྲིམས་དང་མཐུན་པར་བྱས། འདི་ཡང་བདག་གི་ལེགས་སྤྱད་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དེ་ནས་ཡིན་དུས་ཙང་ནས། ད་དེ་ལྟ་དེ། ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་སློབ་པའི་གི་ཚིགས་བཅད་དེ་ཆགས་བསྡད་ཡོད་རེད། ལེགས་བྱས་33ཡོད་པའི་ནང་ལོགས་ནས་ད་སྐབས་དེ་ལ་ཡ་ད་ལེགས་བྱས་23པ་དེ། ལེགས་བྱས་23པ་དེ་ཆགས་བསྡད་ཡོད་རེད་པ། འོ་ཡ། ད་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ། མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད། ད་ངས་ལ་ཡ་དེའི་ནང་ནས་ག་རེ་མར་གསུངས་བཞག་པ་དེ་ཅིག་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ག་རེ་གསུངས་བཞག་པ་དེ་མར་ཞུས་ན་བསམ་དྲན་སོང་། ད་དེའི་གནད་འགག་རུ་དེ་ག་རེ་ཟེར་ན། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི། རྩོད་པའི་རྩ་བར་གྱུར་པ་ཞུས་ན་འགྲིག་གི་འདུག་ཡང་མིན་ན་ད་གང་ལྟར། ཅིག་རྙོག་དྲ་ཡོང་ཡག་གི་རྒྱུ་གཙོ་བོ་ཅིག་འཇིག་རྟེན་ཁམས་ལ་ཡང་རྙོག་དྲ་ཡོང་ཡག་གི་རྒྱུ་གཙོ་བོ་ཅིག་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་ད་དཔལ་འབྱོར་དེ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ དེ་འདྲ་བའི་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་གི་འདོད་ཡོན་རྣམས་ལ་ཡང་ཡོངས་སུ་འཛིན་པ་མེད་པའམ་བདག་ཏུ་འཛིན་པ་མེད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གལ་སྲིད་འདོད་ཡོན་ལོངས་སྤྱོད་དེ་དག་ལ་ཡང་ཅིག་བདག་ཏུ་འཛིན་པ་མེད་པ་དང་ཡོངས་སུ་འཛིན་པ་མེད་པ་ཅིག་མ་གྱུར་པ་ཡིན་ན། ད་སྐྱོན་ག་རེ་ཡོང་གི་རེད་ཟེར་ལབ་ཡིན་ན། ཨ་ནི་རང་ལ་ཡང་ཅིག་ཆོས་དང་ཟང་ཟིང་གི་རྒྱུ་ནོར་ཐོབ་མ་ཐོབ་ཀྱི་དབང་གིས་ཨ་ནི་ཆགས་སྡང་སྐྱེ་ཡོང་གི་རེད། ཐོབ་པའི་སྐབས་ལ་ཡང་ཅིག་ཡང་བསྐྱར་དེ་འདྲ་ཅིག་ཐོབ་ན་བསམ་བསམ་རུང་དེ་འདྲ་གི་ཆགས་པ་སྐྱེ་ཡ། མ་ཐོབ་ན་ཨ་ནི་སྡང་བ་སྐྱེ་ཡ་དེ་འདྲ་གི་ཆགས་སྡང་སྐྱེ་ཡ་གི་རྒྱུ་ཆགས་ཀྱི་རེད། ཨ་ནི་ཆགས་སྡང་སྐྱེས་སོང་བ་ཡིན་ན་ག་རེ་ཆགས་ཡོད་རེད་ཟེར་ན། ཚུལ་ཁྲིམས་དང་མི་མཐུན་པའི་གི་སྐྱོན་ཐམས་ཅད་དེ་ཨ་ནི་ཆགས་སྡང་ལ་བརྟེན་ནས་སྐྱེ་ཡོང་གི་རེད། དེའི་རྒྱུ་མཚན་གྱིས་གལ་སྲིད་རང་གིས་ཅིག་གཞན་སེམས་ཅན་ཐམས་ཅད་ལ་ཡ་ཅིག་ཕན་བདེ་སྒྲུབ་དགོས་བསམ་བསམ་རུང་། གཞན་ཕན་སྒྲུབ་དགོས་བསམ་བསམ་རུང་། དེ་འདྲས་ཀྱི་ག་རེ་ཞུ་རེད། དུས་སྐབས་ག་འདྲས་བྱུང་བ་ཡིན་ན་ཡང་། དེའི་གི་གནས་སྐབས་ཐམས་ཅད་ལ། གནས་སྐབས་ཐམས་ཅད་ལ་ཡང་རང་གི་ལུས་སེམས་ལ་བདེ་བའམ། རང་གི་ལུས་སེམས་བདེ་བའམ། ཡང་ན་རང་དོན་དོན་གཉེར་ཅུང་ཟད་ཀྱང་མེད་པར། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཐམས། གཞན་དབང་དུ་གྱུར་པ་དེ་ཚོའི་གི་གཞན་ལ་ཕན་བཏགས་པ་ནང་བཞིན། ཨ་ནི་ག་རེ་ཞུ་རེད་ཅིག་དྲིན་ངོ་སོ་མེད་པ། དྲིན་ལ་ག་རེ་ཞུ་རེད་རེ་བ་མེད་པ། འོ་ད་དེ་འདྲས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་དེ་འདྲས་ཅིག་ཡོང་བར་བྱས་པ་ལ་ཡ་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་འདོད་ཡོན་ལོངས་སྤྱོད་དེ་ཚོ་ལ་ཡང་ཆགས་པ་མེད་པ། ཡོངས་སུ་འཛིན་པ་མེད་པ། དེ་དག་ལ་བདག་ཏུ་བཟུང་བ་མེད་པ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གནད་འགག་རུ་དེ་ཡིན་པ་རེད། དེ་ཚོ་ཨ་ནི་འདོད་ཡོན་ལོངས་སྤྱོད་དེ་ཚོ་ལ་ཞེན་པ་དང་ཆགས་པ་མེད་པ་བྱུང་བ་ཡིན་ན་ཨ་ནི་གཞི་ནས་ཅིག་ག་རེ་ཞུ་རེད། བྱང་ཆུབ་སེམས་དཔའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ན་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་ན་རེད། དེ་ག་དེ་ཚུལ་ཁྲིམས་ཚང་མ་ལོ་རྣམ་པར་དག་པ་ཅིག་ཡོང་གི་རེད་གསུངས། ད་དེ་ད་ལྟ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་པའི་ཁྲིད་གསུང་ཡ་དེའི་ནང་ལོགས་ལ་གསུངས་བཞག་པ་དེ་ཡིན་པ་རེད། ད་དེ་ནས་གཤམ་ལ་ཡང་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་གི་དོན་འགྲེལ་གྱི་ནང་ལོགས་ནས་ཨ་ནི་སྐབས་དེ་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་སྤྱིར་བཏང་གི་མི་མང་པོ་ཞེ་པོ་ཅིག་གིས་ཕར་ལྟ་ཚོད་ལ་ཡ་ཅིག་སྦྱིན་པ་གཏོང་གི་ཡོད་པའི་བཟོ་འདྲ། ཚུལ་ཁྲིམས་སྲུང་གི་ཡོད་པའི་བཟོ་འདྲ། ད་དེ་འདྲས་ཀྱི་ཅིག་མདོ་སྔགས་ནས་བཤད་པའི་གི་དགེ་བའི་རྩ་བ་དེ་ཚོ་ལ་ཡ་ཅིག་མི་ཚེ་ཧྲིལ་པོ་ལ་ཡ་ཨ་ནི་ཅིག་ཉམས་ལེན་བྱས་པའི་གི་རྣམ་པ་འདྲ་པོ་ཅིག་དང་འབད་རྩོལ་བྱས་པའི་གི་རྣམ་པ་འདྲ་པོ་ཅིག་མཐོང་ཡ་ཡོད་རེད། ཡིན་ན་ཡང་དོན་ངོ་མ་ལ་ཡ་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཅིག་ཁོ་ཚོའི་གི་བྱེད་སྟངས་དེ་བསྟན་པ། སངས་རྒྱས་ཀྱི་བསྟན་པ་དང་མཐུན་པ་ཅིག་དང་ཨ་ནི་ཆོས་དང་མ་འགལ་བ་ཅིག་བསྒྲུབས་ཡོད་རེད་པས་ཟེར་ན་བསྒྲུབས་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་སྒྲུབ་ཡོད་མ་རེད་ལ། ཁོ་རང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས་ཙང་ཨ་ནི་ཁོ་ཚོས་ཀྱི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སོ་སོའི་གི་སངས་རྒྱས་ཀྱི་བསྟན་པ་དང་མཐུན་པ་དམ་པའི་ཆོས་དང་མི་འགལ་བ་ཅིག་སོ་སོས་བྱེད་ནུས་ཀྱི་མེད་པ་ཡིན་དུས་ཙང་ནས་ད་དེ་ལ་ཡང་ཁག་བཏགས་ས་དེ་འདྲ་མང་པོ་ཅིག་འཚོལ་བྱས། ཁག་བཏགས་ས་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོ། སྡོམ་གསུམ་ཟེར་ཡ་དེ་སྡོམ་པ་གསུམ། སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཨ་ནི་གསང་སྔགས་ཀྱི་སྡོམ་པ་དེ་གང་ཟག་གཅིག་གི་རྒྱུད་ལ་ཡ། སྡོམ་པ་གསུམ་ཀ་ཚང་བའི་གནས་སྐབས་ལ་ཡ་ཨ་ནི་ག་འདྲས་བྱས་བྱས་ཅིག་སྲུང་དགོས་རེད། རེད་བ། ཨ་ནི་བླང་དོར་ག་འདྲས་བྱེད་དགོས་རེད་ཟེར་སྐད་ཆ་དེ་བཤད་ཡོང་དུས་ཙང་དེ་དུས་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སྡོམ་གསུམ་གྱི་ཡོན་ཏན་ཡར་ལྡན་ཡིན། སྐྱོན་ཟིལ་གནོན་ཡིན་ཞེས་བྱས་ལབ་བྱས། གོང་མའི་གི་འོག་མའི་སྐྱོན་ཟིལ་གྱིས་གནོན་གྱི་རེད། བྱས་བྱས་ད་གང་ལྟར་སྡོམ་པ་འོག་མ་སྲུང་མ་ཐུབ་པ་ཡིན་ན་སྡོམ་པ་གོང་མ་སྲུང་ཐུབ་པ་ཡིན་ན་དེའི་གི་ཨ་ནི་སྡོམ་པ་འོག་མའི་གི་སྐྱོན་ཟིལ་གྱིས་གནོན་གྱི་རེད་ཟེར་བ་དེ་འདྲ་བཤད་བྱས་ནས། ཨ་ནི་ཐེག་པ་ཆེ་ཆུང་གི་གཞུང་ནས་འབྱུང་བའི་གི་ཉེས་སྤྱོད་བསྡམ་དགོས་ཀྱི་དགག་བྱ་མང་པོ་ཅིག་ཡོད་རེད་དེ། དེ་ཚོ་དགག་བྱ་མ་ལོག་པ་ཡིན་ན་ཡང་། དགག་བྱ་ལོག་པ་ཡིན་ན་ཁོ་རང་དེ་བཅས་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་དེ། དགག་བྱ་མ་ལོག་པ་ཡིན་ན་ཡང་ད་དུང་ཅིག་ཚུལ་ཁྲིམས་དང་འགལ་བའི་གི་ཉེས་པ་དུ་མ་ཅིག་བཅས་ནས། ད་དེ་ལ་ཡ་ཁོ་ཚོའི་གི་ག་རེ་ལབ་དགོས་རེད་ཟེར་ན། འདུམ་ཐུག་བྱུང་ན་གོང་མ་གཙོ་ཆེ་ཟེར་ཅིག་ད་དེ་འདྲས་ཀྱི་སྐད་ཆ་ཞིག་ཡོད་རེད། སྡོམ་པ་གསུམ་པོ་དེ་ཨ་ནི་ད་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་སྡོམ་པ་དེ་ཚོ་ཅིག་ཡང་མཚམས་མཚམས་ཅིག་གསུང་བའི་སྐབས་ལ་ཡ་འགལ་ཟླ་ཐུག་ཡག་འདྲ་བོ། ཡང་ན་ཅིག་གདམ་ག་བྱེད་དགོས་ཡག་འདྲ་བོ། དེ་འདྲས་བྱུང་པའི་ཁ་ཐུག་ལ་ཡ་ཨ་ནི་ག་རེ་གདམ་ག་བྱེད་དགོས་རེད་ལབ་ཡིན་ན། ཨ་ནི་སྡོམ་པ་གོང་མ་གཙོ་ཆེ་གི་རེད། སྡོམ་པ་གོང་མ་དེ་གདམ་ག་བྱེད་དགོས་རེད་མ་གཏོགས་སྡོམ་པ་འོག་མ་དེ་གཙོ་ཆེ་གི་མ་རེད་བྱས་བྱས་ད་དེ་འདྲས་བཤད་ཡག་ཅིག་བཤད་སྲོལ་ཅིག་ཡོད་རེད་པ། འོ་ད་དེའི་བཤད་སྲོལ་དེ་ལ་ཡང་ཁག་བཏགས་བྱས་ནས་ཨ་ནི་འདུམ་ཐུག་བྱུང་ན་གོང་མ་གཙོ་ཆེ་གི་རེད་བྱས་བྱས་བློ་ཁོག་ཆེན་པོའི་སྒོ་ནས་ཨ་ནི་རང་གཞན་ཐམས་ཅད་ཅིག་ཕུང་ལ་སྦྱོར་བ་བྱས་དེ་འདྲས་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་ཚོའི་སྐོར་དེ་ཁོ་རང་སྡོམ་གསུམ་གྱི་ཁ་ཐུག་ལ་ཡང་ཡོང་གི་རེད་པ། ད་དེ་རིང་དེ་མང་པོ་ཅིག་ཞུ་མི་དགོས་པ་བྱས་རེད་པ། མདོར་ན་སྡོམ་གསུམ་གྱི་ཉམས་ལེན་དེ་ཕྱོགས་གཅིག་ནས་ང་ཚོ་ད་ནང་པ་སངས་རྒྱས་པ་ཚང་ལོག་ལ་ཡང་གལ་ཆེན་པོ་རེད། དེའི་ནང་ལོགས་ནས་བོད་བརྒྱུད་ནང་པ་སངས་རྒྱས་པ་ལ་ཡང་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་དྲན་འདུག་ག་རེ་ཟེར་ན་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་དེ་ཡང་ནང་པ་སངས་རྒྱས་པའི་ཆོས་བརྒྱུད་གཞན་དག་དང་མི་འདྲ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་ཅིག་ཚང་ལ་མ་ནོར་བ་ཉམས་སུ་ལེན་གྱི་ཡོད་གསུང་གི་ཡོད་རེད་པ། ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་གང་ཟག་གཅིག་གིས་ཚང་ཅིག་ག་རེ་གང་ཟག་གཅིག་གིས་ཉམས་སུ་ལེན་ཡོང་བའི་ཁ་ཐུག་ལ་ཡ། ད་གཙོ་བོ་དེ་ཅིག་བསྲུང་བྱ་དེའི་ཐོག་ལ་ཡང་ཁོ་མཚམས་མཚམས་ཅིག་གནད་འགག་བསྲུང་བྱའི་ཁ་ཐུག་ལ་ཡ་ཨ་ནི་བླང་དོར་བྱེད་སྟངས་ཐོག་ལ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གནའ་སྔ་མོ་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་སྔོན་བྱོན་གྱི་མཁས་དང་གྲུབ་པའི་གི་དབང་པོ་དེ་ཚོས་ཀྱི་ཨ་ནི་སྡོམ་པ་སྡོམ་གསུམ་གྱི་སྐོར་ལ་ཡང་ཐུགས་སྣང་ཞེ་པོ་ཅིག་གནང་ཡོད་རེད་པ། དཔེར་ན་ད་སྡོམ་གསུམ་གྱི་བསྟན་བཅོས་སྐད་གྲགས་ཆེ་ཤོས་ས་སྐྱ་པཎྜི་ཏས་མཛད་བཞག་པའི་གི་སྡོམ་གསུམ་རང་ཡིན་རེད། ཨ་ནི་ད་ག་ནང་བཞིན་གྱི་རྙིང་མའི་ཕྱོགས་ལ་ཡིན་ན་ཡང་མངའ་རིས་པཎ་ཆེན་གྱིས་མཛད་བཞག་པའི་སྡོམ་གསུམ་ཡོད་རེད་པ། སྡོམ་གསུམ་སྐད་གྲགས་ཆེན་པོ། ད་ག་ནང་བཞིན་གྱི་དགེ་ལུགས་ཀྱི་ཕྱོགས་ལ་ཡིན་ན་ཡང་མཁས་གྲུབ་ཐམས་ཅད་མཁྱེན་པས་མཛད་བཞག་པའི་གི་སྡོམ་གསུམ་ཡོད་རེད། ད་ག་ནང་བཞིན་བཀའ་བརྒྱུད་ཀྱི་ཕྱོགས་ལ་ཡིན་ན་ཡང་ད་ཅིག་ཡང་དམིགས་བསལ་གྱི་སྡོམ་གསུམ་དེ་ཚོ་ལ་ཡང་གལ་ཆེན་པོ་བརྩི་གནང་འདུག་བ། དཔེར་ན་སྟག་ལུང་བཀའ་བརྒྱུད་འདྲ་པོ་ཅིག་ལ་ཡིན་ན་སྟག་ལུང་གི་སྡོམ་གསུམ་བྱས་བྱས་ཡང་དེ་སྟག་ལུང་གི་ཁྱད་ཆོས་འདྲ་པོ་ཅིག་བརྩི་གནང་གི་ཡོད་རེད། ཀམ་ཚང་ནང་ལོགས་ལ་ཡིན་ན་ཡང་ཅིག་སྡོམ་གསུམ། སྡོམ་གསུམ་རྣམ་ངེས། མངའ་རིས་པཎ་ཆེན་གྱི་སྡོམ་གསུམ་རྣམ་ངེས་ཟེར་མཁན་ཡིན་ན་ཡང་ཕྱིས་སུ་མང་པོ་བྱུང་ཡིན་པ་འདྲ། དེ་མ་ཡིན་པའི་ཡང་ཅིག་སྡོམ་གསུམ་གྱི་རྩ་བ་དང་འགྲེལ་པ་ཆ་ཚང་བ་ད་དེ་འདྲས་ཀྱི་བསྟན་བཅོས་ཅིག་རྒྱས་བསྡུས་སྣ་ཚོགས་ཅིག་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ལ་ཡང་གཟིགས་ཡོང་དུས་ཙང་ནས་ཨ་ནི་སྡོམ་གསུམ་ཟེར་ཡ་དེ་སྔོན་བྱོན་གྱི་མཁས་པ་དེ་ཚོས་མཁས་གྲུབ་དེ་ཚོས་ཀྱིས་གལ་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བ་ང་ཚོས་གོ་བ་ལེན་ཐུབ་འདུག་བ། ལྷག་པར་དུ་ཅིག་སྡོམ་གསུམ་གྱི་ངོ་བོ་བཤད་པའི་ཁ་ཐུག་སྡོམ་གསུམ་གྱི་གནད་འགག་བཤད་པའི་ཁ་ཐུག་ལ་ཡང་། ཡང་དེ་ལ་ཡང་ཅིག་མཁས་པ་ཚོས་ཀྱི་ཕར་ཚུར་བགྲོ་གླེང་མང་པོ་ཞིག་གནང་གི་འདུག་བ། དེ་ལ་ཡང་ཏོག་ཙམ་ཅིག་ཡང་ཆོས་བརྒྱུད་སོ་སོའི་གི་བཞེད་ཚུལ་ཡིན་ན་ཡང་མི་མཐུན་པ་ཅུང་ཟད་ཅུང་ཟད་ཡོང་བསྡད་འདུག་དེ་རིང་ད་དེ་ཚོ་ལ་ཡང་ང་ཚོས་ཅིག་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཞན་མ་གཏོགས་ཡང་ང་ཚོས་ད་བོད་བརྒྱུད་ནང་བསྟན་ཞེ་པོ་ཅིག་གི་དཔེ་རྩ་ཆེན་པོ། གཞན་དང་མི་འདྲ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཉམས་སུ་ལེན་མཁན་ཅིག་གི་དེ་འདྲ་ཅིག་གི་དཔེ་ནང་པའི་ཆོས་བརྒྱུད་ཅིག་ཡིན་བྱས་བྱས། ཕྱོགས་གཅིག་ནས་ད་ང་ཚོས་རྫིག་པོ་བཤད་ཀྱི་ཡོད་རེད་དེ། ཡང་དོན་ངོ་མ་ལ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ཉམས་ལེན་དེ་བྱེད་ས་ལ་ཡང་སླེབས་དུས་ཙང་ནས་ཡང་མཚམས་མཚམས་ཏོག་ཙམ་ཅིག་མ་མཐུན་པར་ཕར་ལྟ་ས་ལ་ཟེར་བ་རེད། ད་ཕར་ལྟ་ས་ལ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ཉམས་ལེན་དེ་ཚོ་ཅུང་ཟད་མི་མཐུན་པ་ཡོང་བསྡད་ཡག་འདྲ་པོ། གནད་འགག་གི་ཅིག་ས་མཚམས་ཟེར་ན་འདྲ་འདུག་གནད་འགག་གི་དབྱེ་བ་ཡང་ཅུང་ཟད་མི་འདྲ་བ་ཡོད་བསྡད་པའི་བཟོ་འདྲ་དེ་འདྲ་ཡོང་བསྡད་འདུག་དེ་འདྲའི་འདི་ཚོའི་གི་དོན་གྱི་གནད་འགག་འདྲ་པོ་དེ་སོ་སོས་ཡག་པོ་ཧ་མ་གོ་བ་ཡིན་པ་ཡིན་ན། ཡང་དེ་ལ་ཡང་ཅིག་ག་རེ་ཟེར། ལོག་རྟོག་སྐྱེ་ཡག་འདྲ་པོ་དང་། ཡང་ཅིག་ བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་ཡག་གི་དེ་འདྲའི་གི་ཉེན་ཁ་ཡོད་པ་རེད་པ། དེ་འདྲ་ཡིན་དུས་ཡང་དེ་ཚོ་གལ་ཆེན་པོ་ཡིན་ས་རེད། ད་རྗེ་བཙུན་མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཁོང་གིས་ག་རེ་གནང་གི་ཡོད་རེད་ཟེར་ན། ད་ཁོ་རང་གི་སློབ་མ་ཐེག་དམན་གྱི་འདུལ་བ་ནས་འབྱུང་བའི་གི་བསླབ་སྡོམ་སྲུང་ཐུབ་མཁན། འདུལ་བའི་གི་བསྟན་པའི་གི་ཁུར་ཐེག་ཐུབ་པའི་གི་གདུལ་བྱ་དེ་ཚོ་ལ་ཡ། ཨ་ནི་འདུལ་བ་ནས་འབྱུང་བའི་གི་བསླབ་བྱ་དེ་ཚོ་བསླབ་པ་གནང་གི་རེད། ད་ཡང་སློབ་མ་ཁ་ཤས་བྱང་ཆུབ་སེམས་དཔའི་གི་བསྟན་པའི་གི་ཁུར་ཐེག་ཐུབ་མཁན། བྱང་ཆུབ་སེམས་དཔའི་གི་སྡོམ་པ་སྲུང་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་འབྱུང་བའི་གི་བསླབ་བྱ་དེ་ཚོ་མར་སློབ་པར་མཛད་ཀྱི་རེད། ཡང་སློབ་མ་སྣོད་དང་ལྡན་པ་ཁ་ཤས་ལ་ཡང་ཨ་ནི་ཅིག་ཐེག་པ་ཆེན་པོའི་གི་གསང་སྔགས་རྡོ་རྗེ་ཐེག་པའི་གི་བསྟན་པའི་ཁུར་ཐེག་ཐུབ་མཁན་དེ་ཚོ་ལ་ཡང་ཨ་ནི་གསང་སྔགས་ཀྱི་ད་རྒྱུད་རྒྱ་གཞུང་དེ་ཚོའི་ནང་ལོགས་ནས་འབྱུང་བའི་གི་ཨ་ནི་གསང་སྔགས་ཀྱི་སྤྱོད་པ་ལ་ཡང་བསླབ་པར་མཛད་ཀྱི་རེད། དེ་འདྲ་ཡིན་དུས་མདོར་ན་ཅིག་གདུལ་བྱ་རང་རང་སློབ་མ་རང་རང་གི་ཅིག་དབང་པོ་རྣོ་རྟུལ་དང་། ཨ་ནི་ཅིག་བསགས་རྒྱབ་ཆེ་ཆུང་ཟེར་མ་རེད། ད་ཁོ་རང་ཚོའི་བསོད་ནམས་ཀྱི་རྒྱབ་རྟེན་ཆེ་ཆུང་དང་། ཨ་ནི་ཅིག་སོ་སོའི་རྒྱུད་ལ་ཡང་གཉེན་པོ་བཟང་ངན་ག་འདྲ་ཅིག་ཡོད་པ་དེ་དག་དང་འཚམས་པའི་གི་སྤང་བླང་གི་གནས། ད་ག་ནང་བཞིན་བླང་དོར་གྱི་བསླབ་བྱ་སོ་སོར་གནང་གི་རེད་མ་གཏོགས་པའི་གི་ཡང་དཔེར་ན་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་མི་ནུས་མཁན་ཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་བྱས་བྱས་ཡང་ཁོ་ལ་ཡང་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བཅུག་ཡག་འདྲ་པོ་དང་། ཡང་ཅིག་གསང་སྔགས་ཀྱི་བསླབ་སྡོམ་སྲུང་མི་ནུས་མཁན་ཅིག་ལ་གསང་སྔགས་དེ་དཔེ་རྩ་ཆེན་པོ་རེད་གལ་ཆེན་པོ་རེད་འདི་ཡིན་གཅིག་མིན་གཅིག་ཁྱོད་རང་གིས་སྒྲུབ་དགོས་རེད་བྱས་བྱས་ཡང་དེ་འདྲས་ཀྱི་དཔེ་སྒྲུབ་མི་ནུས་པའི་བཅས་པའམ་སྒྲུབ་མི་ནུས་པའི་བསྟན་པའི་གི་ཁུར་ཆེན་པོ་བསྐུར་བ་མཛད་ཀྱི་མ་རེད། ཁོང་གི་གནང་སྟངས་དེ་མ་མཛངས་མའི་གི་བུ་གསོ་བ་ནང་བཞིན་བྱས་ནས། ཨ་མ་བརྩེ་བ་ཅན། ཨ་མ་དངོས་གནས་ཉམས་མྱོང་ཡོད་མཁན་ཤེས་རབ་ཡོད་མཁན་དེ་ཚོའི་གི་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ཡ། ཨ་ནི་ག་ལེ་ག་ལེ་ཅིག་དང་པོ་སྤུ་གུ་དེ་ཁ་ལག་བཅུད་ཆེན་པོ་དེ་འདྲ་ཟ་ཐུབ་ཀྱི་མ་རེད་པ། དེ་ནས་དང་པོ་ཅིག་འོ་མ་བཟོ་འདྲ་དེ་འདྲ་སྤྲད་བྱས་རེད་པ། ཨ་མའི་ནུ་མ་དེ་ཚོ་ནུས། ཨ་ནི་ག་ལེ་ག་ལེ་བྱས་བྱས་ཟས་ཏིག་ཅིག་ག་རེ་རེད། མཁྲེགས་པོ་ཞེ་དྲག་མིན་པ། མཁྲེགས་པོ་ཞེ་དྲག་མེད་པ། ཨ་ནི་ཟས་དེ་འདྲས་ཅིག་མར་གྱི་བཟོ་འདྲ་དེ་འདྲས་ཀྱི་ཨ་ནི་ཟས་དེ་འདྲ་སྤྲད་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ནམ་རྒྱུན་ང་རང་ཚོ་མི་ནམ་རྒྱུན་ཟ་མི་རྒན་པ་ང་རང་ཚོ་མི་རྒན་པ་ཚོས་ཟ་གི་ཨ་ནི་ཁ་ལག་དེ་ཚོ་སྤྲད་བྱས་དེ་འདྲ་བྱེད་ཀྱི་རེད་པ། མ་གཏོགས་ཅིག་དང་པོ་ནས་དཔེ་ཅིག་ག་རེ་ཟེར་ང་ཚོས་མི་རྒན་པ་ཚོས་ཟ་ཁ་ལག་དེ་སྤུ་གུ་ལ་སྤྲད་བཞག་པ་ཡིན་ན་ཨ་ནི་སྤུ་གུས་མ་འཇུ་འཇུ་མ་ཐུབ་བྱས་བྱས་ཁོ་རང་ཡང་ཁོ་ཉེན་ཁ་ཡོད་པ་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ཨ་ནི་སློབ་མའི་གི་རྒྱུད་ཚོད་དང་བསྟུན་པའི་ཐོག་ནས་མར་ག་རེ་ཟེར་སློབ་ཁྲིད་གནང་ཡག་དང་ལམ་སྟོན་གནང་ཡག་དེ་མི་བསྐྱོད་རྡོ་རྗེས་མཛད་རེད། ད་ག་ནང་བཞིན་ད་སོར་བྱང་སྔགས་གསུམ་གྱི་སྡོམ་པ་གསུམ་ལྡན་གྱི་རྣལ་འབྱོར་པ་དེ་ཚོ་ལ་ཡང་ཁ་ཤས་ད་སོར་བྱང་སྔགས་གསུམ་གྱི་སྡོམ་པ་གསུམ་ག་ཅིག་སྲུང་ནུས་མཁན་འམ་དེ་འདྲས་སྒྲུབ་ནུས་མཁན་གྱི་རྣལ་འབྱོར་པ་དེ་ཚོ་ལ་ཡང་ཇི་སྲིད་རང་བཞིན་གྱི་སྣང་བ་འགྱུར་མ་ནུས་པ་དེ་སྲིད་དུ་ཨ་ནི་སྡོམ་པ་འོག་མ་དང་འགལ་བའི་གི་སྤྱོད་པ་བྱེད་དུ་བཅུག་གི་མ་རེད། ཡང་ག་རེ་ཞུ་རེད། ད་སོར་བྱང་སྔགས་གསུམ་སྡོམ་པ་ཡོད་པ་བྱས། ལྷག་པར་དུ་དཔེར་ན་སྡོམ་པ་གོང་མ་ཟེར་མ་རེད་པ། ད་སྡོམ་གསུམ་གྱི་ནང་ལོགས་ད་སྡོམ་པ་གོང་མ་ལབ་དུས་ཙང་སྔགས་ཀྱི་སྡོམ་པ་འདི་འདྲའི་རྒྱུན་ལྡན་གྱི་གང་ཟག་དེ་ཚོ་ལ་ཡ་ཨ་ནི་ཇི་སྲིད་སོ་སོའི་གི་ད་ག་རེ་ཞུ་རེད། རང་བཞིན་གྱི་སྣང་བ་འགྱུར་མ་ཐུབ་པའམ་གང་ལྟར་ཅིག་རྟོགས་པ་ཁྱད་པར་ཅན་རེད་པ་ཅིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་དེ་སྲིད་དུ་ཨ་ནི་སྡོམ་པ་འོག་མ་དང་འགལ་བའི་གི་སྤྱོད་པ། ད་སོ་སོ་སྡོམ་པ་གོང་མ་ལ་གནས་པ་ཡིན་དུས་ད་སྡོམ་པ་འོག་མ་དང་འགལ་བའི་སྤྱོད་པ་བྱས་པ་ཡིན་ན་སྐྱོན་ཡོད་མ་རེད། སྡོམ་པ་གོང་མའི་གི་ཡོན་ཏན་གྱིས་ཟིལ་གྱིས་མནན་འགྲོ་གི་རེད་ཟེར་རུ་དེ་འདྲས་ཀྱི་སྐད་ཆ་མེད་པ་བྱས་བྱས། གང་ལྟར་སོ་སོའི་གི་རྟོགས་ཚད་འདྲ་པོ་དེ་ཅིག་མ་སླེབས་ཀྱི་བར་དུ་དེ་སྲིད་དུ་ཨ་ནི་སྡོམ་པ་འོག་མ་དང་འགལ་བའི་གི་སྤྱོད་པ་བྱེད་བཅུག་གནང་གི་མ་རེད། མདོར་ན་གཞན་དོན་དུས་ལ་མ་བབ་པ་ལ་ཡང་གཞན་དོན་ལ་ཁག་བཏགས་ནས། རང་དང་གཞན་ལ་འཚེ་བའི་གི་ཅིག་རང་དང་གཞན་ལ་འཚེ་བ། རང་དང་གཞན་ལ་གནོད་པའི་གི་ལས་ཀ་དེ་ཚོ་བྱེད་ཡག་ལ་ཡང་བཀག་འགོག་གནང་གི་རེད། ད་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཁྲིད་ཐུང་ ཁྲིད་མང་པོ་ཡོད་རེད་པ། དེ་ཚོའི་ནང་ལོགས་ལ་དེའི་སྐོར་ལ་ཡང་ཤུགས་ཆེན་པོ་ཞེ་དྲག་གསུངས་ཡོད་རེད། གཞན་དོན་བྱེད་ཀྱི་ཡིན། སངས་རྒྱས་ཀྱི་བསྟན་པ་སྤེལ་གྱི་ཡིན་ཞེས་དེ་ལ་ཕར་ཁག་བཏགས་ནས། ཨ་ནི་ཅིག་རང་གཞན་ལ་ཡང་འཚེ་བ་བྱེད་ཡག་རེད་པ། རང་གཞན་གྱི་རྒྱུད་ཀྱི་ལ་ཆགས་སྡང་འཕེལ་ཡག་དེ་འདྲས་ཀྱི་ལས་ཀ་བྱེད་ཡག་དེ་དགོས་པ་ཡོད་མ་རེད། སྙིང་པོ་ཡོད་མ་རེད་བྱས་བྱས་ད་དེ་འདྲ་ཞེ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞན་དོན་དུས་ལ་མ་བབ་པ་ལ་ཡང་གཞན་དོན་བྱེད་ཀྱི་ཡོད་བྱས་བྱས་ད་དེ་འདྲས་ཀྱི་དཔེ་ག་རེ་ཞུ་དགོས་རེད། ཅིག་གནམ་གཡོ་མཚོ་སྐྱོམ་དེ་འདྲས་བྱེད་ཡག་ད་ལས་ཀ་དཔེ་ཤུགས་ཆེན་པོ་བྱེད་ཡག་དེ་ཚོ་ལ་ཡང་ཐུགས་མཉེས་པོ་ཞེ་དྲག་ཡོད་མ་རེད། ད་དེ་ཡང་ལས་དང་པོ་པ་དང་རྣལ་འབྱོར་པ་དང་གྲུབ་པ་ཐོབ་པ་དང་། སངས་རྒྱས་བྱས་བྱས་ད་གང་ལྟར་ལས་རིམ་པས་བཞིན་དུ་ཡང་ཅིག་དང་པོ་ལས་དང་པོ་པ་བྱས། དེ་ནས་རྣལ་འབྱོར་པ་བྱས། དེ་ནས་གྲུབ་པ་ཐོབ་པ་བྱས། ད་དེ་ནས་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བྱས་ནས་གང་ལྟར་འོག་མ་འོག་མ་དེ་ཚོའི་གི་གོང་མ་གོང་མ་དེ་ཚོའི་གི་སྤྱོད་པ་སྤྱད་པ་ཡིན་ན་ལམ་གྱི་བར་ཆད་དུ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་བྱས། ད་དེ་འདྲའི་གསུང་སྲོལ་ཅིག་ཡོད་རེད་པ། ལས་དང་པོ་པ་དེ་གིས་རྣལ་འབྱོར་པའི་སྤྱོད་པ་བྱས་ན་འགྲིག་གི་ཡོད་མ་རེད། རྣལ་འབྱོར་པའི་སྤྱོད་པ་བྱེད་ཡག་ལ་རྣལ་འབྱོར་པའི་གི་རྟོགས་ཚད་འམ་རྣལ་འབྱོར་པའི་གི་ཆུ་ཚད་རེད་པ། དེ་ལ་སླེབས་དགོས་རེད་མ་གཏོགས་དེ་ལ་མ་སླེབས་པ་ལ་ཡང་ཨ་ནི་རྣལ་འབྱོར་པ་ཡིན་མདོག་མདོག་བྱས་ན་འགྲིག་གི་ཡོད་མ་རེད། ད་དེ་ག་ནང་བཞིན་གྲུབ་པ་ཐོབ་པ་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་སོ་སོའི་གི་སེམས་རྒྱུད་ལ་ཡང་ཨ་ནི་གྲུབ་པ་ཐོབ་པའི་གི་ཅིག་ག་རེ་རེད། སྤངས་རྟོགས་ཀྱི་ཡོན་ཏན་འདྲ་པོ་ཅིག་མེད་པ་ཡིན་ན། ཨ་ནི་ད་ག་ཅིག་གྲུབ་པ་ཐོབ་པ་ཡིན་མདོག་མདོག་བྱས་ནས་ཨ་ནི་གྲུབ་ཐོབ་ཀྱི་ལས་ཀ་བྱས་པ་ཡིན་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བྱས་པ་ཡིན་ན་འོག་མ་འོག་མ་དེ་ཚོའི་གི་གོང་མ་གོང་མ་དག་གི་རྒྱུད་ཚོད་ལ་མ་སླེབས་བཞིན་དུ་ད་དུང་གོང་མ་གོང་མ་དག་གི་སྤྱོད་པ་བྱས་པ་ཡིན་ན་ཨ་ནི་ལམ་གྱི་བར་ཆད་དུ་འགྱུར་ཡག་དངོས་གནས་དྲང་གནས་ཀྱི་ལམ་གོང་མའི་གི་ས་ལམ་གྱི་རྟོགས་པ་དེ་ཚོ་ནི་རྒྱུད་ལ་སྐྱེ་མ་ཐུབ་བྱས། ད་ཡིན་ནའི་དེ་གོང་མ་གོང་མའི་གི་ཅིག་སྤྱོད་པ་བྱེད་ཀྱི་ཡིན་མདོག་མདོག་དེ་ཡིན་མདོག་མདོག་བྱེད་ཡག་དེ་གི་ཁོ་ས་ལམ་གོང་འཕེལ་དུ་ཡོང་ཡག་ལ་བར་ཆད་ཡོང་གི་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཐར་པ་འདོད་པ་དེ་གི་དེ་ཚང་མ་ལོ་རང་རང་སོ་སོའི་རྒྱུད་ཚོད་དང་བསྟུན་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་ག་འདྲའི་ཡིན་པ་ཨ་ནི་དེ་ཚོ་ལ་ཡང་ཅིག་ག་རེ་ཞུ་དགོས་རེད། ལམ་སྟོན་གནང་ཡག་ཡིན་ན་རེད། ད་ནང་བཞིན་མ་ག་རེ་ཞུ་དགོས་རེད། ཅིག་ཁྲིད་གནང་ཡག་ཡིན་ན་རེད། དེ་ཚོའི་ཐོག་ལ་ཡིན་ན་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་མཁས་པ་ཞེ་དྲག་ཡོད་རེད། དེ་ཚོའི་ཐོག་ལ་ཡང་དོ་སྣང་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་རེད་གསུངས། ད་ག་ནང་བཞིན་ད་ཡང་སྒྲུབ་མི་ནུས་པ་ལ་མང་པོ་ཅིག་སྒྲུབ་པ་ཡིན་ན་ཡང་དེ་ཆོས་སྐལ་ཡོད་མ་རེད་པ། སྒྲུབ་མི་ནུས་པ་ཅིག་ལ་ཡང་སྒྲུབ་ཀྱི་ཡོད་བྱས་བྱས་མང་པོ་ཅིག་སྒྲུབ་ཀྱི་ཡོད། མང་པོ་ཅིག་གསུང་གི་ཡོད། མང་པོ་ཅིག་སྦྱང་གི་ཡོད་བྱས་བྱས་དེ་འདྲ་ལབ་པ་དེ་ཕན་གྱི་མ་རེད་པ། སྒྲུབ་ལོ་དང་གསུང་ལོ་དང་ཐོས་ལོ་ཞེས་ལབ་ཀྱི་ཡོད་རེད་པ། ད་ང་ཚོས་སྒྲུབ་ལོ་གསུང་ལོ་ཐོས་ལོ་བྱས་ནས་མང་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན་སྒྲུབ་ཀྱི་ཡོད་མདོག་མདོག་རེ་བྱས་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོའི་གི་སྡོམ་པ་དམ་ཚིག་དང་ཨ་ནི་ཉམས་ལེན་དེ་ཚོ་བྱས་མ་ཐུབ་བྱས། ད་ཉམས་ལེན་བྱས་མ་ཐུབ་དུས་དེའི་གི་བསྲུང་བྱ་དང་སྡོམ་པ་ལས་འདས་པའི་གི་ཉེས་སྐྱོན་མང་པོ་ཅིག་འབྱུང་གི་རེད་པ། དེ་ཉེས་སྐྱོན་དེ་གི་དེ་བྱུང་པ་ཡིན་ན་ཨ་ནི་ཚེ་རབས་འདི་དང་ཚེ་རབས་གཞན། ད་མདོར་ན་བསྐལ་པ་དུ་མ་ལ་ཡང་ཅིག་རྒྱུད་གསོར་མི་རུང་བ་ཟེར་ན་འདྲ་འདུག་ད་ག་ནང་བཞིན་དམ་པའི་ཆོས་ཀྱི་སྣོད་དུ་མི་རུང་བ་འགྱུར་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་དུས་ཡང་སོ་སོའི་གི་སྒྲུབ་མི་ཐུབ་པ་ཅིག་ཡང་བས་ཅིག་སྒྲུབ་ཀྱི་ཡོད་མདོག་མདོག་བྱས་བྱས། དེ་འདྲའི་བྱ་དེ་ཆོ་ཡོད་མ་རེད། སོ་སོའི་གི་རྒྱུད་ཚོད་དང་བསྟུན་པའི་ཐོག་ནས་ག་ལེ་ག་ལེ་བྱས་བྱས་ལམ་རིམ་གྱིས་བགྲོད་ནས་སོང་མ་རེད་པས། ནུས་པ་དང་དཔག་རྒྱུད་ཚོད་དང་དཔག་ནས་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་བའི་གི་མི་བསྐྱོད་རྡོ་རྗེ་གི་གདུལ་བྱ་དེ་ཚོ་ལ་ཡ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ལམ་ཡང་དག་པ་ལ་ཁྲིད་པར་མཛད། ད་ནང་བཞིན་ལམ་དེ་ཡང་ཅིག་ཁྲིད་སྟངས་དེ་ཡང་ཁྲིད་སྟངས་མ་ནོར་བ། རིམ་གྱི་སྒོ་ནས་རྒྱུད་ཚོད་དང་བསྟུན་པའི་སྒོ་ནས་ཁྲིད་པར་མཛད་པ་དེ། ཁྲིད་པ་འདི་འདྲས་ཀྱི་ཁྲིད་པ་མཛད་དགོས་ཡ་ཅིག་དང་མི་ཁྲིད་ཀ་མེད་འདྲ་པོ་ཅིག་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་རེད། མི་བསྐྱོད་རྡོ་རྗེ་དེ་འདྲས་ཅིག་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་རེད་ཅེས་ལབ་པ་ཡིན་ན། སྤྱིར་བཏང་གི་ད་སྐྱེས་བུ་དམ་པ་དེ་ཚོའི་གི་ཁོ་རང་ཚོའི་དགོངས་པ་བཞེས་ཡོང་དུས་ཁོ་རང་ཚོས་ག་རེ་མཁྱེན་གྱི་ཡོད་རེད་ཟེར་ན། དངོས་གནས་དྲང་གནས་ཀྱི་སོ་སོ་ལ་ཡ་འདི་དང་གཏན་དུ་ཕན་ཐོགས་ཡོད་ངེས་པ་ཟེར་ན་འདྲ་འདུག་ཕན་ཐོགས་ངེས་པ་དེ་ག་རེ་རེད་ཟེར་ན། གཞན་ལ་གནོད་འཚེ་སྤངས་ནས་ཕན་བདེ་སྒྲུབ་ཡ་དེ་གཅིག་པུ་དེ། ཨ་ནི་ དངོས་གནས་དྲང་གནས་སོ་སོ་ལ་ཡང་ཕན་ཐོགས་ཡོད། ཕན་ཐོགས་ཆེ་ཤོས་ཟེར་ན་འདྲ་འདུག་ཕན་ཐོགས་ཡོད་ངེས་པ་དེ་གཞན་ལ་གནོད་འཚེ་སྤང་ཡག་གཞན་ལ་ཕན་བདེ་སྒྲུབ་ཡག་དེ་མ་གཏོགས་ཡོད་མ་རེད། ད་དེ་མེད་པ་འདི་སྐྱེས་བུ་དམ་པ་འདི་ཚོས་ཀྱིས་མཁྱེན་གྱི་ཡོད་རེད། སྐྱེས་བུ་དམ་པ་འདི་ཚོ་གིས་ཁོ་རང་གི་ཉམས་མྱོང་གི་ཐོག་ནས། ཨོ། གཞན་ལ་གནོད་འཚེ་སྤང་། གཞན་ལ་ཕན་བདེ་སྒྲུབ་པ་ཡིན་ན། ད་དེ་གིས་ང་ལ་ཡང་འདི་དང་གཏན་དུ་བདེ་བ་ཅིག་ཡོང་གི་རེད་བསམ་པའི་ངེས་ཤེས་གཏིང་ཚུགས་པ་ཅིག་རྒྱུད་ལ་འཁྲུངས་བསྡད་ཡོད་རེད། དེ་འཁྲུངས་པའི་དབང་གིས། ཨ་ནི་གདུལ་བྱ་གཞན་ལ་ཡང་མར་ལམ་སྟོན་གནང་པའི་སྐབས་ལ་ཡང་ལམ་ཡང་དག་པ་ལ་མ་ཁྲིད་ཀ་མེད་འདྲ་པོ་ཅིག་ཁོ་རང་ངེས་ཤེས་འདི་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་གི་ངེས་ཤེས་དེ་གི་སྟོབས་ཀྱིས་གདུལ་བྱ་གཞན་ལ་ཡང་མར་ལམ་སྟོན་གནང་པའི་སྐབས་ལ་ཡིན་ན་ཡང་ལམ་ཡང་དག་པ་ལ་མ་ཁྲིད་ཀ་མེད་འདྲ་པོ་ཅིག་དང་། དེ་ནས་ཅིག་ཁྲིད་སྟངས་དེ་ཡང་ཕྱིན་ཅི་མ་ལོག་པ་འདྲ་པོ་ཅིག་ལ་ཡང་མི་ཡོང་ཀ་མེད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ཁོ་རང་ལ་ངེས་ཤེས་དེ་འདྲ་ཅིག་ཡོད་པ་ཡིན་ཙང་དེའི་གི་ཤུགས་ཀྱིས། ལམ་ལོག་པ་ལ་ཁྲིད་ཡག་དང་། ཡང་ཅིག་ཁྲིད་སྟངས་དེ་ཕྱིན་ཅི་ལོག་ཏུ་ཁྲིད་ཡག་གི་གོ་སྐབས་ཁོ་རང་རྩ་བ་ནས་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཅིག་བདག་གཞན་གྱི་ཕན་བདེའི་དོན་སྒྲུབ་ཡག་ལ་ཡ་ཅིག་གཡོ་སྒྱུ་ཁྲམ་གསུམ་བྱེད་ཡག་གི་གོ་སྐབས་ཁོ་རང་རྩ་བ་ནས་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ཁོ་རང་ལ་ངེས་ཤེས་སྐྱེས་ཚར། ཨོ་ངས་ཀྱི་ང་རང་ལ་འདི་དང་གཏན་དུ་བདེ་བ་ཅིག་ཡོང་དགོས་འདུག་ན། དེ་ཡོང་བར་བྱེད་པ་ལ་ག་རེ་བྱེད་དགོས་འདུག་ཟེར་ན། གཞན་ལ་འཚེ་བ་སྤང་། གཞན་ལ་ཕན་བདེ་སྒྲུབ། དེ་འདྲས་བྱས་པ་ཡིན་ན་གཞི་ནས་རང་ལ་ཡང་འདི་དང་གཏན་དུ་བདེ་བ་ཅིག་ཡོང་ཐུབ་ཀྱི་འདུག་བསམ་པའི་གི་དེ་འདྲའི་གོ་བ་ཙམ་མ་ཡིན་པ། ངེས་ཤེས་དང་། ཉམས་མྱོང་ཅིག་ཐུགས་རྒྱུད་ལ་ཡང་ཡོད་བསྡད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། གཞན་གྱི་ཕན་བདེའི་དོན་སྒྲུབ་ཡག་ལ་ཅིག་གཡོ་སྒྱུ་ཁྲམ་གསུམ་སྤྱོད་ཡག་གི་གོ་སྐབས་ཁོ་རང་རྩ་བ་ནས་མེད་པ་ཆགས་ཚར་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ལ་ཡང་དུས་དང་རྣམ་པ་ཀུན་ཏུ་མི་སུ་འདྲ་ཅིག་གིས་མཇལ་བ་ཡིན་ན་ཡང་གཡོ་སྒྱུ་བྱེད་ཡག་རེད། འཇིག་རྟེན་ཆོས་བརྒྱད་འཁྲབ་ཡག་རེད། ད་ནང་བཞིན་རང་དོན་གྱི་འཁྲི་བ་ཡོད་པ་ཅིག་རང་དོན་གྱི་ཞེན་པ་ཡོད་པ་གི་རྣམ་པ་འདྲ་པོ་ཅིག་རྩ་བ་ཉིད་ནས་མཇལ་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་དེའི་རྒྱུ་མཚན་ལ་བརྟེན། ད་དེའི་རྒྱུ་མཚན་ལ་བརྟེན་ནས་ད་སྤྱིར་བཏང་མི་འདྲ་པོ་ཅིག་ཡིན་ན་ཅིག་ངོ་ལྐོག་ཡོད་རེད་པ། ངོ་ལྐོག་ཟེར་ཡག་དེ་ཡོད་རེད་པ། མིའི་གི་གདོང་ལ་ཡང་ཅིག་བཟང་པོ་ཡིན་མདོག་མདོག་སྟོན་ཡག་གི་བྱེད་སྟངས་འདྲ་པོ་ཅིག་དང་། ཡང་མིའི་གི་མ་མཐོང་ས་ལ་ཡང་ལྐོག་ལ་ཡང་ཅིག་ངན་པའི་གི་ལས་ཀ་ངན་པ་བྱེད་ཡག་ལས་ཀ་སྡུག་ཅག་བྱེད་ཡག་འདྲ་པོ་དེ་འདྲས་ཀྱི་ད་ངོ་ལྐོག་འདྲ་པོ་ཟེར་ཡག་དེ་ང་རང་ཚོ་མི་མང་པོ་ཅིག་ལ་ཡོད་རེད་པ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ལ་ངོ་ལྐོག་ཡོད་མ་རེད། མི་གི་མདུན་ལ་ཡང་བཟང་པོར་སྟོན་ཡག་གི་མཛད་པ་ཅིག་ཁོང་ལ་ཡོད་མ་རེད་ལ། མི་གཞན་དག་གིས་མ་ཚོར་བ་ལ་ཡང་ལྐོག་ཏུ་ཉེས་པ་སྤྱོད་པའི་མཛད་པ་ཅིག་ཁོང་ལ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོང་འཁོར་བརྒྱ་ཕྲག་གི་དབུས་ན་བཞུགས་པ་དང་རང་ཉིད་གཅིག་པུར་བཞུགས་པ་ལ་ཡང་སྐུ་གསུང་ཐུགས་ཀྱི་སྤྱོད་ལམ་ལ་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་ངོ་ལྐོག་ཡོད་མ་རེད། ངོ་ལྐོག་མེད་པའི་རྒྱུ་མཚན་ལ་བརྟེན་ནས་སྐུ་གསུང་ཐུགས་ཀྱི་མཛད་པ་ག་འདྲ་ཞིག་གནང་བ་ཡིན་ན་དེ་ལ་ཁྱད་པར་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་མི་གཞན་དག་དང་ཐུགས་སྣང་གཙང་མི་གཙང་ཟེར་ཞོར་མི་གཞན་དག་དང་ནམ་རྒྱུན་ཅིག་ག་རེ་ཞུ་རེད། བླ་མ་ཡིན་ན་རེད། ད་ནི་མི་གཞན་དག་ལ་ཡང་ཅིག་མཐུན་ལམ་ཡོད་མེད། མཐུན་ལམ་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། ད་ནི་མི་དྲག་ཞན་གྱི་ཁྱད་པར་ཡོད་མ་རེད། ངོ་སོ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། ད་ནང་བཞིན་འདྲིས་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། ད་ནང་བཞིན་གྱི་གྲོགས་པོ་ཡིན་མིན་གྱི་ཁྱད་པར་ཡོད་མ་རེད། ཤ་ཚ་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། ད་ནང་བཞིན་གྱི་ཅིག་འཁོན་འགྲས་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། གང་ལྟར་ཡང་མི་ཚང་མ་ལོ་ལ་ཡ་ཁྱད་པར་རྩ་ནས་མེད་པ་བྱེད་ཀྱི་ཁོ་དྲང་པོ་དྲང་རྐྱང་གནང་གིན་ཆགས་བསྡད་ཡོད་རེད། ཁོ་ངོ་ལྐོག་ཡོད་མ་རེད། ངོ་ལྐོག་མེད་དུས་ཙང་ནས་ད་ཅིག་ག་རེ་ཞུ་རེད། དེ་འདྲས་ཀྱི་དབྱེ་བ་མང་པོ་ཕྱེ་དགོས་ཡ་གང་ཡང་ཡོད་མ་རེད། ད་ངོ་ལྐོག་ཡོད་པ་ཡིན་ན་ད་དབྱེ་བ་ཕྱེ་དགོས་རེད་པ། དབྱེ་བ་མ་ཕྱེ་ཀ་མེད་རེད་པ། སོ་སོར་ཏོག་ཙམ་རྒྱུས་ཡོད་མཁན་དེ་ཚོ་ལ་ཏོག་ཙམ་ཡག་རུ་བྱེད་ཡ་རེད། རྒྱུས་ཞེ་དྲག་མེད་མཁན་དེ་ཚོ་ལ་ཡང་ཏོག་ཙམ་ཅིག་ག་རེ་ཞུ་ཡང་རྣམ་འགྱུར་གཞན་དག་རུ་བསྟན་ཡ་ཅིག་ཡོང་གི་རེད་པ། སོ་སོ་ལ་ཡིད་ཆེས་ཡོད་མཁན་དེ་ཚོ་ལ་ཏོག་ཙམ་ཅིག་སྙིང་གཏམ་རུ་བཤད། ཡིད་ཆེས་ཞེ་དྲག་མེད་མཁན་དེ་ཚོ་ལ་ཡང་སྙིང་གཏམ་མི་བཤད་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་རེད། དེ་འདྲ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོང་ག་དུས་ཡིན་ན་ཡང་སྐུ་མི་བསྐྱོད་གསུང་མི་འགྱུར་ཐུགས་མི་རྫུ་བ་བྱས་ནས། སྐུ་ལ་ཁོ་དམིགས་བསལ་གྱི་ཁོ་མི་མདུན་ལ་ཡོད་པ་དང་མེད་པའི་གནས་སྐབས་ལ་ཡང་ཁྱད་པར་མེད་པ་ཅིག་བཟོ་བཅོས་གང་ཡང་ཡོད་མ་རེད། གསུང་ལ་ཡིན་ན་ཡང་ཅིག་མི་གི་མདུན་ལ་གསུང་ཡ་ཅིག་དང་རྒྱབ་ལ་གསུང་ཡ་ཅིག་དེ་འདྲ་ཅིག་གི་གསུང་ལ་ཁྱད་པར་གང་ཡང་བཏང་གི་མ་རེད། ཐུགས་ཡིན་ན་ཡང་ཅིག་རྫུ་བག་མེད་པ། མདོར་ན་འཛེམ་ཟོན་དང་དོགས་པ་དང་བག་ཚ་བ་ཅི་ཡང་མེད་པའི་སྒོ་ནས། བཀའ་གནང་རྒྱུ་ག་རེ་ཡོད་པ་ཡིན་ན་ཐད་ཀར་གནང་མཁན་ཅིག་རེད་འདུག་ག། དེ་འདྲ་ཡིན་དུས་ད་མི་གཞན་དག་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་བཅར་བའི་སྐབས་ལ་ཡིན་ན་ཡང་ཅིག་གཟབ་གཟབ་བྱེད་དགོས་པ་དང་ཅིག་དོགས་པ་བྱེད་དགོས་པ་གང་ཡང་ཡོད་མ་རེད། གང་ལྟར་ཁོ་རང་དཔེ་ཁ་རི་ཁ་ཐུག་ཅིག་རེད་འདུག་ཁོ་རང་ཁ་རི་ཁ་ཐུག་ཅིག་རེད། མི་གཞན་དག་དེ་ཚོས་ཁོང་ལ་ཡང་ཅིག་གཟབ་གཟབ་བྱེད། ད་ཅིག་ཐུགས་ལ་ཕོག་འགྲོ་འོང་བསམ་བསམ་ད་ཡང་ཅིག་དོགས་པ་བྱེད་དགོས་པ་དེ་འདྲ་གང་ཡང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་གིས་མི་བསྐྱོད་རྡོ་རྗེའི་སྐུ་མདུན་བཅར་བའི་སྐབས་ལ་ཨོ་ད་བླ་མ་འདི་མི་གཞན་དང་མི་འདྲ་ཅིག་རེད་འདུག་བསམ་བསམ་རུ་དེ་འདྲའི་གི་ངོ་མཚར་སྐྱེ་ཡག་འདྲ་པོ་ཅིག་དང་ལམ་སང་ཅིག་དད་པ་སྐྱེ་ཡག་འདྲ་པོ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་མི་བསྐྱོད་རྡོ་རྗེ་ཁོང་ལ་ཡང་ཅིག་སྦས་དགོས་ཡག་གི་སྐྱོན་དང་ཅིག་ནོར་འཁྲུལ་འདྲ་པོ་གང་ཡང་ཡོད་མ་རེད། ད་ང་ཚོ་མི་མང་པོ་ཅིག་ལ་སོ་སོ་ལ་ཡ་ཅིག་མིས་ཧ་གོ་ཡོང་བསམ་བསམ་རུ་དེ་འདྲས་ཅིག་གི་སྦས་དགོས་ཡག་དང་དེ་འདྲས་ཀྱི་ཕར་ཅིག་གསང་བ་བྱེད་དགོས་ཡག་གི་གནས་ཚུལ་འདྲ་པོ་དེ་འདྲས་ང་ཚོ་ལ་ཡ་ད་ཡོང་གི་རེད་བ། ད་དེ་གི་དེ་མི་བསྐྱོད་རྡོ་རྗེ་ལ་ཡོད་མ་རེད། ད་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་ཐུགས་ལ་ཡ་ཅིག་ཉོན་མོངས་ཞེ་དྲག་ཆུང་ཆུང་ཡིན་པ་བྱས་རེད་བ། ཆགས་སྡང་གི་རྟོག་པ་ཞེ་དྲག་མེད་པ་བྱས། ད་ནང་བཞིན་གྱི་ཅི་སྣང་ཐམས་ཅད་སྒྱུ་མའི་རོལ་རྩེད་ནང་བཞིན་ད་ག་རེ་སྣང་བ་ཡིན་ན་ཡང་དེ་དག་ཐམས་ཅད་ཅིག་སྣང་བ་སྒྱུ་མ་ལྟ་བུ་རྟོགས་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ག་དུས་ཡིན་ན་ཡང་ཅིག་སྤུ་གུ་ཆུང་ཆུང་ནང་བཞིན་དེ་འདྲའི་གི་སྤྱོད་པ་རྐྱང་རྐྱང་གནང་གི་རེད། ཕར་བལྟས་པ་ཡིན་ན་ད་ང་རང་ཚོ་ཞིག་བསམ་པ་ཞིག་ན་སྤུ་གུའི་བཟོ་འདྲ་ཅིག་ད་སྤུ་གུ་དེ་ཚོ་ཞེ་དྲག་རང་ཅིག་སྣང་བ་བཏང་གི་མ་རེད་བ། མི་གཞན་དག་གིས་ག་རེ་བསམ་གྱི་ཡོད་ག་རེ་དྲན་གྱི་ཡོད་དེ་ལ་སྣང་བ་བཏང་གི་མ་རེད། ཁོ་རང་གི་སྣང་བ་ག་རེ་ཡིན་ན་དེའི་གི་དབང་དུ་འགྲོ་གི་རེད་བ། ད་ནང་བཞིན་ཁོ་ལ་སྤུ་གུ་ལ་ཞེ་དྲག་གི་ཅིག་ང་རང་ཚོ་མི་རྒན་པ་ནང་བཞིན་གྱི་ཆགས་སྡང་ཞེ་དྲག་སྐྱེ་ཡ་ཡོད་མ་རེད། འོ་དེ་ནང་བཞིན་བྱས་བྱས་མི་བསྐྱོད་རྡོ་རྗེ་གི་པ་ནམ་རྒྱུན་ཕྱག་ལས་གནང་སྟངས་དེ་ཚོ་ཡིན་ན་སྤུ་གུ་ཆུང་ཆུང་ནང་བཞིན་འདྲ་པོ་ཅིག་དེ་འདྲའི་ཅིག་གི་ཕྱག་ལས་གནང་བསྡད་ཡ་བཟོ་འདྲ་ཅིག་ཐུགས་ལ་ཡང་ཉོན་མོངས་པ་ཞེ་དྲག་མེད་པ་བྱས་རེད་བ། ཨ་ནི་ཅི་སྣང་ཐམས་ཅད་སྒྱུ་མའི་རོལ་རྩེད་ནང་བཞིན་སྣང་བ་སྒྱུ་མ་ལྟ་བུ་རྟོགས་པ་ཡིན་དུས་དེའི་རྒྱུ་མཚན་དེ་ནི་སྤུ་གུ་ཆུང་ཆུང་གི་སྤྱོད་པ་ནང་བཞིན་ཅིག་དེ་འདྲའི་གི་ཨ་ནི་དུས་འདའ་བ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་ཁོ་རང་གི་སྐུ་འཁོར་ལ་ཡོད་བསྡད་པའི་གི་མི་ཕྱོགས་མེད་སུས་མཇལ་བ་ཡིན་ན་ཡང་ཨོ་ད་མི་བསྐྱོད་རྡོ་རྗེ་ལ་དངོས་གནས་ཁ་ན་མ་ཐོའམ་ཉེས་པ་འདི་འདྲ་ཅིག་འདུག་བསམ་བསམ་འདྲ་པོ་ཅིག་ད་དེ་འདྲ་ཅིག་པའི་སོ་སོའི་གི་སེམས་ལ་ཉར་ཡག་འདྲ་བོའམ་ཡང་ན་ཅིག་དེ་འདྲ་ཅིག་འདུག་ཟེར་ཡག་གི་སྐད་ཆ་བཤད་ཡག་འདྲ་བོ་ཕལ་ཆེར་གོ་རྒྱུ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་དང་ཇི་ཙམ་གྱིས་འདྲིས་པའམ་རྒྱུས་ཆེ་རུ་འགྲོ་བ་དེ་ཚོད་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡིད་ཆེས་ཆེ་རུ་འགྲོ་བ་དད་པ་ཆེ་རུ་འགྲོ་བ། ཨོ་ད་དེ་འདྲས་ཅིག་ཡོང་གི་ཡོད་པ་དེ་ཨ་ནི་ཕལ་ཆེར་ཅིག་མཐུན་སྣང་དུ་གྲུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་སྤྱིར་བཏང་ང་རང་ཚོ་མི་འདྲ་བོ་ཅིག་ཡིན་པས་ད་དང་པོ་བལྟ་ཡོང་དུས་མི་དེ་ཡག་མདོག་ཁ་པོ་རེ་ཅིག་མཐོང་གི་རེད་བ། མི་འདི་ཡག་མདོག་ཁ་པོ་རེ་ཞིག་མཐོང་གི་རེད། ད་དེ་ནས་མི་འདི་དང་གཤིབ། རྒྱུས་ཆེ་རུ་ཆེ་རུ་འགྲོ་དུས་ཙང་ཨ་ནི་མི་འདི་ཅིག་ཨོ་ད་ཅིག་ག་རེ་རེད། ཁ་སང་སྔོན་མ་ཧོབ་དེ་བལྟས་པ་ནང་བཞིན་གྱི་མི་ཡག་པོ་ཅིག་རེད་མི་འདུག་བསམ་བསམ་འདྲ་བོ་ཅིག་ངོ་སྤྲོད་ཡོང་གི་འདུག་ང་ཚོའི་བོད་པའི་གི་གཏམ་དཔེ་ལ་ཡང་ན་ཧོབ་དེ་བལྟས་པས་ཤེས། ཡང་ན་ཞག་གསུམ་གཤིབས་པས་ཤེས་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ། མི་གཅིག་གིས་གཅིག་ལ་ཡང་རྒྱུས་ལོན་དགོས་པ་ཡིན་ན། ཡང་ན་ཧོབ་དེ་བལྟས་པ་ཡིན་ན་ཨ་ནི་ཁོ་ཐེངས་དང་པོ་མཐོང་དུས་ཙང་ནས་ག་འདྲས་སེ་མཐོང་བ་དེ་ཡང་ཁོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཐེངས་དང་པོ་མཐོང་ཡོང་དུས་ཧོབ་དེ་བལྟས་ཡོང་དུས་ཙང་མི་དེ་ག་འདྲས་ཡིན་པ་དེ་གཅིག་བྱས་ན་ག་ལ་གང་འཚམ་རབ་ཅིག་ཧ་གོ་ཐུབ་རེད་ཟེར་བ། ཡང་ན་ཞག་གསུམ་གཤིབས་པས་ཤེས། ཡང་མིན་ན་ཞག་པོ་གསུམ་ཙམ་ཅིག་ཁོ་དང་མཉམ་དུ་བསྡད་བྱས་རེད་བ། དེ་འདྲས་ཅིག་མཉམ་དུ་ཕྱིན་པ་ཡིན་ན་ཨ་ནི་མི་དེ་ག་འདྲས་ཡིན་མིན་ཅིག་ག་ལ་གང་འཚམ་ཤེས་མདོག་ཁ་པོ་རེད། དེ་འདྲས་ཅིག་གི་གཏམ་དཔེ་ཅིག་ཡོད་རེད། འོ་དེ་ནང་བཞིན་བྱས་བྱས་གང་ལྟར་མི་བསྐྱོད་རྡོ་རྗེ་དེ་འདྲིས་ཆེ་རུ་ཆེ་རུ་ཕྱིན། རྒྱུས་ཆེ་རུ་ཆེ་རུ་འགྲོ་རིམ་གྱིས་ཨ་ནི་མི་བསྐྱོད་རྡོ་རྗེ་དེ་གཞན་དང་མི་འདྲ་བ་ཡིན་པ་ཅིག་གི་དེ་འདྲ་ཅིག་གི་ཡིད་ཆེས་ཆེ་རུ་འགྲོ་བ། དད་པ་ཆེ་རུ་འགྲོ་བ། ད་དེ་འདྲ་ཅིག་ཕལ་ཆེར་མི་ཚང་མའི་མཐུན་སྣང་དུ་གྲུབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། མདོར་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་གསུང་ཐུགས་ལ་ཡང་གནོང་འགྱོད་ཀྱི་འཛེམ་བྱའམ་ཅིག་ཁོ་རང་ལ་སྐྱོན་འདྲ་པོ་དམིགས་བསལ་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སྐྱོན་སྲུང་དགོས་བསམ་པ་དང་ངས་ཅིག་གཟབ་གཟབ་ཅིག་བྱེད་དགོས་བསམ་བསམ་རོ་དེ་འདྲའི་གི་བསམ་བློ་ཡོད་མ་རེད། སྲུང་སེམས་དང་འཛེམ་ཟོན་གང་ཡང་ཡོད་མ་རེད། ད་སོ་སོ་ལ་སྐྱོན་ཡོད་པ་ཡིན་ན་ད་དེ་མིས་ཤེས་འགྲོ་གི་རེད་བསམ་བྱས་ད་དེ་ཕར་ཅིག་སྲུང་ནས་རེད་བ། འཛེམ་ཟོན་བྱེད་དགོས་ཨ་རེད་བ། དོགས་པ་བྱེད་དགོས་ཨ་རེད་བ། དེ་འདྲ་ཡོང་གི་རེད་བ། དེ་འདྲའི་རྩ་ནས་ཡོད་མ་རེད། སངས་རྒྱས་ལ་ཡང་བསྲུང་བ་མེད་པ་རྣམ་པ་གསུམ་ཟེར་ཡ་ཅིག་ཡོད་རེད། འོ་ད་དེའི་གི་ཚུལ་དང་མཐུན་པ་འདྲ་པོ་ཅིག་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡང་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲ་མཇལ་གྱི་འདུག་ཟེར་ཁོང་གི་སློབ་མ་རྣམས་ཀྱིས་དེ་འདྲ་གསུངས་འདུག་བ། ད་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ཁྱད་ཆོས་གཅིག་ཡང་འདི་ཁོ་ན་ཡིན་ས་རེད་བསམ་བསམ་རུང་འདི་འདྲས་ཀྱི་ཡ་མཚན་སྐྱེ་གི་འདུག་ཁོར་གང་ཡང་འཛེམ་ཟོན་མེད་པ། འཛེམ་ཟོན་བྱེད་དགོས་དོགས་པ་སྐྱེ་དགོས་གང་ཡང་མེད་པ། ཁོ་རང་པའི་ག་རེ་ཞུ་ག་རེ་ཡིན་པ་དེ་མི་ཚང་མའི་གི་མདུན་ལ་ཡ་མངོན་དུ་གྱུར་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན། སློབ་མ་དེ་ཚོ་ལ་ཡ། ད་ཁྱོད་རང་གི་སྐྱོན་ག་རེ་ཡིན་པ་ཉེས་པ་ག་རེ་ཡིན་པ་དེ་ཚོ་ལ་ཡ་ཐད་ཀར་ཐད་ཀར་འདི་ཉེས་པ་རེད་བྱས་བྱས་མ་ལམ་སང་གསུང་གནང་གི་ཡོད་ས་རེད། མ་ཉེས་པ་ལ་ཉེས་པ་ཡིན་པ་ངོ་སྤྲོད་གནང་། ཉེས་པ་ཚར་བཅད་ནས་ཨ་ནི་དེའི་ཚབ་ལ་ཡ་ཡོན་ཏན་འདི་འདྲ་འདུག་འདི་འདྲ་སྒྲུབ་དགོས་རེད་བྱས་བྱས་ཡོན་ཏན་སྒྲུབ་བཅུག་གནང་གི་ཡོད་རེད། ད་དེ་འདྲ་བའི་གི་སློབ་མ་ལ་ཡ་ཐད་ཀར་ཅིག་ག་རེ་ཞུ་བའི། སྐྱོན་ཡོན་ཏན་ངོ་སྤྲོད་གནང་ཐུབ་པ་དེ་ཡང་གཙོ་བོ་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཡང་ག་རེ་ཞུ་རེད་ད། ཁ་ན་མ་ཐོ་བ་མེད་པ་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་དམིགས་བསལ་གྱི་སྐྱོན་ཟེར་ཡ་འདི་འདྲ་ཅིག་སྐྱོན་མེད་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཁོ་རང་ལ་ཡང་ཅིག་ག་རེ་རེད། འཛེམ་ཟོན་དང་དོགས་པ་རྩ་ནས་མེད་པར་སློབ་མ་རྣམས་ལ་ཡང་ཐད་ཀར་གསུང་ཐུབ་ཡོད་རེད་པ། ད་གལ་སྲིད་སོ་སོ་ལ་སྐྱོན་དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་གསུང་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་པ། ཡང་མིན་ན་ནི་སོ་སོ་ལ་སྐྱོན་མེད་པ་ཅིག་དགོས་རེད་པ། སློབ་མ་ལ་མར་ལམ་སྟོན་བྱས་ལ་ཡང་ན་སོ་སོ་ལ་སྐྱོན་མེད་པ་ཅིག་ཡང་ན་དེ་སྐྱོན་ཡོད་ཀྱང་དེ་ཕར་ཅིག་ཧམ་པ་ཚ་པོ་བྱས་ནས་ཨ་ནི་ཅིག་སྐྱོན་ཡོད་ཀྱི་ཡོད་ཀྱི་ལ་མེད་མདོག་མདོག་བྱས་ནས་ཅིག་ཧམ་པ་བཤད་བསྡད་མཁན་ཅིག་དགོས་རེད་པ། དེ་སྔོན་མ་དེ་འབྲུག་པ་ཀུན་ལེགས་ཀྱིས་དེ་འདྲས་གསུངས་ཡོད་རེད། འབྲུག་པ་ཀུན་ལེགས་ལ་ཡང་། འབྲུག་པ་ཀུན་ལེགས་ལ་ཡང་ཨ་ནི་མི་ཁ་ཤས་ཀྱིས་ཆོས་གསུང་རོགས་ཅེས་ཞུས་འདུག་བ། ཆོས་གསུང་རོགས་ཅེས་ཞུ་དུས་ཙང་ནས་ཨ་ནི་འབྲུག་པ་ཀུན་ལེགས་ག་རེ་གསུངས་ཡོད་རེད་ཟེར་ན། དེ། ག་རེ་ཟེར་ན། ཆོས་བཤད་ཡག་དེ་ལས་སླ་པོ་མི་འདུག་ཆོས་བཤད་ཡག་ལ་ཡང་མིན་ན་ནི་སོ་སོ་སྐྱོན་མེད་པ་ཞིག་དགོས་འདུག་ཡང་མིན་ན་ནི་སྐྱོན་ཡོད་ནའི་ཅིག་ཧམ་པ་བཤད་མཁན་ཅིག་དགོས་འདུག་ང་ལ་དེ་གཉིས་ཀ་མེད། ཧམ་པ་བཤད་ཐུབ་མེད། སྐྱོན་མེད་པ་དེ་མིན། དེ་རིང་ནི་ངས་ཆོས་བཤད་ཤེས་ཀྱི་མེད་ཅེས་བྱས་གསུངས་རེད། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར། གཞན་གྱི་ཉོན་མོངས་ཀྱི་སྤྱོད་པ་རྒྱུན་གཅོད་པའི་ཐབས་ལ་ཡང་། གཙོ་བོ་ད་སོ་སོ་རང་ཉིད་ཀྱི་ཉོན་མོངས་ལས་གྲོལ་ནས་ད་དེ་འདྲས་ཀྱི་ཉོན་མོངས་ལས་གྲོལ་བའི་གི་གདིང་དང་ལྡན་པ་ད་དེ་འདྲས་ཅིག་ཡོང་དགོས་ཡོད་ས་རེད། རང་ཉིད་དགེ་བའི་སྤྱོད་པ་རྣམ་པར་དག་པ་ཡིན་ན་རང་ཉིད་གང་དུ་ཡོད་པའི་གི་ཡུལ་དུས་གནས་སྐབས། ག་རེ་ཟེར། རང་ཉིད་གང་དུ་ཡོད་པ་ཡིན་ན་དེ་ལ་ཅིག་དགེ་བའི་སྤྱོད་པ། དགེ་བའི་སྤྱོད་པ་དང་། ཅིག་དཀར་པོ་དགེ་བའི་ལས་དེ་ཚོ་རང་བཞིན་གྱིས་ཡར་གོང་འཕེལ་དུ་ཡོང་བ་འདྲ་པོ་ཅིག་དང་། ད་ག་ནང་བཞིན་རང་དང་མཉམ་དུ་ཡིན་ན་ཡང་ཅིག་དགེ་བ་ལ། དགེ་བ་སྒྲུབ་མཁན་གྱི་ཨ་ནི་གང་ཟག་ཤ་སྟག་དང་མཉམ་དུ་འགྲོགས་པར་འགྱུར་བའམ་དེ་འདྲས་མང་པོ་ཅིག་མཉམ་དུ་ཡོང་བསྡད་ཡ་ཅིག་རང་གི་ངང་གིས་ཡོང་གི་རེད། གཞན་མ་གཏོགས་རང་ཉིད་ཅིག་རང་ཉིད་ལ་ཉེས་པ་མང་པོ་ཅིག་ཡོད་བཞིན་དུ། ཉོན་མོངས་པའི་ཉེས་པ་མང་པོ་ཅིག་ཡོད་བཞིན་དུ། ད་མི་གཞན་དག་ལ་ཡང་ཅིག་ཉེས་པ་གཅོད་པའི་ཐབས་སྟོན་ཡག་དེ་ཨ་ནི་ངལ་བ་འབྲས་བུ་མེད་པའི་ལས་འདྲ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་འདིའི་ཁ་ཐུག་དེ་ལ་ཡ་དེ་ཅིག་ཞུས་ན་བསམ་དྲན་སོང་། བདག་མེད་མ་གི་ཚིགས་བཅད་དེ་ཞུས། ཚིགས་བཅད་དྲུག་པ་དེ་ཞུས་ན་བསམ་དྲན་སོང་། དེ་སྐོར་འབྲེལ་ཆགས་པོ་ཞིག་འདུག་ད་བདག་མེད་མ། བསྟོད་པ་བདག་མེད་མའི་ནང་ལོགས་ནས་ཚིགས་བཅད་ལྔ་པ་དེ་ཕལ་ཆེར་ན་ནིང་ཞུས་ཟིན་པ། ད་ཚིགས་བཅད་དྲུག་པ་དེ་ནས་མར་ཞུ་དགོས་ཡག་དུས་ཚོད་ཅིག་སླེབས་འདུག་ཨ། དེ་ནས་ཡིན་དུས་བདག་མེད་མའི་ཚིགས་བཅད་དྲུག་པ་དེ་ག་རེ་ཟེར་ན། ཚིགས་བཅད་དྲུག་པ་དེ་འདི་འབྲེལ་ཆགས་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཞྭ་དམར་ལྔ་པས་མཛད་བཞག་པའི་གི་བདག་མེད་མའི་མཆན་འགྲེལ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་བདག་མེད་མའི་ས་བཅད་ཅིག་གསུངས་ཡོད་རེད། ས་བཅད་དེ་གཞི་བཞག་བྱས་པ་ཡིན་ན་ཤོ་ལོ་ཀ་འདི་གིས་ཉོན་མོངས་ཀྱི་དབང་དུ་མི་གཏོང་བའི་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་ཉོན་མོངས་མགོ་གནོན་པའི་བསམ་གཏན་གྱི་ཕར་ཕྱིན་བསྟན་པ་ཡིན་གསུངས་ཤག་ དེ་འདྲ་ཡིན་དུས་སྐབས་འདི་ལ་ཡ་ཨ་ནི་བདག་མེད་མའི་ཚིགས་བཅད་དྲུག་པ་དེ་ཞུས་ན་འགྲིག་ས་རེད་བསམ་སོང་། བྱས་ཙང་ད་བདག་མེད་མའི་ཚིགས་བཅད་དྲུག་པ་དེ་ག་རེ་ཟེར་ན། ཉོན་མོངས་ངན་བློར་སྐད་ཅིག་མི་གཏོང་ཞིང་། གལ་ཏེ་ཤར་ཡང་སྙིང་པོའི་ཆུ་ལོན་ཅན། རྒྱལ་བའི་ངང་ཚུལ་བཟང་པོ་མི་གཏོང་བའི། བཤེས་གཉེན་ཕན་མཛད་གང་དེར་གསོལ་བ་འདེབས་ཞེས་གསུངས་པ་རེད། ད་དེ་ལ་ཡང་ཚིག་འགྲེལ་མདོར་བསྡུས་རེ་བརྒྱབ་པ་ཡིན། བདག་མེད་མ་དེ་ཡང་ཅིག་གོ་དཀའ་ལས་ཁག་པོ་འདུག་བ། བྱས་ཙང་ད་དེ་ལ་ཡང་ཅིག་ཚིག་འགྲེལ་མདོར་བསྡུས་རེ་བརྒྱབ་པ་ཡིན་ན། ད་ཉོན་མོངས་པ་ངན་པའི་བློ་ཡི་དབང་དུ་སྐད་ཅིག་ཀྱང་གཏོང་གི་མེད། གལ་ཏེ་ཞེ་སྡང་ལྟ་བུའི་གི་ཉོན་མོངས་པའི་རྣམ་རྟོག་ཤར་སོང་བ་ཡིན་ན་ཡང་བྱམས་པ་ལྟ་བུའི་གི་གཉེན་པོའི་གི་ཆུ་ལོན་དང་ལྡན་པ་ཡིན། ད་སྐབས་འདི་ལ་ཆུ་ལོན་ཟེར་ལབ་དགོས་ཡ་དེ་ག་རེ་ཟེར་ན། ཆུ་ལོན་ཟེར་ཡ་དེ་ག་པར་གོ་དགོས་རེད་ཟེར་ན་ཆུ་རགས་ལ་གོ་དགོས་རེད། ང་ཚོའི་བོད་པའི་གཏམ་དཔེ་ལ་ཡང་། ཆུ་མ་ཡོང་གོང་ནས་རགས་བརྒྱབ་ཟེར་ཡ་ཅིག་ཡོད་རེད་པ། ཆུ་ལོག་མ་རྒྱུག་གོང་ནས་སྔོན་ལ་རགས་རྒྱག་དགོས་རེད་མ་གཏོགས་ཆུ་ལོག་རྒྱུག་ཡོང་དུས་རགས་རྒྱག་མ་རྒྱག་གང་ཡང་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ནས་ཆུ་ལོག་མ་རྒྱུག་གོང་ལ་ཡང་དེའི་གི་ཉེན་ཁ་སྐྱོབ་ཡག་གི་ཆེད་དུ་ཨ་ནི་ཆུ་ལ་ཡང་རགས་བརྒྱབ་བྱས་ནས། རྩིག་པ་བརྩིགས་བྱས་ནས་ཨ་ནི་རགས་རྒྱག་གི་ཡོད་རེད། ད་དེ་ནས་དུས་ས་ཆུ་ལོན་ཟེར་ཡ་དེ་ཆུ་རགས་ཟེར་ཡ་ཅིག་ལ་གོ་ཡ་ཡིན་པ་འདྲ། ད་རྒྱལ་བའི་ངང་ཚུལ་བཟང་པོ་མི་གཏོང་བ་ཟེར་ཡ་དེ་གི་རྒྱལ་བའི་ངང་ཚུལ་བཟང་པོ་དཔེར་ན་ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ལ་སོགས་པ་དེ་ཚོ་མི་གཏོང་བའམ་མི་འདོར་བའམ་དེ་ཚོ་མ་སྤོང་གི་མེད། ད་བཤེས་གཉེན་ཕན་མཛད་གང་དེར་གསོལ་བ་འདེབས་ཟེར་ཡ་དེ་གི་དགེ་བའི་བཤེས་གཉེན་གཞན་ལ་ཕན་པར་མཛད་པ་དེ་ལ་ཡང་ཨ་ནི་གསོལ་བ་འདེབས་ཀྱི་ཡིན་གསུང་ཡ་ད་དེ་ཡིན་པ་རེད། གོ་དོན་མདོར་བསྡུས་དེ་འདྲ་ཡིན་པ་རེད། ད་དེ་ནས་ཅུང་ཟད་རྒྱས་པ་ཅིག་ཞུས་པ་ཡིན་ན། ད་ལྟ་དེ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་གི་རྣམ་ཐར་གྱི་སྒྲོམ་གཞི་འདྲ་པོ་དེ་གཙོ་བོ་དེ་བདག་མེད་མའི་གི་རྣམ་ཐར་བདག་མེད་མ་གི་དེ་གཞི་བཞག་བྱས་ནས་གསུངས་ཡོད་རེད། ད་རྣམ་ཐར་དེ་འདྲ་ཡིན་དུས་ཙང་ནས་འདིའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་གི་འདིའི་ཐད་ཀྱི་འགྲེལ་པའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། གང་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླང་བའི་གི་ལས་ཅིག་ཡིན་ཕྱིན་ཆད་ལ་ཡང་། འབྲས་བུ་གཅིག་ཏུ་གནག་པའམ་རྣམ་སྨིན་ངན་པ། རྣམ་སྨིན་ངན་པ་མ་གཏོགས་འབྱུང་གི་མ་རེད། དེ་འདྲ་ཡིན་དུས་ཙང་དེ་ཚོ་མི་དགེ་བ་འབའ་ཞིག་རེད། དེ་འདྲ་ཡིན་དུས་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་པ། ད་ཆགས་སྡང་ལ་སོགས་པའི་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་པའི་གི་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་དེ་མི་དགེ་བ་མ་གཏོགས་ཅིག་དགེ་བ་ཆགས་ཡ་ཡོད་མ་རེད། ད་དེའི་སྟེང་དུ་དམིགས་བསལ་ཉོན་མོངས་དུག་གསུམ་ལ་སོགས་པའི་སྐོར་མངོན་གྱུར་མེད་པ་ཡིན་ན་ཡང་། ཚེ་འདི་ཡི་བསམ་སྦྱོར་གྱིས་ཚེ་འདི་གཅིག་པུའི་གི་བསམ་བློ་བཏང་བྱས་འདི་འདྲའི་གི་པའི་ཀུན་སློང་གི་སྒོ་ནས་དགེ་བ་བསྒྲུབས་པ་ཡིན་ན་ཡང་ཕར་ལྟ་ཚོད་ལ་ཡང་རྣམ་པ་དགེ་བ་བསྒྲུབས་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ཆོས་ལྟར་སྣང་བ་རེད་མ་གཏོགས་ཆོས་རྣམ་པར་དག་པ་ཆགས་ཀྱི་མ་རེད། ཆོས་ཟེར་ཡ་དེ་ག་རེ་རེད་ཟེར་ན། ཐ་ན། མ་མཐའ་ཡང་ཚེ་ཕྱི་མ་ཕན་ཆད་ཀྱི་དོན་བྱས་པ་ཅིག་ལ་ཡང་ཆོས་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཚེ་ཕྱི་མ་ཕན་ཆད་བསམ་བློ་བཏང་གི་མི་འདུག་ན་དེ་ཆོས་སྒྲུབ་པ་ཟེར་ལབ་ཀྱི་མ་རེད། དེ་གནད་འགག་ཅིག་བྱས་རེད་བ། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། རང་དོན་གྱི་ཞི་བ་འདོད་པའི་སྒོ་ནས་རང་ཉིད་གཅིག་པུ་ཅིག་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡག་རེད་པ། དེ་འདྲའི་གི་ཀུན་ནས་བསླངས་ཏེ་ཨ་ནི་དགེ་བ་སྒྲུབ་པ་ལ་བརྩོན་པ་ཡིན་ན་ཡང་། ད་དེ་ཚོ་ཅིག་མྱང་འདས་ཆེན་པོ་ཐོབ་ཡག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲའི་གི་རྒྱུ་ལ་འགྲོ་གི་མ་རེད། མྱང་འདས་ཉི་ཚེ་བའམ་ཡང་ན་ཅིག་ཉན་ཐོས་རང་རྒྱལ་གྱི་གོ་འཕང་ཐོབ་ཡག་ཙམ་མ་གཏོགས་པའི་གི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་གོང་དུ་བཤད་པའི་གི་བསམ་པ་ལོག་པ་དང་བསམ་པ་དམན་པ་དེ་ཚོ་ལ་ཡ། སྐབས་འདི་ལ་ཡ་ཉོན་མོངས་ངན་བློ་ཟེར་ཡག་གི་དེ་འདྲ་ཅིག་གི་ཚིག་གཅིག་གིས་ཨ་ནི་བསམ་པ་དམན་པ་དང་བསམ་པ་ངན་པ་དེ་གི་ཚང་མ་དེ་ན་འདུས་ཞེས་གསུངས་ཡོད་རེད། བྱས་ཙང་ཉོན་མོངས་ངན་བློར་སྐད་ཅིག་མི་གཏོང་ཞིང་ཟེར་ཡག་གི་ཉོན་མོངས་ངན་བློ་ཟེར་ཡག་དེ། ཉོན་མོངས་ངན་པའི་བློ་ཟེར་ཡག་དེ་ནང་ལོགས་ལ་ཨ་ནི་བསམ་པ་ལོག་པ། ད་བསམ་པ་ལོག་པ་ཟེར་ཡག་དེ་ནང་ལོགས་ལ་མི་དགེ་བའི་ག་རེ་ཟེར་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་པ་དང་ཚེ་འདི་ཡིས་ཀུན་ནས་བསླངས་པ་དེ་ཚོ་དེ་ནང་འདུས་ཡོད་པ་བྱས། བསམ་པ་དམན་པ་གསུངས་དུས་ཙང་ནས། ཨ་ནི་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་ཀུན་ནས་བསླངས་ཡག་དེ་གི་དེ་བསམ་པ་དམན་པ་ཡིན་པ། ད་མི་བསྐྱོད་རྡོ་རྗེ་ཁོང་གི་ ཐུགས་ལ་ཡ་དེ་འདྲ་བོའི་གི་བསམ་པ་ལོག་པ་དང་བསམ་པ་དམན་པ་དེ་ཚོ་སྐད་ཅིག་ཀྱང་མི་སྐྱེ་བ་བྱས། གལ་སྲིད་དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་འཚང་རྒྱ་ཁ་ལག་ལ་ཡ་ཨ་ནི་བདུད་སྡིག་ཏོ་ཅན་གྱི་ཨ་ནི་སྤྲུལ་པ་མང་པོ་ཅིག་བསྟན་བྱས་ནས། ཨ་ནི་དེ་ལ་ཡ་ཅིག་བྱང་ཆུབ་སེམས་དཔའ་དེ་ལ་ཡ་ཅིག་འདོད་པ་དང་ཁྲོ་བ་དང་ཅིག་རྣམ་པར་འཚེ་བའི་གི་རྟོག་པ་གསུམ་འབྱུང་སྲིད་པ་རེད་ཅེས་དེ་འདྲས་གསུངས་ཡོད་རེད། དེ་ནང་བཞིན་བྱས་བྱས་ཡང་མཚམས་མཚམས་ཅིག་ག་རེ་ཞུ་རེད། ཅིག་བྱང་ཆུབ་སེམས་དཔའ་ལ་ཡིན་ན་ཡང་ཅིག་རྣམ་རྟོག་ངན་པ་ཟེར་བ་རེད། ད་ཅིག་ཉོན་མོངས་པའི་རྣམ་རྟོག་ངན་པ་དེ་འདྲ་འཆར་སྲིད་པ་རེད། དེ་འདྲའི་འཆར་བ་ཡིན་ན་ཡང་ལམ་སང་ཅིག་སུན་འབྱིན་པའི་གི་གཉེན་པོས་སུན་འབྱིན། ཐག་བསྲིང་བའི་གི་གཉེན་པོས་ཐག་བསྲིང་། སྤོང་བའི་གི་གཉེན་པོས་གི་སྤངས་ནས། ད་མདོར་ན་ཉོན་མོངས་བྱུང་བ་དག་ལམ་སང་ཅིག་འབུར་འཇོམས་བྱས་ནས་སོང་མ་རེད་པས། ཉོན་མོངས་བྱུང་བ་དག་ལམ་སང་དེ་ལ་ཡ་ཅིག་བྱུང་བ་དེ་ཧ་གོ་བ་བྱས། ཧ་གོ་མ་ཐག་ཏུ་དེ་ལ་ཡ་གཉེན་པོ་བསྟེན་བྱས་ནས། དེ་འདྲས་ཀྱི་ད་གང་ལྟར་གཉེན་པོའི་གི་ཆུ་ལོན་འམ། དཔེར་ན་ཅིག་ཆུ་ལོག་མ་བྱུང་གོང་ནས་ཨ་ནི་ཆུ་རགས་བརྒྱབ་བྱས་ནས། ཨ་ནི་ཆུ་ལོག་འབྱུང་ཡག་ལ་ཡ་གི་ག་རེ་ཞུ་རེད། ཅིག་པའི་གྲ་སྒྲིག་ར་བ་ཨང་གསར་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་སྤྱིར་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཡང་ཉོན་མོངས་པའི་རྣམ་རྟོག་ཡོང་གི་མེད། གལ་སྲིད་ཉོན་མོངས་པའི་རྣམ་རྟོག་སྐྱེས་སོང་ན་ཡང་དེ་ལ་ཡང་པའི་གཉེན་པོའི་གི་ཆོས་དེ་གི་དེ་གྲ་སྒྲིག་བྱས་ནས་ཡོད་པ་ཡིན་གསུངས། ད་དེ་ནས་དགེ་བའི་ངང་ཚུལ་བཟང་པོ་མི་གཏོང་བ་ཟེར་དེ་གི། ཐོག་མ་དང་ཐ་མ་དང་བར་དུ་དགེ་བའི་གི་སྡོམ་པ་གསུམ་གྱི་ངང་ཚུལ་བཟང་པོའམ་སྡོམ་པ་གསུམ་གྱི་ཚུལ་ཁྲིམས་བཟང་པོ་མི་ཉམས་ཤིང་གོང་དུ་འཕེལ་བའི་སྒོ་ནས། ཨ་ནི་འགྲོ་བ་མ་ལུས་པ་ཐམས་ཅད་ཀྱི་ཅིག་བཤེས་གཉེན་ཟེར་ན་འདྲ་འདུག་འགྲོ་བ་མ་ལུས་པ་ཐམས་ཅད་ཀྱི་མཛའ་བཤེས་གྲོགས་པོ་ལྟ་བུ། ད་དཔེར་ན་སངས་རྒྱས་ལ་ཅིག་ཞུ་ཡ་ཞུས་པ། སངས་རྒྱས་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུའི་གི་ཕྱོགས་གཅིག་ལ་ཡ། དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ད་གཡས་གཡོན་གང་རུང་གཅིག་ལ་ཡ་མི་གཅིག་གིས་ཙན་དན་གྱི་ལྡེ་གུ་བྱུགས་ནས་ཨ་ནི་ཁོང་ལ་ཡ་སྐུ་མཉེ་ཕུལ་ཟེར་མ་རེད་པས། མ་སཱཇ་བཏང་། ཡང་ཕྱོགས་གཅིག་ལ་ཡ་ཨ་ནི་མི་གཅིག་གིས་སྟ་རེ་ཅིག་འཁྱེར་ཡོང་བྱས་ཨ་ནི་སངས་རྒྱས་ཀྱི་སྐུ་ལ་ཡ་འདུག་ཞུས་བསྡད་པ་ཡིན་ན་ཡང་། སངས་རྒྱས་ཁོ་རང་གི་ངོས་ནས་མི་དེ་གཉིས་ལ་ཡ་ཨ་ནི་ཁྱད་པར་མེད་པ་བཏང་སྙོམས་ཆེན་པོའི་སྒོ་ནས་རོ། བཏང་སྙོམས་ཀྱི་སྒོ་ནས་ཁོ་གཉིས་བཏང་སྙོམས་མེད་པ་བྱས། ཆགས་སྡང་གི་རྟོག་པ་མེད་པ་བྱས་ནས་ཁོ་རང་བཏང་སྙོམས་ཀྱི་ཚོར་བ་མ་གཏོགས་པའི་གི་ཆགས་སྡང་གི་ཚོར་བ་སྐྱེ་གི་མ་རེད་གསུངས། ད་ང་རང་ཚོ་སྤྱིར་བཏང་མི་འདྲ་བ་ཅིག་ཡིན་ན། འདི་ཆགས་སྡང་གི་ད་དེ་གི་དེ་འདྲའི་དཔེ་ཞིག་ད་བཀོད་དགོས་མ་རེད་པ། ཅིག་འདི་ཙན་དན་གྱི་ལྡེ་གུ་དང་དེ་གི་སྟེའུ་ཅིག་ད་དཔེ་བཀོད་དགོས་མ་རེད། སྤྱིར་བཏང་གི་ཁོ་རང་མི་གཅིག་གིས་ཏོག་ཙམ་ཅིག་ཚིག་ངན་པ་ཏོག་ཙམ་ལབ་པ་ཡིན་ན་ལམ་སང་ཅིག་ཁོ་ག་རེ་ཞུ་ཅིག་ཁོང་ཁྲོ་སྐྱེ་གི་རེད་པ། མི་གཞན་དག་མི་གཅིག་གིས་སོ་སོ་ལ་བསྟོད་ར་ཏོག་ཙམ་བཏང་པ་ཡིན་ན་ལམ་སང་ཁོ་དགའ་གི་རེད་པ། ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་ལ་ཡང་ཨ་ནི་དེ་འདྲས་ཀྱི་པའི་ཆགས་སྡང་གི་རྟོག་པ་ཞིག་ད་ཡོད་མ་རེད། འདི་ནས་མི་གཞོགས་གཡས་ནས་ཨ་ནི་ཙན་དན་གྱི་ལྡེ་གུ་བྱུག་མ་སཱཇ་བཏང་། གཞོགས་གཡོན་ནས་སྟ་རེ་གཞུས་ཡོང་ན་ཡང་ཨ་ནི་མི་དེ་གཉིས་ལ་ཡང་ཨ་ནི་ཁྱད་པར་མེད་པ་འདྲ་པོ་ཅིག་ཟེར་མ་རེད་པ། བཏང་སྙོམས་ཀྱི་སྒོ་ནས་ཆགས་སྡང་གི་རྟོག་པ་མེད་པ་བྱས་ནས་བཏང་སྙོམས་ཀྱི་སྒོ་ནས་གཟིགས་ཀྱི་རེད་མ་གཏོགས་ཅིག་དེ་གཉིས་ལ་ཡང་གཅིག་གིས་ང་ལ་ཡག་པོ་བྱེད་ཀྱི་འདུག་བྱས་ཙང་ངས་ཁོ་ལ་ཅིག་སྨོན་ལམ་བརྒྱབ། གཅིག་གིས་ང་ལ་སྡུག་ཅག་བྱེད་ཀྱི་འདུག་ངས་ཁོ་ལ་ཡང་ཅིག་དམོད་མོ་བཏང་དེ་འདྲ་གནང་གི་མ་རེད། དེ་འདྲ་ཡིན་དུས་གང་ཟག་སུས་རང་ལ་ཡ་ཅིག་ཕན་བཏགས་ན་ཡང་འདྲ། གནོད་པ་བསྐྱལ་ན་ཡང་འདྲ། དེའི་གི་ལན་ལ་ཡ་ཕར་ཕན་པ་སྒྲུབ་པ་མ་གཏོགས་པའི་གི་གནོད་པ་གཏན་ནས་གནང་གི་མ་རེད། ཐ་ན་སྒོ་གསུམ་ལུང་མ་བསྟན་དུ་ཞུགས་པའི་གནས་སྐབས་ཀྱང་ཡོད་མ་རེད། དགེ་བ་སྒྲུབ་པ་འབའ་ཞིག་མ་གཏོགས་པའི་ལུང་མ་བསྟན་ཟེར་བ་རེད། གསུངས་པ་རེད་པ། ད་དེ་ག་དོན་མེད་པ་ལ་ཡ་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་ལ་སོགས་པ་ད་དེ་འདྲའི་གི་སྣང་ཚུལ་ཡང་རྩ་ནས་མཇལ་ཡ་མེད་པ། ག་དུས་ཡིན་ན་ཡང་ཅིག་ཆོས་སྤྱོད་བཅུ་ལ་སོགས་པའི་གི་ད་དགེ་བའི་གི་བྱ་བས་ཉིན་མཚན་ཐམས་ཅད་དུ་འདའ་བར་མཛད་ཀྱི་རེད། ད་དེ་འདྲས་གསུངས་ཤག་འོ་ད་དེ་གི་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ཟླ་མེད་མའི་གི་ཤོ་ལོ་ཀ་དྲུག་པ་དེ་གི་ད་དགོངས་དོན་འདྲ་པོ་དེ་དེ་འདྲས་ཅིག་རེད་ཤག་ལགས་སོ། ད་དེ་ཡང་བར་མཚམས་ཤིག་བཞག་ན་ཆུ་ཚོད་ག་ས་ག་སྐར་མ་30བར་གསེང་བཞག་དེ་ནས་ཡང་བསྐྱར་མུ་མཐུད་ཞུ་ཡ་ཡིན་ད། ལགས་སོ། ད་དེ་ནས་ཕར་ཕྱིན་དྲུག་གི་ནང་ལོགས་ནས་ཨ་ནི་གསུམ་པ་དེ་ད་བཟོད་པ་ལ་བསླབ་ཚུལ་དེ་ཡིན་པ་རེད། ད་བཟོད་པ་ལ་བསླབ་ཚུལ་དེ། རྩ་ཚིག་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་བཀའ་ནི་རྒྱུ་འབྲས་གཉིས་ཀར་ཡང་། དང་པོར་བཅས་ལ་ཕྱི་མར་དོན་བྱས་པས། གྲུབ་ལ་གནོད་པའི་འབྱུང་གནས་མ་ཡིན་ཕྱིར། དེ་བཞིན་གཤེགས་གསུངས་ཉིད་ལ་བཟོད་པར་བྱེད། འདི་ཡང་བདག་གི་ལེགས་སྤྱད་ཡིན་སྙམ་བགྱིད་གསུངས། ད་འདི་ཡིན་པ་རེད། ད་འདི་ལེགས་སྤྱད་33་ནང་ལོགས་ནས་ད་ལེགས་སྤྱད་24་པ་ཆགས་བསྡད་ཡོད་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡ། ད་དེའི་ནང་ལོགས་ལ་ཨ་ནི་འདི་དང་འབྲེལ་ཡོད་ཀྱི་སྐོར་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་ད་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་གཞན་ལ་ཡང་ཇི་ཙམ་གྱི་ཕན་བཏགས་པ་ཡིན་ན་ཡང་། ད་ངས་ཀྱིས་རང་ཉིད་ཀྱིས་ད་སེམས་ཅན་གཞན་དེ་གི་དོན་བྱས་ནས་རེད་པ། དོན་བྱས་ཨ་ནི་བྱས་རྗེས་འདྲ་པོ་ག་རེ་བཞག་ཡོད་པ་ཡིན་ན་ཡང་། ཨ་ནི་དེ་ཚོ་ལ་ཡང་གཞན་གྱིས་ཚུར་རང་ཉིད་ལ་ཡང་ཅིག་བསྟོད་ར་གཏོང་ཡག་དང་། ཡང་ན་ཅིག་དྲིན་ལ་ལན། དྲིན་ལན་འདོད་པ་ལ་སོགས་པ་དེ་འདྲས་རྩ་བ་ནས་མེད་པ་ཅིག་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་དེ་རང་བཞིན་གྱིས་རྨོངས་པའམ། ད་རང་བཞིན་གྱིས་ད་ཉོན་མོངས་པའི་གི་ག་རེ་ཞུ་དགོས་རེད། བཟི་བསྡད་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱས་པ་མི་ཤེས་པ། དྲིན་མི་གཟོ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེའི་དབང་གིས་རང་ལ་ཡང་བསྟོད་ར་ཡང་གཏོང་སྲིད་ཀྱི་རེད་ལ། སྨད་ར་ཡང་འབབ་སྲིད་ཀྱི་རེད། དེ་ཙམ་དུ་མ་ཟད་པའི་གི་སེམས་ཅན་རྨོངས་པ་དེ་ཚོས་ཀྱིས་རང་གིས་རང་ལ་གནོད་པ་བྱས་པ་ཡིན་ན་ཡང་མཐའ་ཡས་པ་ཡོད་རེད། གཞན་ལ་ད་གནོད་པ་བྱས་ད་བྱས། སོ་སོས་སོ་སོ་ལ་ཡང་གནོད་པ་བྱས་པ་དེ་ཡང་མཐའ་མེད་པ་བགྲང་གིས་མི་ལང་པ་མང་པོ་ཅིག་ད་འཁོར་བ་ཐོག་མ་མེད་པ་ནས་བྱུང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། སེམས་ཅན་རང་གི་ཕར་ཕན་བཏགས་ས་དེ་གིས་ཚུར་རང་ལ་གནོད་པ་ཇི་ཙམ་བྱས་པ་དེ་ཙམ་དུ། འོ་ད་ངས་ཀྱི་སྡུག་བསྔལ་ཅན་གཏི་མུག་གི་མུན་པས་འཐུམས་བསྡད་པའི་སེམས་ཅན་འདི་དག་གི་དོན་ངས་མ་བསྒྲུབས་ན་སུས་སྒྲུབ་ཀྱི་རེད། འདི་ལས་གཞན་པའི་གི་དོན་སྒྲུབ་ཡག་ཅིག་ང་ལ་མེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་བཟོད་པ་ཆེན་པོ་ལ་ཡང་གནས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ག་རེ་རེད་ལབ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་སེམས་ཅན་འདི་གའི་དེ་ཐམས་ཅད་དེ་ཐོག་མ་མེད་པ་ནས་མ་རུངས་པ་ཤ་སྟག་གམ་སྡིག་པ་མི་དགེ་བ་ཤ་སྟག་སྤྱད་པ་ཡིན་དུས། དུས་ད་ལྟའི་བར་དུ་བདེ་བ་ཅུང་ཟད་ཀྱང་ཐོབ་ཡོད་མ་རེད། དེའི་གི་གནས་ཚུལ་དང་དེའི་གནས་སྟངས་དེ་དགོངས་པ་བཞེས་ཡོང་དུས་ཙང་ནས་སྙིང་རྗེ་ལྷག་པར་འཕེལ་བ་མ་གཏོགས་པའི་གི་ཨ་ནི་སེམས་ཅན་དེ་ཚོས་ཀྱི་མ་རུངས་པ་བྱས། ཨ་ནི་རང་ལ་ཡང་གནོད་པ་བྱས་པ་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་ཡག་དང་། ཨ་ནི་ཅིག་ཞེ་སྡང་ལ་རྩ་བ་ནས་ཡོང་གི་ཡོད་མ་རེད། ཁོ་རང་ཚོས་དེ་གནས་ལུགས་ལ་བསམ་བློ་བཏང་གི་ཡོད་རེད་པ། ད་ཅིག་གནས་ལུགས་འམ་ད་ག་འདྲ་རྒྱུ་མཚན་ལ་བསམ་བློ་བཏང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་དེ་ཚོས་ཇི་ཙམ་གྱིས་མ་རུངས་པ་དང་གནོད་པ་ཆེན་པོ་བྱས་པ་དེ་ཚོད་ཅིག་གིས་སྙིང་རྗེ་ལྷག་པར་རྒྱས་ཡག་ལྷག་བསམ་གྱི་ཁུར་ཆེན་པོ་འཁུར་དགོས་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་མི་བསྐྱོད་རྡོ་རྗེ་རྣམ་ཐར་གྱི་བསླབ་པའི་ཁྲིད་ཟེར་ཡག་དེ་ན་དེ་འདྲ་གསུངས་ཡོད་པ་རེད། ད་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱི་དོན་འགྲེལ་ལ་སྦྱར་ནས་ཞུས་པ་ཡིན་ན། ད་སྤྱིར་སེམས་ཅན་ཐམས་ཅད་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་དེ་འཁོར་བ་ཐོག་མ་མེད་པ་ནས་ད་ཅིག་ཉོན་མོངས་པའི་གཞན་དབང་དུ་གྱུར་པའམ་ཉོན་མོངས་ཀྱི་དབང་དུ་ཤོར་བ་ཡིན་དུས་ཙང་ནས་སོ་སོ་ལ་ཡང་རང་དབང་མེད་པ། ཨ་ནི་ཅིག་སྡིག་པ་རྣམ་པ་སྣ་ཚོགས་ཅིག་བྱས་ཡོད་རེད། ལྷག་པར་དུ་སྙིགས་མའི་དུས་ཀྱི་འགྲོ་བ་དེ་ཚོ། སྙིགས་མ་ལྔ་བདོ་བའི་དུས་ལ་ཡང་ཨ་ནི་བྱུང་བའི་གི་འགྲོ་བ་དེ་ཚོའི་གི་སྤྱིར་ནི་ཁོ་རང་འཁོར་བ་ཐོག་མ་མེད་པ་ནས་ངན་སྤྱོད་ལ་གོམས་པ་བྱས། དེའི་སྒང་ལ་ཡང་ད་སྙིགས་མ་ལྔ་བདོ་བ་ཅིག་ཉོན་མོངས་རགས་པ། ད་དེ་འདྲས་ཀྱི་དུས་ཚོད་ལ་ཡང་སླེབས་པ་ཡིན་དུས་ཙང་ནས་ཁོ་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོས་ཀྱི་བྱ་བ་ཅི་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་ཨ་ནི་ཚང་མ་ལོ་ཅིག་ག་རེ་ཟེར། བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་པ་མ་གཏོགས་པའི་གི་བླང་དོར་ཡང་དག་པ་ལ་སྤྱོད་ཡག་དེ་དཔེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོད་རེད། དཔེར་ན་སྒྲུབ་རྒྱུ་དེ་འཁོར་བའི་བདེ་འབྱོར་སྒྲུབ་པ་ཡིན་པ་ལ་མིང་ལ་སངས་རྒྱས་ཀྱི་བསྟན་པ་སྤེལ་གྱི་ཡོད་ཟེར་གྱི་དེ་འདྲས་བྱས་ནས་ད་གང་ལྟར། སངས་རྒྱས་འཁོར་བའི་བདེ་འབྱོར་སྒྲུབ་པ་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤེལ་བ་ཡིན་པར་རློམ་ནས་ཟེར་ན་འདྲ་འདུག་དེ་འདྲས་ཡིན་པར་འཁྲུལ་ནས། དེ་འདྲས་བྱེད་མཁན་ཡང་མང་པོ་ཡོད་རེད། ད་དེ་འདྲས་ཀྱི་དོན་དག་ལ་ཡང་ཨ་ནི་དེ་འདྲ་བའི་བླང་དོར་ལོག་པར་སྤྱད་ཟེར་ན་འདྲ་འདུག་ཡང་ན་ད་ཅིག་འཁོར་བའི་བདེ་འབྱོར་སྒྲུབ་པ་ལ་སངས་རྒྱས་ཀྱི་བསྟན་པ་ཡིན་པར་འཁྲུལ། ཡང་ན་སངས་རྒྱས་ཀྱི་བསྟན་པ་ཡིན་པར་སྤྱོད་ནས། ཨ་ནི་དེ་ལ་ཡང་དཀའ་བ་དཔག་ཏུ་མེད་པ་ཅིག་བརྒྱབ། དཀའ་ལས་མང་པོ་ཞེ་པོ་བརྒྱབ་བྱས། ད་དཀའ་ངལ་དེ་ཚོ་ལ་བཟོད་པ་བྱས་རེད་པ། ད་དཀའ་ངལ་དེ་ཚོ་ལ་བཟོད་པ་བྱས་ཡོང་དུས་ཙང་ན་དེ་ལ་ཡང་ཨ་ནི་མི་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ཁོང་དཔེ་ག་རེ་ཟེར། ད་བླ་མ་རྩ་ཆེན་པོ་ཟེར་ན་འདྲ་འདུག་མི་སྙིང་རུས་ཅན། མི་བཟོད་སྒོམ་ཅན་ཞེ་པོ་རེད། ཁོང་གིས་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་དོན་དག་ལ་ཡང་དཔེ་དཀའ་ལས་དཔག་ཏུ་མེད་པ་ཅིག་བརྒྱབ་ཡོད་རེད་ཟེར་བ། ད་དེ་འདྲས་ཀྱི་བསྟོད་ར་མང་པོ་གཏོང་གི་ཡོད་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། མི་བསྐྱོད་རྡོ་རྗེ་གི་ཁོང་གི་མཛད་པ་རྣམ་ཐར་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ནམ་རྒྱུན་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་གསུང་གི་རེད་ཟེར་ན། འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་ན་ཡང་། དང་པོ་སྒྲུབ་ཡག་དཀའ་ལས་ཁག་པོ་ཡོད་རེད། ཕྱིས་ད་བྱ་བ་ཁ་ཤས་འགྲུབ་སྲིད་ཀྱི་རེད། བྱ་བ་ཁ་ཤས་འགྲུབ་པ་ཡིན་ན་ཡང་བདེ་བའི་གི་འབྲས་བུ་ཞེ་དྲག་མེད་པ་ཡང་བསམ་པར་བདེ་བའི་འབྲས་བུ་དེ་ཙམ་མེད་པ། བདེ་བའི་འབྲས་བུ་ཅིག་སོ་སོའི་གི་བསམ་པ་ནང་བཞིན་ཅིག་མི་ཡོང་བ་བྱས་བྱས་སྡུག་བསྔལ་ཁོ་ནའི་རང་བཞིན་དུ་འགྱུར་བ་ཤ་སྟག་རེད་བྱས་བྱས་ཨ་ནི་ག་དུས་ཡིན་ནའི་ད་དེ་འདྲའི་བཀའ་སློབ་གནང་གི་ཡོད་རེད། ད་དེ་འདྲའི་བཀའ་སློབ་གནང་པ་ནང་བཞིན་འཁོར་བའི་གི་བདེ་འབྱོར་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ད་དེ་ཅིག་སྡུག་བསྔལ་གྱི་རང་བཞིན་ཡིན་ནམ། ད་གང་ལྟར་ཅིག་མི་བདེ་བའི་རང་བཞིན་ཅན་ཅིག་མ་གཏོགས་པའི་དེ་ལ་བརྟེན་ནས་དེ་ཅིག་ཡག་པོ་ཅིག་དེ་བཟང་པོ་ཅིག་ཡིན་པ་ཅིག་ཐུགས་ལ་དགོངས་ཀྱི་མ་རེད། ད་དེ་ལས་ལྡོག་སྟེ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་སྒྲུབ་ཡག་དེ་ཐོག་མཐའ་བར་གསུམ་དུ་དགེ་བ། ཐོག་མཐའ་བར་གསུམ་དུ་ཅིག་བཟང་པོ་ཡིན་པ་ཅིག་ངེས་ཤེས་རྙེད་ནས། ཨ་ནི་སངས་རྒྱས་ཀྱི་ཆོས་རང་རྒྱུད་ལ་སྒྲུབ། གཞན་རྒྱུད་ལ་སྤེལ་ཡག་གི་ཆེད་དུ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་སྐུ་ལས་མང་པོ་ཅིག་བསྐྱོན་བྱས། ཐ་ན་སྐུ་སྲོག་བློས་གཏོང་དགོས་བྱུང་ན་ཡང་གཏོང་བཟོད་པ་འདྲ་པོ་དེ་འདྲས་ཀྱི་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། དེ་ཡང་དཔེར་ན་ཆགས་མེད་ཀྱི་དགེ་རྩ་སྒྲུབ་པ་ལ་ཡང་བཟོད་པ་ཡོད་པ་ཡིན་དུས་ཙང་ནས་ཁོང་ལ་འདོད་ཡོན་ལ་ཆགས་སྲེད་ཡོད་མ་རེད། བདག་མེད་ཀྱི་དགེ་རྩ་སྒྲུབ་པ་ལ་བཟོད་པ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ལ་ཡང་འགྲོ་བའི་སྡུག་བསྔལ་ཅིག་རང་ཐོག་ཏུ་བཞེས་ནས་ཅིག་ག་རེ་ཟེར། མི་གཞན་གྱི་སྡུག་བསྔལ་དེ་ཚོ་རང་ཐོག་ཏུ་བཞེས་ཐུབ་ཡག་གི་ད་ནུས་པ་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ག་རེ་ཟེར། ཁྱད་ཆོས་རབ་ཡོད་རེད། ཨ་ནི་རྨོངས་མེད་ཀྱི་དགེ་རྩ། གཏི་མུག་མེད་པའི་དགེ་རྩ་སྒྲུབ་པ་ལ་བཟོད་པའི་རྒྱུ་མཚན་ལ་བརྟེན་ནས་མངོན་མཐོ་ངེས་ལེགས་ཀྱི་ལམ་དང་ལམ་མ་ཡིན་པ་ཟེར་ན་འདྲ་འདུག་ད་ཅིག་ཚེ་ཕྱི་མ་མཐོ་རིས་ཀྱི་གོ་འཕང་ཐོབ་ཡག་ཡིན་ནའང་འདྲ། ཚེ་ཕྱི་མ་ཕན་ཆད་ལ་ཡང་ཐར་པའི་གོ་འཕང་ཐོབ་ཡག་གི་ལམ་ཡང་དག་པ་ག་རེ་ཡིན་པ། ཨ་ནི་ལམ་ནོར་བ་ག་རེ་ཡིན་པ། དེའི་གི་དབྱེ་བ་དེ་གསལ་པོ་ཕྱེ་མཁྱེན་གནང་གི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར། ད་ལམ་དང་ལམ་མ་ཡིན་པའི་རྣམ་པར་འབྱེད་པ་ཡང་མཁྱེན་གྱི་ཡོད་རེད། ད་ནང་བཞིན་སངས་རྒྱས་ཀྱི་བསྟན་པའི་བདུད་རྩིའི་རོ་ངོ་མ་དེ་མྱོང་བ་ཡིན་དུས། སངས་རྒྱས་ཀྱི་བསྟན་པའི་གི་བསྟན་པ་ངོ་མ་ག་རེ་ཡིན་པ། ད་དེའི་གི་ཅིག་བདུད་རྩིའི་རོ་འདྲ་པོ་ཟེར་ན་འདྲ་འདུག་ད་དེའི་གི་རོ་མཆོག་ཏུ་གྱུར་པ་དེ་མྱོང་ཟིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཅིག་དད་པ་རང་དབང་མེད་པ་སྐྱེས་ནས་ཟེར་ན་འདྲ་འདུག་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་གཏིང་ཚུགས་པ་ཅིག་ཐུགས་རྒྱུད་ལ་འཁྲུངས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དང་འགལ་བའམ་དམ་པའི་ཆོས་མ་ཡིན་པའི་བྱ་བ་ཐམས་ཅད་མི་གཙང་བའི་གི་འདམ་ནང་བཞིན་ནམ། མི་གཙང་བའི་ད་ང་རང་ཚོ་གད་སྙིགས་ནང་བཞིན་བྱས་བྱས་པ་གཡུག་ཡག་མ་གཏོགས་པའི་གི་དེ་ཚོ་ཅིག་སྒྲུབ་ཡག་ཡིན་པ་ཅིག་གཏན་ནས་དགོངས་པ་བཞེས་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ད་གང་ལྟར་ཁོང་གི་མཛད་པ་རྣམ་ཐར་འདི་ཅིག་སངས་རྒྱས་ཀྱི་བཀའ་དང་བསྟན་བཅོས། རྒྱལ་བའི་བཀའ་དང་ཨ་ནི་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ག་འདྲའི་གསུངས་པ་ནང་བཞིན་གནང་ཡག་ཅིག་དང་། ད་ག་ནང་བཞིན་ཆོས་དང་མི་མཐུན་པའི་བྱ་བ་ག་རེ་ཡིན་པ་ནི་དེ་དག་ཐམས་ཅད་ཕར་ཅིག་ མི་སྣང་ཡག་རེད་པ། ད་དེ་འདྲ་ཅིག་གིས་པ་གང་ལྟར་ག་རེ་ཞུ་ཞིག་ཆོས་དང་ཆོས་མ་ཡིན་པའི་གི་སྤང་བླང་གནང་ཡག་དེ་ཚོའི་ཐོག་ལ་ཡིན་ན་དོ་དམ་པོ་ཞེ་དྲག་གནང་མཁན་ཅིག་དང་། གཟབ་གཟབ་ཞེ་དྲག་གནང་མཁན་ཟེར་ན་འདྲ་འདུག་ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཆོས་དང་ཆོས་པ་གཙང་མ་གནང་མཁན། ཆོས་བྱས་པ་ཡིན་ན་རྒྱུ་སྐར་ཆོས་གནང་པའི་སྐབས་ལ་ཆོས་གཙང་མ་གནང་མཁན་ཅིག་མ་གཏོགས་པའི་གི་ཆོས་དང་ཆོས་མིན་བསྲེས་ནས་སོ་མ་རེད། ཅིག་ཆོས་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་དེ་འདྲའི་གནང་མཁན་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཞབས་ཕྱི་སྐུ་འཁོར་ལ་ཡོད་བསྡད་མཁན་མང་པོ་ཅིག་གིས། ད་ཁྱེད་ཀྱིས་དེ་འདྲའི་གནང་ན་འགྲིག་གི་མི་འདུག་ཏོག་ཙམ་ཏོག་ཙམ་ཅིག་ཡང་འཇིག་རྟེན་གྱི་བྱ་བ་ཏོག་ཙམ་ཏོག་ཙམ་གནང་དགོས་རེད་མདོག་མདོག་རུ་ཅིག་ཞུ་གི་ཡོད་ས་རེད། ཕན་སེམས་ཆེ་མདོག་རུ་བྱས་བྱས། ད་ཁོ་ཚོ་འདི་ད་ཁོ་རང་ཚོ་པའི་ཀརྨ་པ་ལ་ཡང་ལྷག་བསམ་ཡོད་མདོག་མདོག་རེད་པ། ཀརྨ་པ་ལ་ཡང་ཕན་སེམས་ཡོད་མདོག་མདོག་ད་དེ་འདྲའི་གི་ཐོག་ནས་ཡང་བསམ་འཆར་འདྲ་མི་འདྲ་ཕུལ་མཁན་དེ་འདྲ་ཡོང་བསྡད་ཡོད་རེད། དེ་ཡང་ཁོ་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་སྐུ་མདུན་ཁྱེད་རང་དགྲ་ནི་འདུལ་མཁྱེན་གྱི་མི་འདུག་བ། གཉེན་ནི་སྐྱོང་མཁྱེན་གྱི་མི་འདུག་བ། ནོར་ནི་གསོག་ཤེས་ཀྱི་མི་འདུག་བ། ཨ་ནི་འཁོར་སློབ་མ་ནི་བསྡུ་མཁྱེན་གྱི་མི་འདུག་བ། ཨ་ནི་མི་གཞན་དག་གིས་རང་ལ་ཞབས་ཏོག་ཞུས། ཞབས་ཕྱི་ཡག་པོ་ཞུས་ན་ནི། དེ་ནི་ཐུགས་ལ་བཞག་གི་མི་འདུག་བ། ད་ཁྱོད་རང་ང་ཞབས་ཕྱི་ཡག་པོ། ཁྱོད་རང་རོགས་པ་ཡག་པོ་བྱས་བྱུང་། ཞབས་ཕྱི་ཡག་པོ་ཞུས་བྱུང་ཟེར་བྱས། ཨ་ནི་ད་དེ་ཐུགས་ལ་བཞག་ནས་མི་གཞན་དག་ལ་ཅིག་ཐུགས་རྗེ་ཆེ་འདྲ་བོ་ཅིག་ངོ་སོ་འདྲ་བོ་ཅིག་བཤད་དགོས་རེད་པ། དེ་ནི་བཤད་མཁྱེན་གྱི་མི་འདུག་བ། ཨ་ནི་ཡང་མི་ཁ་ཤས་ཀྱིས་ཁྱེད་ལ་ཡང་ཅིག་ངན་བྱས་གནོད་པ་བྱས་པ་དེ་ཚོ་ལ་ནི་ཕར་ཅིག་ཉེས་པ་གཏོང་ཡག་འདྲ་བོ་དང་། ཨ་ནི་དེ་ཚོ་ལ་ཡང་ཕར་ཅིག་ལན་ངན་པ་རྒྱག་འདྲ་བོ་དེ་འདྲ་ནི་ཁྱེད་མཁྱེན་གྱི་མི་འདུག་བ། ཕྱི་རྩིས་ཀྱི་ལྷུན་སྡིངས་ནི་མི་འདུག་བ། ད་མ་འོངས་པའི་ཅིག་འཆར་གཞི་འདྲ་བོ་དང་། ད་ག་ནང་བཞིན་གྱི་འདུག་ཇུས་འདྲ་བོ་དེ་འདྲའི་གི་པའི་ག་རེ་ཞུ་བའི་དགོངས་པ་ནི་བཞེས་ཀྱི་མི་འདུག་བ། དེ་ནས་སྔར་མི་དེ་ཚོས་ཀྱིས་ཅིག་རང་ལ་གནོད་པ་བྱས་པ་ཡིན་ནའང་འདྲ། ཕན་བཏགས་པ་ཡིན་ནའང་འདྲ། གང་ལྟར་དེ་ག་དེ་ཐུགས་ལ་བཞག་དགོས་རེད། སུས་ངན་བྱས་པ་སུས་བཟང་པོ་བྱས་པ་དེ་ཚོ་སེམས་ལ་བཞག་དགོས་རེད། དེ་ཡིན་ན་དེ་ནི་ཁྱེད་ཀྱིས་སེམས་ལ་བཞག་གི་མི་འདུག་བ། གང་ལྟར་ཁྱེད་ཀྱི་གཤིས་ཀ་དེ་ཧ་ར་ཟང་ཐལ། ད་པའི་ག་རེ་ཞུ་ག་རེ་ཡིན་ནའི་ཞེ་ཤག་རྩ་ནས་མེད་པ། སེམས་ལ་ཡ་བཞག་སེམས་ལ་ཡ་ག་རེ་ཞུ་ཅིག་གང་ག་བཞག་ཡ་རྩ་ནས་མེད་པ། ཨ་ནི་ཅིག་ག་རེ་ཡིན་ན་ཅིག་སྟོང་སང་འདྲ་པོ་ཅིག་མ་གཏོགས་པའི་གི་སྙིང་མེད་པའི་བཟོ་འདྲ་ཅིག་སྟོང་སང་འདྲ་པོ་ཅིག་མ་གཏོགས་པའི་གི། ཨ་ནི་ད་ཅིག་མི་ཅིག་སྙིང་ཡོད་བསྡད་མཁན། མི་བསམ་བློ་ཡོད་བསྡད་མཁན་བཟོ་འདྲ་དེ་འདྲ་ཅིག་མི་འདུག་ག། དེ་འདྲ་ཡིན་དུས་ཁྱེད་དེ་འདྲའི་རྐྱང་རྐྱང་གནང་ནས་བཞུགས་པ་ཡིན་ན། མ་འོངས་པ་ལ་ད་ཁྱོད་རང་ལ་རོགས་པ་བྱེད་མཁན་རག་གི་མ་རེད་ད། རེད་པ། མ་འོངས་པ་ལ་ཁྱོད་རང་ལ་ཞབས་ཏོག་ཞུ་མཁན་རག་གི་མ་རེད། ཡག་པོ་བྱེད་མཁན་རག་གི་མ་རེད། ཁྱོད་རང་གཅིག་པོ་ལུས་ཀྱི་རེད་ད་བྱས་བྱས་དེ་འདྲའི་གི། ཨ་ནི་ག་རེ་ཞུ་བ། ད་ཕྱོགས་གཅིག་ནས་བསམ་འཆར་ཕུལ་ཟེར་ན་འདྲ། ཕྱོགས་གཅིག་ནས་ཏོག་ཙམ་སྐུར་བ་བཏབ་མཁན་འདྲ་པོ་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་ཡང་དབུས་གཙང་གི་ཁུལ་ཡིན་ནའང་འདྲ། ཁམས་ཀྱི་ཁུལ་ཡིན་ནའང་འདྲ། ཡང་ན་ཀོང་པོའི་ཁུལ་ཡིན་ནའང་འདྲ། ད་དེ་ཚོའི་ཕྱོགས་ནས་ཡང་ཅིག་གཞན་ཕྱོགས་པ་དེ་འདྲ་ཡང་ག་རེ་ཞུ་བ་བྱས། ད་ཆོས་བརྒྱུད་གཞན་དག་དང་ཡང་ཅིག་ཏོག་ཙམ་མི་རྒྱུད་ཏོག་ཙམ་ལ་མི་དགའ་མཁན་དེ་འདྲའི་གི་ད་གཞན་ཕྱོགས་པ་ཟེར་བ་མ་རེད་པས་ད། ཨ་དར་པར་ཊི་ཟེར་བ་རེད་ད། དེ་ཨིན་ཇི་སྐད་ལ་ཨ་དར་པར་ཊི་ཟེར་བ་རེད་པས། ད་གང་ལྟར་དེ་ཚོའི་གི་ཡང་ག་རེ་ལབ་དགོས་རེད་ཟེར་ན། ད་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་ཁོ་ཆོས་དང་འཇིག་རྟེན་གང་ལ་ཡང་གཏད་སོ་རྩ་ནས་ཡོད་མ་རེད། ཆ་བཞག་ས་རྩ་ནས་ཡོད་མ་རེད། ད་གང་ལྟར་ཁོ་རང་གིས་ཅིག་ཆོས་དང་མཐུན་པ་ཡིན་ན་ཅིག་བྱེད་ཀྱི་ཡོད་ཟེར་བྱས། ཨ་ནི་ད་པའི་ཅིག་ག་རེ་ཞུ་བའི་འདི་ཡིན་གྱི་གཏད་སོ་རྩ་ནས་མེད་པ་བྱས་བྱས། ཆ་བཞག་ས་རྩ་ནས་མེད་པ་བྱས་བྱས། ད་ག་རེ་ཞུ་བའི་དེ་འདྲས་རེད་བྱས་བྱས། ད་གང་ལྟར་ཁོང་ལ་ཡང་སྐུར་བ་བཏབ་མཁན། སྤྱིར་བཏང་མི་འདྲ་བ་ཅིག་ཡིན་ན་ནི་དཔེ་སེལ་ཐབས་མེད་པ་དེ་འདྲས་ཀྱི་ཅིག་འཕྱ་སྨོད་བྱེད་མཁན། ཁ་གཏོང་མཁན་དེ་འདྲས་མང་པོ་ཡོད་རེད། དེ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེའི་དགོངས་པ་ཚོམ་རྒྱུ་ད་ཕར་ཟད་རེད། རེད་པ། དགོངས་པ་མ་ཚོམ་པའི་སྟེང་དུ་ད་དུང་མི་ཁ་སྐོམ་བསྡད་མཁན་ཅིག་ཅིག་ཆུ་ཡོད་པ་ཅིག་དང་འཕྲད་པ་ཡིན་ན། ཨ་ནི་ཁོ་ཞེ་པོ་ཅིག་དགའ་པོ་ཡོང་གི་རེད་པ། འོ་དེ་ནང་བཞིན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་ལ་དགོས་རྒྱུ་ད་ག་རང་ཆགས་བསྡད་ཡོད་རེད། མི་ཚོས་ད་སྨད་ར་བཏང་བསྡད་ཀྱི་ཡོད་རེད་དེ། ཁོང་ལ་དགོས་རྒྱུ་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུང་གི་རེད། ད་འདི་འདྲའི་གནས་ཚུལ་འདི་འདྲ་བྱུང་བའི་ཁ་ཐུག་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུང་གི་རེད། ད་དགྲ་དགའ་བ་གཉེན་ངུ་བ་ཅིག་བྱུང་པ་ཡིན་ན། ཕལ་ཆེར་ཅིག་འཇིག་རྟེན་ཚེ་འདི་སྒྲུབ་པའི་གྲས་ནས་ཕུད་པ་ཡི་གི་རྟགས་རེད་འདུག། ཚེ་འདི་སྒྲུབ་མཁན་གྱི་གྲས་ནས་མར་བུད་འགྲོ་བའི་རྟགས་རེད་འདུག། དེ་འདྲ་ཡིན་དུས་རང་རྒྱུད་ཆོས་དང་འདྲེས་པའི་གི་མཚན་མའམ། རང་རྒྱུད་ཆོས་དང་འདྲེས་པའི་གི་རྟགས་མཚན་འདྲ་བོ་ཅིག་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེང་སང་སངས་རྒྱས་ཀྱི་བསྟན་པ་ནམ་ལངས་མཁན་གྱི་སྐར་མ་ནང་བཞིན། དཔེར་ན་ནམ་ལངས་པའི་ལངས་ཁ་མའི་སྐབས་ལ་ད་སྐར་མ་དེ་ཚོ་འོད་ཞེ་དྲག་མེད་པ་བྱས་བྱས། ད་ཁོ་སྐར་མ་དེ་ཚོ་ཉི་མ་ཤར་འགྲོ་བྱེད་དུས་ཙང་ནས་ཨ་ནི་སྐར་མའི་འོད་དེ་ཚོ་ཆུང་རུ་ཆུང་འགྲོ་གི་རེད་བ། འོ་དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་ནམ་ལངས་མཁན་སྐར་མ་ནང་བཞིན་སྣང་བ་མེད་པའམ་ནུས་པ་ཞེ་དྲག་མེད་བསྡད་པའི་གི་སྐབས་འདི་ལ་ཡ། ཅིག་ངས་ཀྱི་འགྲོ་བ་མཐའ་ཡས་པ་ཅིག་ཆོས་རྣམ་པར་དག་པ་ལ་ཡང་འཛུད་ཐུབ་པའམ་ཆོས་རྣམ་པར་དག་པ་ཅིག་ཁྲིད་ཐུབ་ཡག་གི་རྟེན་འབྲེལ་འགྲིག་གི་མེད་འགྲོ་བསམ་བསམ་རོ། དེ་འདྲས་ཀྱི་པའི་རྟགས་དང་མཚན་མ་ཨ་ཡིན་བསམ་བསམ་རོ། དེ་འདྲས་ཅིག་དྲན་གྱི་འདུག་ཅེས་བྱས། ཁོ་རང་ག་རེ་ཞུ་ཐུགས་མཉེས་པོ་ཞེ་དྲག་གནང་གི་རེད། མི་ཚོས་དེ་འདྲས་བཤད་ཡོང་དུས། མི་བསྐྱོད་རྡོ་རྗེ་ལ་ཨ་ནི་པའི་ཆོས་འཇིག་རྟེན་གྱི་གཏད་སོ་ཡོད་མ་རེད། ཁོང་ལ་ཆ་བཞག་ས་གང་ཡོད་མ་རེད་ཟེར་ལབ་ཡོང་དུས། ད་དེ་དངོས་གནས། ཚེ་འདི་སྒྲུབ་མཁན་གྱི་གྲས་ནས་ཕུད་པའི་རྟགས་མཚན་འདྲ་བོ། ཆོས་རྣལ་མ་སྒྲུབ་མཁན་གྱི་གྲས་སུ་ཚུད་པའི་གི་མཚན་མ་འདྲ་བོ་ཅིག་མེད་འགྲོ་བསམ། དེ་འདྲས་དྲན་གྱི་འདུག་བྱས་བྱས་ད་དེ་འདྲས་ཀྱི་ཐུགས་དགྱེས་པོ་ཞེ་དྲག་གནང་གི་རེད། མདོར་ན། མི་བསྐྱོད་རྡོ་རྗེ་ལ་ཡ། ཁོ་རང་ལ་ཡ་ཅིག་སྐུ་ཚེ་མཛད་འཕྲིན་ཡིན་ནའང་འདྲ། ཡང་ན་ཁོང་གི་དམ་པའི་ཆོས་སྒྲུབ་པ་ལ་བར་དུ་གཅོད་པའི་གི་བདུད་དེ་ཚོའི་གི། ད་བདུད་ཟེར་དུས་ཙང་ནས་མགོ་ལ་རྭ་ཅོ་སྐྱེས་བསྡད་ཀྱོག་ཨ་ནི་གཟུགས་པོ་ནག་པོ་ཡིན་བསྡད་མཁན་ཅིག་དགོས་མ་རེད་བ། བདུད་ཟེར་ཡ་དེ་ད་མདོར་ན་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན། བསྟན་པ་དང་འགྲོ་བའི་དོན་བྱེད་མཁན་ལ་བར་ཆད་བྱེད་མཁན་དེ་ཚང་མ་ལ་བདུད་ཆགས་བསྡད་ཡོད་པ། བྱས་ཙང་། སངས་རྒྱས་ག་རེ་ཟེར། མི་བསྐྱོད་རྡོ་རྗེ་ཁོ་རང་གི་མཛད་པ་འཕྲིན་ལས་ལ་བར་ཆད་བྱེད་མཁན། དམ་པའི་ཆོས་ཉམས་སུ་ལེན་པ་ལ་བར་ཆད་བྱེད་མཁན་གྱི་བདུད་དེ་ཚོ་ད་མཚམས་མཚམས་དགྲ་ལ་འཛུལ། ཁ་མཚམས་མཚམས་གཉེན་དུ་འཛུལ་ཟེར་མ་རེད་པས། ད་མདོར་ན་འཛུལ་ཟེར་ན་ཡང་ད་དེ་དངོས་སུ་བདུད་ཁོ་རང་གི་སྤྲུལ་ད་དགོས་ཀྱི་ཡོད་ན་མེད་ན། གང་ལྟར་དགྲ་ཡི་རྣམ་པའི་ཐོག་ནས་བར་ཆད་བྱེད་ཀྱི་ཡོད་ན་འདྲ། གཉེན་གྱི་རྣམ་པའི་ཐོག་ནས་བར་ཆད་བྱེད་ཀྱི་ཡོད་ན་འདྲ། མདོར་ན། སྐུ་ཚེ་དང་མཛད་འཕྲིན་ལ་བར་ཆད་བྱེད་མཁན། དམ་པའི་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་དེ་ག་ཚང་མ་ལ་ད་བདུད་ཀྱི་སྤྲུལ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། བདུད་ཀྱི་སྤྲུལ་པའི་བཟོ་འདྲ་པོ་ཅིག་དངོས་སུ་བདུད་ཀྱི་སྤྲུལ་པ་ཡིན་ན་མིན་ན་ཡང་ད་ག་བདུད་ཀྱི་སྤྲུལ་པ་བྱས་བྱས་ཁོ་མིང་བཏགས་ན་འགྲིག་བསྡད་པའི་བཟོ་ཆགས་བསྡད་ཡོད་རེད། བྱས་ཙང་། ད་བདུད་དེ་ཚོས་ཀྱིས་གཉེན་དུ་སྤྲུལ་ནས་བསླུ་བྲིད་བྱས་པ་ཡིན་ནའང་འདྲ། དགྲ་ལ་སྤྲུལ་ནས་སྡིགས་ར་བཏང་པ་ཡིན་ནའང་འདྲ། གང་བྱས་ཀྱང་མདོར་ན་ཁོང་གིས་དམ་པའི་ཆོས་སྒྲུབ་ཡག་བློས་གཏོང་གནང་གི་ཡོད་མ་རེད། སེམས་ཅན་གྱི་ཕན་པ་སྒྲུབ་ཡག་བློས་གཏོང་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲ་བའི་གི་ངོ་མཚར། འདི་འདྲ་བའི་གི་རྣམ་ཐར་དེ་ངོ་མཚར་ཆེན་པོ་རེད་གསུངས་པ་རེད། ག་རེ་ཟེར་ན་ང་ཚོ་འདྲ་པོ་ཅིག་ཡིན་ན་སྤྱིར་བཏང་ནམ་རྒྱུན་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ལམ་སང་ཅིག་མི་ཚེའི་ནང་ལོགས་ད་དཀའ་ངལ་རུ་ཏོག་ཏོག་འཕྲད་ཡོང་དུས་ལམ་སང་ཅིག་ད་ངས་ཡོང་ས་མ་རེད། ད་ངས་འགྲུབ་ས་མ་རེད་བྱས་བྱས་ཁོ་བློས་གཏོང་བྱེད་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་བློས་གཏོང་བྱས་སོང་ན་ཨ་ནི་བདུད་དེ་ཚོ་རྣམ་པར་རྒྱལ་བ་རེད་པ། བདུད་དེ་ཚོ་ཁོ་རང་ཚོའི་གི་འཆར་གཞི་ག་རེ་བསྒྲིགས་པ་དེ་འགྲུབ་པ་རེད། དེ་ནས་ཡིན་དུས་ཙང་ན་བདུད་རྣམ་པར་རྒྱལ། ལྷ་ཕམ་པ་རེད། ད་གལ་སྲིད་ང་ཚོ་ལ་ཡང་དཀའ་ངལ་ག་ཚོད་ཅིག་བྱུང་། སྡུག་བསྔལ་ག་ཚོད་ཅིག་བྱུང་བ་ཡིན་ན་ཡང་ཨ་ནི་ཅིག་དམ་པའི་ཆོས་སྒྲུབ་ཡག་དེ་བློས་གཏོང་མ་བྱས་པ་བྱས། གཞན་ལ་ཕན་པ་སྒྲུབ་ཡག་དེ་བློས་གཏོང་མ་བྱས་པ་ཡིན་ན། སོ་སོ་ལ་དཀའ་ངལ་དང་སྡུག་བསྔལ་ཕར་ལྟ་ས་ལ་སོ་སོ་ལ་དཀའ་ངལ་ཞེ་པོ་ཅིག་བྱུང་། སྡུག་བསྔལ་ཞེ་པོ་ཅིག་བྱུང་བསྡད་ཡོད་རེད་དེ། དོན་ལ་སོ་སོ་རྣམ་པར་རྒྱལ་བ་རེད། བདུད་དེ་དག་ཐམས་ཅད་ཕམ་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བོའི་གི་རྣམ་ཐར་དེ་ད་ཅིག་དེ་འདྲ་བོའི་གི་ད་བཟོད་པའི་རྣམ་ཐར་ཟེར་ན་འདྲ་འདུག་གང་ལྟར་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན་འདྲ་འདུག་ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ན་འདྲ་འདུག་ད་དེ་འདྲ་བོའི་གི་བཟོད་པ་ཆེན་པོའི་གི་རྣམ་ཐར་ཞེས་པའི་གི་ད་ག་རེ་རེད་ཅེས་རྟགས་དང་མཚན་མ་རུ་དེ་འདྲ་ཡོད་རེད་གསུངས། ད་དེ་ནས་དེའི་རྗེས་ལ་ཡང་ང་ཚོ་དེར་ད་བརྩོན་འགྲུས་སྐོར་ཞུ་ཡ་ཡིན་ད། ད་དེ་ནས་ཕར་ཕྱིན་དྲུག་གི་ནང་ལོགས་ནས་བཞི་པ་བརྩོན་འགྲུས་ལ་བསླབ་ཚུལ་དེ་ཡིན་པ་རེད། ད་དེའི་རྩ་ཚིག་དེ། རྒྱ་ཆེན་སྐུ་དང་ཟབ་པའི་ཆོས་སྐུ་ལ། བསམ་སྦྱོར་ཕྲ་མོས་ཆོག་པར་མ་འཚལ་ཏེ། གཞལ་མེད་བསྐལ་པར་བརྟགས་པའི་ལུས་སེམས་ཀྱིས། བཅོམ་ལྡན་འདས་སྐུ་སྒྲུབ་པའི་དམ་བཅའ་བཟུང་། འདི་ཡང་བདག་གི་ལེགས་སྤྱད་ཡིན་སྙམ་བགྱིད། གསུང་ཡ་དེ་ཡིན་པ་རེད། ད་དེའི་ཁ་ཐུག་དེ་ལ་ཡང་ཨ་ནི་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་བ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དག་གོང་དུ་ཞུས་པ་ནང་བཞིན་གྱི། ང་ཚོས་ཅིག་རང་གཞན་གྱི་དོན་སྒྲུབ་ཡ་ཟེར་ན་འདྲ་འདུག་ཡང་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡ། ཅིག་བར་དུ་གཅོད་པར་བྱེད་མཁན། གནོད་པར་བྱེད་མཁན་གྱི་ད་ཆོས་མང་པོ་ཞིག་ཡོང་དེ་ཡོད་རེད། དེ་ཚོ་ལ་ཡ་ བྱང་ཆུབ་སེམས་དཔའ་དེ་ཚོའི་གི་ཨ་ནི་བཟོད་བསྲན་བྱས་རེད་བ། དེ་ཚོ་དང་དུ་ལེན་དགོས་པ་རེད། དེ་ཡང་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་གནོད་བྱེད། གནོད་པའི་ཆོས། བར་དུ་གཅོད་པ་དང་གནོད་པའི་ཆོས་དེ་དག་ཐམས་ཅད་དང་དུ་མ་བླང་ཀ་མེད་པ། དེ་དག་ལ་ཅིག་བཟོད་བསྲན་མ་བྱེད་ཀ་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། གལ་སྲིད་གཞན་གྱིས་རང་ལ་ཡང་ཚུར་གནོད་པ་བྱས། གནོད་པ་བྱས་པ་དེ་ལ་ཡང་ཕར་གནོད་པ་བྱས། འཚེ་བ་བྱས་པ་ཡིན་ན། ཨ་ནི་བླང་དོར་ཕྱིན་ཅི་ལོག་ཆགས་འགྲོ་གི་ཡོད་རེད། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་དགོས་རྒྱུ་ཡིན་པ་ལ་ཕན་པ་མ་སྒྲུབ་པ་བྱས་ནས། ཨ་ནི་དེ་ལ་ཡང་གནོད་པ་སྐྱེལ། གཞན་གྱིས་ཚུར་གནོད་པ་བྱས་པ་ཡིན་ན་ཡང་དེ་ལ་ཕར་ཕན་འདོགས་དགོས་རྒྱུ་ཡིན་པ་ལ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལྟར་བྱས་པ་ཡིན་ན་ཕར་ཕན་འདོགས་དགོས་རྒྱུ་ཡིན་པ་ལ་ཕར་ཕན་མ་བཏགས་པ་ཅིག་གནོད་པ་སྐྱེལ་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་གི་བླང་དོར་ཕྱིན་ཅི་ལོག་ཆགས་འགྲོ་གི་རེད་པ། ད་བླང་དོར་ཕྱིན་ཅི་ལོག་ཆགས་འགྲོ་དུས། ད་དེ་གི་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་གི་སྐྱོན་ག་རེ་ཡོང་གི་རེད་ཟེར་ན། ཨ་ནི་སོ་སོའི་གི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ནའང་འདྲ། ད་ག་ནང་བཞིན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་ནའང་འདྲ། ད་ག་ནང་བཞིན་གྱི་རྫོགས་པ་སངས་རྒྱས་ཀྱི་འབྲས་བུ་ཐོབ་པའི་གི་ད་ཅིག་འབྲས་བུ་ཐོབ་ཡག་གི་ཅིག་ག་རེ་ཞུ་རེད། འབྲས་བུ་ཐོབ་ཡག་ལ་ཡ་ཨ་ནི་ག་རེ་ཞུ་རེད། འཁོན་དང་དགྲ་འདྲ་པོ་ཆགས་བྱས་ཟེར་བ་རེད། འགལ་ཟླ་འདྲ་པོ་ཆགས་འགྲོ་གི་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་དང་ཡང་འགལ་ཟླ་ཆགས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་ཡང་འགལ་ཟླ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོའི་གི་གནོད་བྱེད་ལ་མ་བཟོད་ཀ་མེད་པ་འདྲ་བོ་ཅིག་དང་། བར་དུ་གཅོད་པ་ཐམས་ཅད་ལ་ཡང་བར་དུ་གཅོད་པ་དང་དཀའ་ངལ་དེ་ཚོ་ལ་ཡང་དང་ལེན་མ་བྱེད་ཀ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སེམས་ཅན་མི་སྲུན་པ། སེམས་ཅན་མི་སྲུན་པའམ་ད་ཅིག་སེམས་ཅན་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ཅིག་ལས་ཀ་མ་རུངས་པ། ལས་ཀ་ངན་པ། སྡིག་པའི་ལས་ཤ་སྟག་བྱེད་ཡག་ལ་གོམས་འདྲིས་ཆགས་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བསམ་པ་ངན་པ་སྦྱོར་བ་རྩུབ་པའི་གི་དེ་འདྲའི་གི་སེམས་ཅན་དཔེ་གྲངས་ཀྱིས་མ་ལངས་པ། ཕལ་ཆེར་ཅིག་ནམ་མཁའི་གི་མཐའ་ནང་བཞིན། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་མི་སྲུན་པ། སེམས་ཅན་མ་རུངས་པ་ལ་ཡང་མཐའ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། ཇི་ཙམ་གྱིས་སེམས་ཅན་མི་སྲུན་པ་ལ་མཐའ་མེད་པ་དེ་ཙམ་གྱིས་དེ་དག་ལ་ཅིག་ག་རེ་ཞུ་རེད། ག་རེ་ཞུ་རེད་ད། ཅིག་ཕན་པ་སྒྲུབ་ཡག་གི་ཆེད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཕྲིན་ལས་ཀྱི་འཇུག་པ་ཡིན་ན་ཡང་མཐའ་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ད་དེ་འདྲ་བོའི་གི་ཕྲིན་ལས་ཀྱི་འཇུག་པ་མཐའ་མེད་པ་དེ་འདྲ་བོ་ཅིག་ཡོང་བར་བྱས་པ་ལ་ཡ། ཨ་ནི་ཕྲིན་ལས་ཀྱི་འཇུག་པ་མཐའ་མེད་པ་དེ་འདྲ་ཅིག་ཡོང་བར་བྱས་པ་ལ་ཡ། སོ་སོའི་བྱང་ཆུབ་སེམས་དཔའ་དེ་ཚོའི་གི་རྒྱུད་ལ་ཡིན་ན་ཡང་ཅིག་དེ་འདྲ་བོའི་གི་སེམས་ཅན་མི་སྲུན་པ་མཐའ་མེད་པ་ཅིག་ཡོད་པ་ཤེས་པར་བྱས། དེ་དག་ཐམས་ཅད་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཕྲིན་ལས་ཀྱི་འཇུག་པ་མཐའ་མེད་པ་ཅིག་སྤེལ་ཡག་གི་ཆེད་དུ་སྤྲོ་བ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། སྤྲོ་བའམ་བརྩོན་འགྲུས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། བརྩོན་འགྲུས་ཆེན་པོ་དེ་དཔེ་ཆ་བཞག་པ་ཡིན་ན་དུས་མཐའི་གི་མེ་ལྟ་བུ་ཟེར་དུས་ཙང་ནས་བསྐལ་པ་ཐ་མའི་མེ་ལྟ་བུ། ད་བསྐལ་པའི་གི་ཐ་མ་ལ་ཡང་དཔེ་ག་རེ་ཞུ་རེད་ད། གླིང་བཞི་རི་རབ་ལ་སོགས་པ་འཇིག་པར་བྱེད་མཁན་དེ་འདྲས་ཀྱི་ཨ་ནི་མེ་ཆེན་པོ་ཞེ་པོ་ཅིག་ཡོང་རྒྱུ་ཡོད་ཟེར་ལབ་རེད་བ། ད་གང་ལྟར་ཡང་དེ་འདྲ་བའི་གི་བརྩོན་འགྲུས་མེ་འབར་བ་ནང་བཞིན་ཅིག་དགོས་རེད། བརྩོན་འགྲུས་མེ་འབར་བ་ནང་བཞིན་ཅིག་དགོས་རེད་མ་གཏོགས་པའི་གཞན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཅིག་བསམ་གཏན་གྱི་བདེ་བ་ཉི་ཚེ་བ་ཙམ་ཞིག་ལ་དཔེ་ཆགས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་འགྲུབ་པ་བྱས་བྱས་ནས་དབེན་པའི་གནས་ལ་བསྡད་ནས། འདུག་སེ་བྱས་ག་རེ་ཞུ་བྱས་ལྷོད་ལྷོད་ཅིག་བསྡད་བསྡད་པ་དེ་འགྲིག་མ་རེད། ཡིན་གཅིག་མིན་གཅིག་གིས་ད་གང་ལྟར་དཀའ་བ་དང་དུ་ལེན། ངལ་བ་ཁྱད་དུ་བསད་ནས་དེ་འདྲས་ཀྱི་ད་སེམས་ཅན་གྱི་དོན་སྒྲུབ་ཡག་ལ་ཡ། ཅིག་ག་རེ་ཞུ་རེད། བར་ཆད་དང་གནོད་བྱེད་ཇི་ཙམ་ཅིག་ཡོང་གི་ཡོད་པ་ཡིན་ན་དེ་དག་ཐམས་ཅད་ལ་ཡ་ཇི་མི་སྙམ་པ་ཟེར་ན་འདྲ་འདུག་དེ་དག་ཐམས་ཅད་ལ་འཇིགས་པ་མེད་པ་དེ་འདྲས་ཀྱི་ད་སྤྲོ་བ་དང་བརྩོན་འགྲུས་འདྲ་པོ་ཅིག་དགོས་རེད། དེ་འདྲས་གསུངས་ཡོད། ད་དེ་སངས་རྒྱས་པཎ་གྲུབ་ཀྱི་དོན་འགྲེལ་དང་སྦྱར་ནས་ཞུས་པ་ཡིན་ན། ད་དེ་ལ་ཡང་དེང་སང་མི་ཁ་ཤས་ཀྱིས་ སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ། ཨ་ནི་ད་ཐབས་མང་པོ་ཅིག་ཡོད་རེད་པ། མདོ་སྔགས་ནས་བཤད་པའི་ཐབས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེའི་ནང་ལོགས་ནས་གཙོ་བོ་གསང་སྔགས་ཀྱི་ནང་ལོགས་ནས་གདུལ་བྱ་དབང་པོ་རྣོན་པོ་སྐལ་པ་དང་ལྡན་པ་དེ་ཚོའི་གི་ཚེ་གཅིག་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཡོད་རེད་ཟེར་ཡག་ཅིག་ད་དེ་འདྲ་ཅིག་གི་གསུང་ཅིག་ཡོད་རེད་པ། ད་དེ་འདྲའི་གི་པའི་གསུང་ཅིག་ཡོད་པ་དེའི་གི་དོན་དེ་ཡག་པོ་མ་རྟོགས་པ་བྱས། ཡིན་ན་ཡང་དེའི་གི་ཚིག་ཙམ་གྱི་གོ་ནོར་ཐེབས་ནས་ཟེར་ན་འདྲ་འདུག་གོ་བ་ལོག་པ་རུ་ཅིག་བརྒྱབ་བྱས་ནས། ད་ནས་ག་རེ་དྲན་གྱི་ཡོད་རེད་ཟེར། ད་ང་ཚོ་ལ་ཡ་ཅིག་ཐབས་ཀྱི་སྒོ་སྣ་ཚོགས་ཡོད་དེ། ངས་དཀའ་བ་ཞེ་དྲག་རྒྱག་མི་དགོས་མཁན་དེ་འདྲས་ཀྱི་པའི་གསང་སྔགས་ཀྱི་ཆོས་ཀྱི་གནད་འགག་འདྲ་པོ་དེ་བཤད་པ་ཡིན་ན། ཨ་ནི་རྒྱུན་རིང་པོ་ལ་ཡ་བརྩོན་འགྲུས་བྱེད་མ་དགོས་པ། བྱར་མེད་བློ་འདས་ཀྱི་ངང་ནས་འཚང་རྒྱ་འགྲོ་གི་རེད། ཅི་ཡང་བྱ་རྒྱུ་མེད། ཨ་ནི་པའི་བློ་འདས་ཀྱི་ངང་ནས་འཚང་རྒྱ་འགྲོ་གི་རེད་ཟེར་ཡ་དེ་འདྲས་ཀྱི་པའི་ཚིག་རྫིག་པོ་འདྲ་པོ་ཅིག་ལ་ཡ་ཡིད་ཆེས་ནས། ད་ཅིག་བྱ་རྩོལ་མེད་པའི་གི་ད་ངང་ལ་ཡ་ལ་འདའ་གི་ཡིན་ཟེར་རོ། བྱ་རྩོལ་མེད་པའི་ངང་ལོགས་ལ་ཡ་སངས་རྒྱས་ཀྱི་ཡིན་ཟེར་རོ། ད་དེ་འདྲས་ཀྱི་སྐད་ཆ་རྫིག་པོ་བཤད་དེ་ངས་འདི་འདྲ་ཡོང་དེ་ཡོད་རེད། དངོས་གནས་བྱས་པ་ཡིན་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། རྫོགས་པའི་སངས་རྒྱས་ཟེར་ཡ་དེ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཟེར་ན་འདྲ་འདུག་ཤེས་བྱའི་གི་དངོས་པོ་ཐམས་ཅད་ཀྱི་གནས་ཚུལ་ཇི་ལྟ་བ་དང་། སྣང་ཚུལ་ཇི་སྙེད་པ་ལ་ཡང་ཆགས་ཐོགས་དང་བྲལ་བའི་གི་མཁྱེན་པ་ལྡན་ལྡན་གྱི་དེ་འདྲ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཤེས་བྱ་ཐམས་ཅད་ལ་ཡང་ཆགས་ཐོགས་དང་བྲལ་བ་ཡིན་དུས་ཙང་ནས། ཨ་ནི་ནམ་མཁའི་གི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་རང་རང་སོ་སོའི་གི་བསམ་པ་དང་རང་རང་སོ་སོའི་གི་དབང་པོ་དང་འཚམ་པའི་གི་ཆོས་ཀྱི་འཁོར་ལོ་ཡིན་ན་ཡང་ཆགས་ཐོགས་མེད་པ་བསྐོར་ནུས་ཀྱི་ཡོད་རེད། ད་ཆོས་ཀྱི་འཁོར་ལོ་ཆགས་ཐོགས་མེད་པ་བསྐོར་ནུས་པའི་གི་རྒྱུ་མཚན་དེ་ཡང་གཙོ་བོ་ཁོ་རང་ལ་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་གི་ཆོས་ཐམས་ཅད་ལ་ཆགས་ཐོགས་དང་བྲལ་བའི་མཁྱེན་པ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཆོས་ཀྱི་འཁོར་ལོ་ཆགས་ཐོགས་དང་བྲལ་བ་ཅིག་བསྐོར་ནུས་ཀྱི་ཡོད་རེད་པ། དེ་འདྲ་བོའི་གི་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་ཕུན་སུམ་ཚོགས་པ། དེ་འདྲས་ཅིག་འགྲུབ་ཡག་ལ་ཡ། ཅིག་བརྩོན་འགྲུས་མཆོག་ཏུ་གྱུར་པ་ཟེར་ན་འདྲ་འདུག་ད་དེ་འདྲས་ཅིག་གི་པའི་འབྲས་བུ་ཆེན་པོ་ཅིག་འགྲུབ་ཡག་ལ་ཡ་པའི་བརྩོན་འགྲུས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། བརྩོན་འགྲུས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་ནས། གང་ལྟར་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ། བརྩོན་འགྲུས་དེ་ཡང་བརྩོན་འགྲུས་ཆེན་པོ་ཅིག་ཡོད་པ་ཙམ་གྱིས་གོ་མི་ཆོད་པ། བརྩོན་འགྲུས་དེ་པའི་སྨྱུག་བསྲིངས་ནས་ཐག་བསྲིངས་ནས། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཐག་བསྲིངས་ཐུབ་པ་འདི་ཅིག་དགོས་པ་རེད། དེ་འདྲའི་ཅིག་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། མདོར་ན་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཐོབ་ཡག་ལ་དཀའ་ལས་ག་ཚོད་ཅིག་ཡོད་པ། སངས་རྒྱས་ཀྱི་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡག་དེ། ག་རེ་ཞུ་རེད། ད་ཐོབ་དཀའ་ལས་ཁག་པོ་ག་འདྲ་ཅིག་ཡིན་པ་དེ་ཧ་མ་གོ་ནས། ད་ཆོས་སྒྲུབ་ཟེར་དུས་ཙང་ད་ག་ཅིག་ལས་སླ་མདོག་ཁ་པོ་རུ་ཅིག་རེད་པ། ད་ཆོས་སྒྲུབ་ཟེར་ཡག་དེ་ལས་སླ་མདོག་ཁ་པོ་སྡུམ་བདེ་མདོག་ཁ་པོ་རུ་ཅིག་ད་དེ་བསམ་སྟངས་ངོར་ད་ཁ་ཤས་ཀྱིས་དཔེར་ན་ཁ་ཤས་ཅིག་ཚེ་འདི་གི་དགྲ་བཏུལ་དགོས་ཡ། གཉེན་སྐྱོང་དགོས་ཡ། ད་དེ་འདྲས་ཀྱི་ཚེ་འདི་གི་བྱ་བ་སྒྲུབ་ཡ་དེ་ཚོ་ལ་ཏོག་ཙམ་སུན་བྱས་ནས། ད་རྙོག་དྲ་མང་པོ་ཡོད་རེད་པ། ཚེ་འདི་གི་ལས་ཀ་བྱེད་ཡ་ལ་རྙོག་དྲ་མང་པོ་ཡོད་རེད་པ། ད་རྙོག་དྲ་མང་པོ་ཡོད་དེ་ཚོ་དེ་སུན་བྱས་ནས། ད་ཅིག་ཏོག་ཙམ་ངེས་འབྱུང་སྤུ་ཟིང་རེ་བ་ཅིག་སྐྱེས་པའི་བཟོ་འདྲ་བྱས་ནས། ད་ངེས་འབྱུང་ཅུང་ཟད། ངེས་འབྱུང་རྣལ་མ་མ་སྐྱེས་པ་ཡིན་ན། ད་གནས་སྐབས་གནས་སྐབས་ཅིག་ལྕགས་སྲིན་པོ་ཡོད་པ་ཡིན་དུས་དེ་གི་སུན་ནས་ཡང་ཅིག་གནས་དབེན་པ་དེ་འདྲ་ལ་ཡ་ཕྱིན་བྱས་ནས། ཨ་ནི་བདུན་ཕྲག་ཁ་ཤས། ཞག་པོ་ཟླ་བ་ཁ་ཤས་ཡང་དེ་འདྲ་ལ་ཡ་པའི་མཚམས་བསྡད་ཀྱི་ཡོད་བྱས་བྱས་དེ་འདྲ་བསྡད་མཁན་དེ་འདྲ་ཡོད་རེད་པ། ད་ནང་བཞིན་ཡང་ཁ་ཤས་སོ་སོའི་ནམ་རྒྱུན་ཅིག་ཁ་ལ་ཟ་རྒྱུ་རྒྱབ་ལ་གོན་རྒྱུ་དེ་ཚོ་བཙལ་ཡག་ལ་ཟས་གོས་ལྟོ་གོས་ཀྱི་དོན་དག་ལ་དཀའ་ལས་ཡག་ལ་ལས་སླ་པོ་ཡོད་མ་རེད་པ། མི་གཞན་དག་མང་པོ་ཅིག་ངོ་སྲུང་དགོས་ཡོད་རེད་པ། ད་དེ་མི་གཞན་དག་གི་ངོ་སྲུང་དགོས་ཡ་དེ་ལ་ཡང་དཀའ་ལས་ཡོད་པ་ཡིན་དུས་དེ་གི་སེམས་ཚིག་ནས། ད་ལྟོ་གོས་ཐབས་ཆག་ཙམ་ཅིག་མ་གཏོགས་མེད་པ་བྱས་ནས་རེད་པ། ལྟོ་གོས་ཞེ་དྲག་ཅིག་གྲ་རྒྱས་པོ་མེད་པ་བྱས། སྤྲོས་པ་རྒྱས་པོ་མེད་པ་བྱས། ལྟོ་གོས་ཐབས་ཆག་ཙམ་གྱིས་ཨ་ནི་ཚིམ་པར་བྱས་ནས་བསྡད་བསྡད་མཁན་དེ་ཚོ་ལ་ཡ། ཡང་ཅིག་འདི་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་དཀའ་བ་སྤྱད་ཀྱི་ཡོད་རེད་བྱས་བྱས་དེ་འདྲས་ཀྱི་ཡང་བསྟོད་ར་བཏང་མཁན་དེ་འདྲས་ཡོང་བསྡད་ཡོད་རེད། དེ་ནས་ཡང་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོ་ལ་ཡང་ཚེ་འདི་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་དང་པོ་ནས་ཡོད་མ་རེད། དང་པོ་ནས་མེད་པ་ཡིན་དུས་ཙང་ནས་ད་ཚེ་འདི་གི་སྤྲོས་པ་དོར་ཡག་གང་ཡང་མེད་པ་ཡིན་ན་ཡང་ སངས་རྒྱས་ཀྱི་བསྟན་པ་སྡེ་སྣོད་གསུམ་དང་བསླབ་པ་གསུམ་གྱི་ཉམས་ལེན་གྱི་སྤྲོས་པ་ཐམས་ཅད་དོར་ནས་ཉམས་ལེན་བྱེད་རྒྱུ་ཕར་མཚམས་བཞག་ཨ་ནི་བྱ་བྲལ་ཡིན་ཀུ་ས་ལི་ཡིན་མདོག་མདོག་བྱས་ནས་བསྡད་མཁན་དེ་འདྲ་ཡོད་རེད། བྱ་བྲལ་བྱས་ན་དངོས་གནས་བྱས་ན་ཚེ་འདིའི་གི་སྤྲོས་པ་དོར་དགོས་རེད་པ། ཡིན་ན་ད་ཁོ་ལ་ཚེ་འདིའི་གི་དལ་འབྱོར་ཕུན་སུམ་ཚོགས་པ་སྤྲོས་པ་དོར་བཞག་ཡག་ཅིག་གི་དེ་འདྲའི་གི་པའི་ག་རེ་ཞུ་རེད། ཚེ་འདིའི་ཕུན་སུམ་ཚོགས་པ་གང་ཡང་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ད་གཞན་འཇིག་རྟེན་གྱི་ཆ་ནས་ཨ་ནི་ཕར་སྤྲོས་པ་དོར་བཞག་ཡག་གང་ཡང་མེད་པ་ཡིན་དུས་ཙང་ནས་ད་སྡེ་སྣོད་གསུམ་དང་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་ཏོག་ཙམ་ཕར་སྤྲོས་པ་ཟེར་ན་འདྲ་ཉམས་ལེན་དེ་ཚོ་ཏོག་ཙམ་ཉུང་རུ་བཏང་བྱས་ཨ་ནི་འདི་འདྲའི་གི་བས་ཅིག་བསྡད་བསྡད་མཁན་དེ་ཚོ་ལ་ཡང་བྱ་བྲལ་ཟེར་རོ། ཀུ་ས་ལི་ཟེར་རོ། ད་དེ་འདྲའི་གི་མིང་བཏགས་བསྡད་མཁན་དེ་འདྲའི་ཡོང་བསྡད་ཡོད་རེད། ཡང་མི་ཁ་ཤས་དེ་ཚེ་འདི་ཕྱིའི་གི་དགེ་སྡིག་བླང་དོར་གྱི་གནད་འགག་གང་ཡང་ཅིག་གོ་བརྡ་མ་སྤྲོད་པ་བྱས། ཡིན་ན་ཡང་ད་དུང་ཅིག་སེམས་གསལ་རིག་ཙམ་ཞིག་ལ་དུས་གསུམ་སངས་རྒྱས་ཐམས་ཅད་དགོངས་པ་ཡིན། ད་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་དེ་གཙོ་བོ་ད་ཐ་མལ་གྱི་ཤེས་པ་སེམས་འདི་རེད་བྱས་བྱས། ཨ་ནི་ཅིག་སེམས་གསལ་རིག་ཙམ་ཞིག་ལ་ཕར་ག་རེ་ཞིག་མགོ་འཁོར་ནས་སོང་མ་རེད་པས། མགོ་འཁོར་ནས་བསྡད། ད་དེ་ལ་ཡང་ག་རེ་ད་དུང་ག་རེ་ལབ་དགོས་རེད་ཟེར་ན། ད་ངས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་རྟོགས་སོང་། ད་སངས་རྒྱས་ཐམས་ཅད་ཀྱི་དགོངས་པ་རྟོགས་སོང་། སེམས་ངོ་འཕྲོད་ཚར་བ་ཡིན། སེམས་ཀྱི་གནས་ལུགས་རྟོགས་ཚར་བ་ཡིན། དེ་འདྲ་ཡིན་དུས་ད་ང་ལ་ཡང་བའི་དོན་དུ་གཉེར་བྱེད་ཀྱི་དོན་དུ་གཉེར་བྱ་གང་ཡང་མེད། འབྲས་བུ་ཐོབ་བྱ་ཐོབ་བྱེད་དང་བྲལ་ཚར་བ་ཡིན། ངས་ཀྱི་ཅིག་བརྩོན་འགྲུས་བྱེད་དགོས་ཡ་གང་ཡང་མེད། ག་རེ་རེད། དེ་འདྲ་བྱས་བྱས་ཡང་ཅིག་ཁ་ཕོ་བཤད་བསྡད་མཁན་དེ་འདྲའི་གི་བའི་ཧམ་པ་བཤད་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོང་གི་བརྩོན་འགྲུས་གནང་སྟངས་དེ་གོང་དུ་ཞུས་པའི་གི་མི་དེ་ཚོའི་གི་བརྩོན་འགྲུས་གནང་སྟངས་དང་བརྩོན་འགྲུས་བྱེད་སྟངས་ཟེར་ན་འདྲ་འདུག་ཁོ་ཚོའི་གི་ཅིག་ད་དོན་ལ་བརྩོན་འགྲུས་དངོས་མ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་བརྩོན་འགྲུས་དངོས་མ་ཡིན་ན་ཡང་བརྩོན་འགྲུས་ཡོད་མདོག་མདོག་བྱེད་མཁན་དེ་ཚོ་ད་འགྲིག་མ་རེད། མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་བསམ་པ་ཆུང་ངུ་ཙམ་གྱིས་འགྲིག་གི་མི་འདུག་སྤྲོ་བ་ཆུང་ངུ་ཙམ་གྱིས་འགྲིག་གི་མི་འདུག་བརྩོན་འགྲུས་ཆུང་ངུ་ཙམ་ཞིག་གིས་འགྲིག་གི་མི་འདུག་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་མི་འདུག་ད་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་བྱེད་པ་ལ་ཡང་ཡང་ནི་ཐབས་ཤེས་རབ་དང་ཚོགས་གཉིས་ལ་སོགས་པའི་གི་རྒྱུ་ཕུན་སུམ་ཚོགས་པ་རྒྱ་ཆེ་ལ་གྲངས་མང་བ་ཅིག་དགོས་ཀྱི་འདུག་མ་གཏོགས་པའི་རྒྱུ་ཉི་ཚེ་བ་དང་རྐྱེན་ཉི་ཚེ་བ་དང་དགེ་བ་ཉི་ཚེ་བ་ཞིག་གིས་འགྲུབ་ཐུབ་ཀྱི་མི་འདུག་དགོངས་བྱས་ནས། སེམས་ཅན་ཐམས་ཅད་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་སྙམ་པའི་གི་དེ་འདྲའི་གི་མི་བཟོད་པའི་བརྩེ་བས་དྲངས་པའི་ལྷག་བསམ་རྒྱ་ཆེན་པོ་ཡོད་པ་བྱས། དེ་འདྲ་བའི་གི་ལྷག་བསམ་དེ་ཡང་དེ་ནས་ཉི་མ་ཁ་ཤས་ཅིག་དང་ཟླ་བ་ཁ་ཤས་ཅིག་དང་ལོ་ཁ་ཤས་ཅིག་ལ་ཡོད་པ་ཙམ་མ་ཡིན་པར་བྱང་ཆུབ་སྙིང་པོའི་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་སྲིད་དུ་ཨ་ནི་ཅིག་རྒྱུན་མི་ཆད་པའི་ལྷག་བསམ་དང་སྙིང་སྟོབས་ཤུགས་ཆེན་པོ་ཡོད་བསྡད་མཁན། སྤྲོ་བ་ཆེན་པོ་ཡོད་བསྡད་མཁན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་ཅིག་ཕྱི་ནུར་མི་བྱེད་པ་དེ་འདྲའི་གི་བརྩོན་པ་ཆེན་པོ་ཡོད་བསྡད་མཁན། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་དེ་ཡང་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་པ་དང་། ད་ག་ནང་བཞིན་གྱི་རྐྱེན་ཡང་ཅིག་དད་པ་དང་འདུན་པ་དང་ངེས་འབྱུང་ལ་སོགས་པ་མཐའ་ཡས་པ་ཅིག་ཚོགས་དགོས་པ། ད་ག་ནང་བཞིན་གྱི་ཆགས་པ་མེད་པའི་དགེ་བ། སྡང་བ་ཞེ་སྡང་མེད་པའི་དགེ་བ། གཏི་མུག་མེད་པའི་དགེ་བ་ལ་སོགས་པ་དཔག་ཏུ་མེད་པ་ཅིག་བསགས་ན་མ་གཏོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མེད་པ་དེ་དགོངས་བྱས་ནས། ད་དེ་འདྲའི་གི་ག་རེ་ཞུ་བ་ཅིག་ག་རེ་ཞུ་བ་ཅིག་བརྩོན་འགྲུས་གནང་སྟངས་འདྲ་པོ་དེ་ཡིན་ན་ང་རང་ཚོ་སྤྱིར་བཏང་གི་ནམ་རྒྱུན་གྱི་བརྩོན་འགྲུས་གནང་སྟངས་དང་མི་འདྲ་བ། བརྩོན་འགྲུས་རླབས་པོ་ཆེ། བརྩོན་འགྲུས་ཀྱི་གོ་ཆ་དཔེ་ཅིག་དུས་ནམ་ཡང་ཅིག་འཇིག་ཏུ་མེད་པ་དེ་འདྲ་ཅིག་གི་བརྩོན་འགྲུས་ཀྱི་གོ་ཆ་ཆེན་པོ་བཞེས་བསྡད་མཁན་ཆགས་བསྡད་ཡོད་རེད། དེ་ཡང་སྤྱིར་བཏང་ང་རང་ཚོའི་འདུག་སེ་ཅིག་མདོ་གི་སྐབས་ལ་ཡིན་ནའང་འདྲ། སྔགས་སྐབས་ལ་ཡིན་ནའང་འདྲ། ཅིག་དེ་ཚོའི་སྐབས་ལ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་བཤད་པའི་སྐབས་ལ་ཡང་། ད་ཅིག་དུས་ཚོད་རིང་ཐུང་འདྲ་འབྱོར་བ། ད་ག་ཚོད་ཅིག་འབད་རྩོལ་བྱས་པ་ཡིན་ན། དུས་ཚོད་ག་ཚོད་ཅིག་ན་འབད་རྩོལ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ཅིག་ད་དེ་འདྲ་ཅིག་གི་སྐད་ཆ་རེ་བཤད་པ་ཡིན་ན། གསང་སྔགས་ལྟར་བྱས་པ་ཡིན་ན། ཨ་ནི་དབང་པོ་རྟུལ་པོ་དེ་ཚོ་གི་མི་ཚེ་60། མི་ཚེ་60ཟེར་བ་རེད་ད། སྐྱེ་བ། མིའི་གི་སྐྱེ་བ་60་ཙམ་ལ་ཡ་ཨ་ནི་བཟང་གི། གལ་སྲིད་ད་སོ་སོའི་གི་གསང་སྔགས་ཀྱི་བསླབ་སྡོམ་དེ་ཚོ་མ་ཉམས་པ་བྱས། གསང་སྔགས་ཀྱི་ཉམས་ལེན་ཚུལ་བཞིན་དུ་བྱས་པ་གཞི་བཞག་རེད་ད། མ་གཏོགས་ད་ག་བྱེད་ཅིག་བསྡད་བསྡད་ན་ད་མི་ཚེ་60་མ་འགོར་ཏེ་འཁོར་བ་མཐའ་མེད་པ་ད་ལྟ་བར་དུ། འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་སངས་རྒྱས་ཡོད་མ་རེད་པ། ཡིན་ན་ད་དེ་གསང་སྔགས་ཀྱི་ཉམས་ལེན་བྱས་པ་གཞི་བཞག་རེད། གསང་སྔགས་ཀྱི་ཉམས་ལེན་བྱས་པ་གཞི་བཞག་གི་ཐོག་ནས་ཨ་ནི་མི་ཚེ་60་ལ་ཡ་ཨ་ནི་དབང་པོ་རྟུལ་བ་དེ་ཚོས་ཀྱི་མི་ཚེ་60་ཙམ་ལ་ཡ་འབད་རྩོལ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུང་ཡ་རེད་པ། ད་ཡང་དེ་ལས་ཏོག་ཙམ་ཅིག་དབང་པོ་རྣོ་བ་འདྲ་བྱས་པ་ཡིན་ན་དེ་ཚོས་ཀྱི་ཨ་ནི་མི་ཚེ་16་ལ་ཡ། 16་གི་མཚམས་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་རོ། ད་ཡང་དེ་ལས་དབང་པོ་ཤིན་ཏུ་རྣོ་བ་དེ་ཚོས་ཀྱིས་ཨ་ནི་མི་ཚེ་གཅིག་གིས་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་གསུངས་པ་དེ་འདྲ་ཡོང་གི་ཡོད་རེད་པ། ད་དེ་གསང་སྔགས་ཀྱི་གསུང་སྟངས་དེ་རེད། ད་ཕར་ཕྱིན་ཐེག་པའམ་མདོ་གི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་དུས་ཚོད་ག་ཚོད་ཅིག་ལ་ཐོབ་ཀྱི་རེད་བཤད་ཡོང་དུས། དེ་འདི་མདོ་གི་ནང་ལོགས་ལ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་རོ། ང་ཚོས་ནམ་རྒྱུན་གྲངས་མེད་གསུམ་གྱི་བསྐལ་པ་གྲངས་མེད་གསུམ་གྱི་སངས་རྒྱས་ཀྱི་ཡོད་ཟེར་ཡ་དེ་ཡང་ག་རེ་ཟེར། ཤིན་ཏུ་མྱུར་བའི་གི་དཔེ་མཚོན་ཙམ་ཅིག་རེད། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ཚོའི་གི་ཨ་ནི་དུས་ཚོད་ཐུང་ཐུང་ད་དུས་ཚོད་ཐུང་ཤོས་ཀྱི་ཚད་འདྲ་པོ་དེ་བསྐལ་པ་གྲངས་མེད་གསུམ་ཆགས་བསྡད་ཡོད་རེད། དེ་ཡང་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་གཞི་བཞག་རེད། གལ་སྲིད་བྱང་ཆུབ་སེམས་དཔའ་དབང་པོ་འབྲིང་པོ་དང་དབང་པོ་རྟུལ་པོ་དེ་ཚོའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ། བསྐལ་པ་གྲངས་མེད་37་ལ་སོགས་པ། ད་དེ་འདྲའི་གི་བསྐལ་པ་གྲངས་མེད་དུ་མ་ཅིག་ལ་ཡ། ཚོགས་གཉིས་བསགས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཅིག་གསུངས་ཡོད་རེད། མ་གཏོགས་པའི་ད་ག་ད་ག་ཅིག་སང་ཉིན་གནངས་ཉིན་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཅིག་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་མདོ་གི་ནང་ལོགས་ནས་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དུས་ཚོད་པའི་མྱུར་ཤོས་འདྲ་པོ་དེ་ཨ་ནི་བསྐལ་པ་གྲངས་མེད་གསུམ་ལ་ཡང་ཐོབ་ཡག་གསུངས་ཡོད་རེད། སྔགས་ཀྱི་ནང་ལོགས་ལ་དུས་ཚོད་མྱུར་ཤོས་དེ་ཨ་ནི་ད་ཅིག་ཚེ་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་གསུངས་ཡོད་རེད། ཡིན་ན་ཡང་གསང་སྔགས་ཀྱི་ནང་ལོགས་ལ་དབང་རྣོན་སྐལ་པ་དང་ལྡན་པ་ཚེ་གཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུང་ཡག་དེ་ཡང་། བསགས་པ་སྔོན་སོང་གཅིག་ལ་གསུང་གི་ཡོད་རེད། བསགས་པ་སྔོན་སོང་ཟེར་དུས་ག་རེ་ཟེར་བ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཅིག་ག་རེ་རེད། ཁོ་རང་གི་རྒྱུ་དང་རྐྱེན་དང་། ད་ག་ནང་བཞིན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་དེ་ཚང་མ་ལོ། ཁོ་རང་གི་སྐྱེ་བ་སྔ་མ་དེ་ཚོ་ལ་ཡ་ནས་མང་པོ་ཅིག་བསགས་བྱས་ནས་རེད་པ། དེ་འདྲ་བོའི་གི་སྐྱེ་བ་སྔ་མ་དེ་ཚོ་ལ་ཡ་བསགས་ཟིན་པའམ་མང་པོ་ཅིག་བསགས་ཚར་བ་ཡིན་དུས་ཙང་ནས་སྐྱེ་བ་འདི་ལ་ཡ་ཁོ་རང་གི་དཀའ་ལས་ཞེ་དྲག་ཅིག་རྒྱག་མ་དགོས་བྱས་ཚེ་འདི་ཉིད་ལ་སངས་རྒྱས་འགྲོ་ཡ་ཅིག་གསུངས་པ་རེད་མ་གཏོགས་པའི་སྐྱེ་བ་སྔ་མ་དེ་ཚོ་ལ་ཡ་རྩ་བ་ཉིད་ནས་ཚོགས་བསགས་མ་མྱོང་མཁན་རེད་པ། དེ་ནས་ཅིག་ག་རེ་ཟེར། དེ་འདྲ་བོའི་གི་ད་སྐྱེ་བ་སྔ་མ་དེ་ཚོ་ལ་རྒྱུ་ཚོགས་གྲངས་ཚང་སྔོན་དུ་མ་སོང་བ་དེ་འདྲ་བའི་གང་ཟག་ཅིག་སྐྱེ་བ་འདི་ལ་ཡ་ཨ་ནི་སོ་སོའི་གི་ཏོག་ཙམ་ཅིག་ཚོགས་བསགས་ཚོགས་གློ་བུར་དུ་ཅིག་ཚེ་འདི་ཙམ་ལ་ཚོགས་གསར་དུ་བསགས་པ་ཙམ་ཞིག་གིས་སངས་རྒྱས་ཐུབ་ཡ་ཁག་པོ་ཞེ་དྲག་ཡིན་ཟེར། ཁོ་དབང་པོ་རྣོན་པོ་ཡིན་ཟེར་ལ། དབང་པོ་རྣོན་པོ་ཡིན་པར་བྱས་པ་ལ་སྔོན་ལ་ཁོ་རང་ལ་དབང་པོ་རྣོན་པོ་ཡིན་བྱེད་ཀྱི་རྒྱུ་དེ་ཚང་དགོས་རེད་པ། རྒྱུ་དང་རྐྱེན་ཚང་དགོས་རེད་མ་གཏོགས་ཁོ་དབང་པོ་རྣོན་པོ་ཆགས་ཀྱི་མ་རེད་པ། དབང་པོ་རྣོན་པོར་ཆགས་བྱེད་ཀྱི་རྒྱུ་ཚང་བར་བྱས་པ་ལ་ཁོ་རང་གི་སྐྱེ་བ་སྔ་མ་དང་ཨ་ནི་ཚེ་རབས་སྔ་མ་དེ་ཚོ་ལ་ཡ་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མང་པོ་ཅིག་བསགས་ནས་ཨ་ནི་དབང་པོ་རྣོན་པོ་ཟེར། སྐལ་བ་དང་ལྡན་པ་ཟེར། གསང་སྔགས་ཀྱི་སྣོད་རུང་ཟེར་ཡ་ཅིག་དེ་འདྲ་ཆགས་ཐུབ་རེད། ཡང་དེ་ཡང་གནད་འགག་ཤེས་དགོས་པ་དེ་གལ་ཆེན་པོ་རེད་ཤག། དེ་འདྲ་ཡིན་དུས་ཙང་ན་ད་མདོར་ན་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ལ་ཡང་དཔེ་མི་སྲིད་པའི་ད་གང་ལྟར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་བསགས་དགོས། སྒྲིབ་པ་མང་པོ་ཅིག་སྦྱོང་དགོས་ཡ་ཆགས་བསྡད་ཡོད་རེད་གསུངས་རེད། དེ་འདྲས་དེ་སྦྱོང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་བརྩོན་འགྲུས་རླབས་པོ་ཆེ་ཅིག་དགོས་རེད། བརྩོན་འགྲུས་ཆེན་པོ་ཞེ་པོ་ཅིག། ད་གང་ལྟར་ང་ཚོའི་གི་ཅིག་ག་རེ་ཟེར། ད་ལྟ་ནམ་རྒྱུན་ང་ཚོའི་བཤད་བསྡད་ཡག་གི་བརྩོན་འགྲུས་དེ་ཙམ་ཞིག་གིས་གོ་མི་ཆོད་པ། ད་གང་ལྟར་བརྩོན་འགྲུས་པའི་མཐའ་ཡས་པ་ཅིག། བརྩོན་འགྲུས་རླབས་པོ་ཆེ་ཅིག་དགོས་ཡོད་རེད། ད་དེ་རེད། ད་མདོར་ན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཡག་ལ་ཡ། ཨ་ནི་བརྩོན་འགྲུས་ག་འདྲས་ཅིག་བརྩམ་དགོས་རེད། ད་བརྩོན་འགྲུས་ག་འདྲས་ཅིག་བརྩོན་འགྲུས་ཆེན་པོ་ཞིག་བརྩམ་དགོས་རེད། བརྩོན་འགྲུས་རླབས་པོ་ཆེ། བརྩོན་འགྲུས་རྒྱ་ཆེན་པོ་ག་འདྲས་ཅིག་བརྩམ་དགོས་རེད་ལབ་ཡིན་ན། དཔེ་མཚོན་ཙམ་འམ་ཡང་ན་ང་རང་ཚོ་ལ་ཅིག་གོ་བ་འདྲ་བོ་ཅིག་ཆགས་ཡག་གི་ཆེད་དུ་མདོར་བསྡུས་ཞུས་པ་ཡིན་ན། དཔེར་ན་སངས་རྒྱས་ཀྱི་ཆོས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གང་བའི་གླེགས་བམ་ཙམ་ཞིག་ཡོད་པ་ཡིན་ན། སངས་རྒྱས་ཀྱི་ཆོས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་གང་ཐུབ་པའི། ད་དཔེར་ན་འཇིག་རྟེན་གྱི་ཁམས་ཐམས་ཅད་དེ་དཔེ་མཛོད་ཁང་ཆེན་པོ་རུ་བྱས། དཔེ་མཛོད་ཁང་དེའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་ཆོས་ཀྱི་གླེགས་བམ། ད་གང་ལྟར། དཔེ་མཛོད་ཁང་དེ་ཐམས་ཅད་ཁེངས་པའི་གི་སངས་རྒྱས་ཀྱི་ཆོས་ཀྱི་གླེགས་བམ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེའི་གི་ཚིག་དོན་རེ་རེ་བཞིན་དུ་བཟུང་ཡག་གི་བརྩོན་འགྲུས་ཅིག་བརྩམས་ཐུབ་ཀྱི་འདུག་དང་མི་འདུག་རེད་པ། དེ་ང་ཚོས་ཅིག་བསམ་བཏང་པ་ཡིན་ན། དེ་འདྲ་བའི་གི་བརྩོན་འགྲུས་ཅིག་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད། དེ་འདྲ་བའི་བརྩོན་འགྲུས་ཅིག་ཡོད་པ་ཡིན་ན་ཡང་དེ་ཙམ་ཞིག་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད་བསམ་ནས་ཡིད་ཚིམ་ནས་བསྡད་ཡ་ཡོད་མ་རེད། དཔེ་མཚོན་གཅིག་དེ་རེད། དཔེ་མཚོན་གཅིག་དེ་ག་རེ་རེད་ཟེར་ན། ནམ་མཁའི་མཐའ་ཀླས་པའི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ལ་ཡང་སེམས་ཅན་གྲངས་མེད་པ་ཞེ་པོ་ཅིག་ཡོད་རེད་པ། སེམས་ཅན་གྱི་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་ང་རང་ཚོས་ད་ལྟ་ཧ་གོ་བ་དེ་འཛམ་བུ་གླིང་འདིའི་སྒང་གི་ད་གང་ལྟར་ཅིག་སེམས་ཅན་གྱི་རིགས་འདྲ་མི་འདྲ་དེ་ཚོ་ད་གང་ལ་གང་འཚམ་རབ་ཅིག་ཧ་གོ་ཡོད་རེད་པ། ཡིན་ནའི་ཆ་ཚང་ད་ཧ་གོ་ཡོད་མ་རེད། ད་ལྟ་ང་ཚོས་བཤད་བསྡད་ཡ་དེ་འཛམ་བུ་གླིང་འདི་ཙམ་གྱི་འཛམ་བུ་གླིང་གི་ས་གོ་ལ་འདིའི་གི་ནང་གི་སེམས་ཅན་དེ་ཙམ་དུ་མ་ཟད་པའི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ཡང་བཀོད་ཀྱི་ཡིན། དེ་དག་ཐམས་ཅད་ལ་ཡང་བདེ་བ་སྦྱིན་གྱི་ཡིན། དེ་འདྲ་བའི་སེམས་ཅན་རེ་རེ་ལ་ཡང་ཅིག་ངས་ཀྱི་བདེ་བ་སྤྲད་ཡག་གི་འབད་རྩོལ་བྱེད་ཀྱི་ཡིན་བསམ་ཡག་གི་དེ་འདྲས་ཀྱི་བརྩོན་འགྲུས་ཅིག་སྐྱེ་ཐུབ་ས་རེད་མ་རེད་པ། ད་ལྟ་ང་ཚོའི་གི་སེམས་ག་རེ་ཟེར་བ་མི་ཚེ་འདིའི་ནང་ལ་མི་ཁ་ཤས་ལ་རོགས་པ་བྱས། མི་ཁ་ཤས་ལ་ཕན་ཐོགས་བྱེད་ཡག་ལ་དཀའ་ལས་འདུག་ག། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པ་སྒྲུབ། དེ་དག་ཐམས་ཅད་ཀྱི་ཨ་ནི་འདོད་པ་ཁེངས་པ་བྱས། དེ་དག་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་བྱས་བྱས་དེ་འདྲས་ཀྱི་བརྩོན་འགྲུས་ཅིག་དང་དེ་འདྲས་ཀྱི་སྤྲོ་བ་ཅིག་ཡོད་དགོས་རེད་གསུངས་རེད་པ། ད་དེ་འདྲས་ཀྱི་སྤྲོ་བ་ཅིག་དང་བརྩོན་འགྲུས་ཅིག་སྐྱེ་ཡག་ལ། ཁ་ནས་བཤད་ཡག་དེ་ལས་སླ་པོ་རེད་དེ་ནི་དེ་འདྲས་ཅིག་ཡོང་ས་རེད་མ་རེད། སོ་སོའི་གི་ང་རང་ཚོའི་གི་ཉམས་མྱོང་དང་སྦྱར་ནས་བཤད་པ་ཡིན་ན་དེ་ལས་སླ་པོ་ཡོད་མ་རེད། དེ་འདྲ་བའི་སྤྲོ་བ་ཅིག་དགོས་ཡོད་རེད། དེ་འདྲ་བའི་སྤྲོ་བ་ཙམ་ཞིག་གིས་ཀྱང་ཡང་གོ་ཆོད་མ་རེད། དེ་འདྲ་བའི་སྤྲོ་བ་ཡོད་ཅིག་དགོས་ཡོད་རེད་ལ། དེ་འདྲ་བའི་སྤྲོ་བ་ཡོད་པ་ཙམ་ཞིག་གིས་ཕན་གྱི་མ་རེད། ད་སྤྲོ་བ་ཡོད་པ་ཙམ་ཞིག་གིས་མི་ཕན་པའི་རྒྱུ་མཚན་ག་རེ་ཟེར་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ཕྱོགས་བཅུའི་འཇིག་རྟེན་ག་རེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་དཔེ་མཛོད་ཁང་འདྲ་པོ་བྱས། དེའི་ནང་ལོགས་ལ་ཡང་ནི་སངས་རྒྱས་ཀྱི་ཆོས་ཀྱི་གླེགས་བམ་དཔེ་གྲངས་མེད་པ་ཅིག་ཡོད་པ་བྱས། དེ་དག་ཐམས་ཅད་ཀྱི་ཚིག་དོན་རེ་རེ་བཞིན་དུ་བསླབ་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་སྤྲོ་བ་ཅིག་ཡོད་དགོས་རེད། དེ་གི་སྤྲོ་བ་ཡོད་པ་ཙམ་གྱིས་མི་ཕན་པ། དེ་འདྲ་བའི་གི་སྤྲོ་བ་དེ་ཡང་། སེམས་ཅན་གྱི་མཐའ་དང་ཆོས་ཀྱི་དབྱིངས་ཀྱི་མཐའ་མ་ཟད་པ་དེ་ཙམ་དུ་ད་དུང་ཡིན་ན་ཡང་དེ་འདྲ་བའི་གི་སྤྲོ་བའི་གི་ཤུགས་སམ་སྤྲོ་བའི་གི་ནུས་པ་དེ་མ་ཉམས་པ་ཅིག་དགོས་ཀྱི་རེད། དེ་འདྲའི་ཞིག་བྱུང་བ་ཡིན་ན་ཨ་ནི་གཞི་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཁོ་སྤྲོ་བ་ཡོད་པ་ཙམ་ཞིག་དང་བརྩོན་འགྲུས་ཡོད་པ་རླབས་པོ་ཆེ་ཡོད་པ་ཙམ་ཞིག་གིས་མི་ཕན་པ། བརྩོན་འགྲུས་རླབས་པོ་ཆེ་གི་རྒྱུན་དེ་བསྲིང་ཐུབ་པ་ཅིག་དང་། དེའི་གི་སྨྱུག་བསྲིང་ཐུབ་པ་དེ་གལ་ཆེན་པོ་ཞེ་དྲག་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་ལ་མཚོན་པ་ཡིན་ན། སྐབས་དེ་དུས་བོད་ལ་ཡང་ད་དཔེ་ཡོངས་གྲགས་ཀྱི་གཞུང་ལུགས། དཔེར་ན་ཅིག་ཆོས་བརྒྱུད་རིས་མེད་ཀྱི་གཞུང་ལུགས་བརྒྱ་ཕྲག་མང་པོ། དེ་འདྲས་ལ་ཡང་ཁོང་གིས་སློབ་སྦྱོང་གནང་། སློབ་སྦྱོང་གནང་པ་ཡིན་ན་ཡང་དེ་དག་ཐམས་ཅད་སློབ་སྦྱོང་གནང་པ་དེ་ལ་ཡང་སྤྱིར་བཏང་མི་འདྲ་ཅིག་ཡིན་ན་དེ་འདྲས་ཀྱི་ད་གཞུང་མང་པོ་ཞེ་པོ་ཅིག་ལ་ལྟ་རྟོག་བྱེད་ཡ་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། ཁོང་ལ་ཡང་དེ་འདྲས་ཀྱི་དཀའ་ངལ་གྱི་རྣམ་པ་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ཁོང་གི་འཁོར་སློབ་མ། སྐབས་དེ་དུས་མི་བསྐྱོད་རྡོ་རྗེ་ལ་ད་འཁོར་སློབ་མ་ཁྲི་ཕྲག་མང་པོ་འདུས་ཡོད་རེད་པ། འཁོར་སློབ་མ་ཁྲི་ཕྲག་མང་པོ་འདུས་ཡོད་རེད། ད་དེའི་ནང་ལ་སློབ་མ་མང་པོ་ཞེ་པོ་ཅིག་ཡང་ཁོ་སྤྱོད་པ་ཡག་པོ་དང་ད་ག་ནང་བཞིན་གྱི་ཅིག་བསམ་པ་བཟང་པོ་རུ་གལ་ཆགས་ཡོད་མ་རེད་པ། དེ་ཚོའི་གི་ཁོང་ལ་འོ་བརྒྱལ་མང་པོ་ཞིག་སྤྲད་ཡོད་རེད། ཡིན་ན་ཡང་དེ་ཚོའི་གི་ཡང་ག་རེ་ཞུ་རེད་ཅིག་དེ་ཚོ་ལ་བརྟེན་ནས་ཡང་ཁོང་ཅིག་ངལ་ཞིང་དུབ་པའམ་ཡང་ན་ཅིག་ག་རེ་ཞུ་ཡང་དེ་གི་སྐུ་ལས་ཁག་ཆེ་ཡང་ག་རེ་ཞུ་ད་ཅིག་ཁོང་གི་བརྩོན་འགྲུས་བྱེད་ཡ་མཚམས་བཞག་ཡོད་རེད་པས། མཚམས་བཞག་ཡོད་མ་རེད། ད་ག་ནང་བཞིན་གཞན་དོན་གྱི་ཆེད་དུ་དཔེར་ན་ཅིག་ཁོང་གིས་གཞུང་ལུགས་རྩོམ་པ་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡ་བར་ཆད་ཁྲི་སྟོང་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་བར་ཆད་ཁྲི་སྟོང་མང་པོ་བྱུང་པ་ཡིན་ན་ཡང་དེ་ཚོའི་གི་ཨ་ནི་ཁོང་ཅིག་སྤྲོ་བ་ཤི་བ་དང་ཅིག་ཕྱི་ནུད་བརྒྱབ་པ་ལ་སོགས་པ་དེ་འདྲས་བྱུང་ཡོད་རེད་པས་ཟེར་ན་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་དཔེ་མཚོན་ཙམ་ཞིག་རེད། དེ་འདྲ་ཡིན་དུས་དེ་འདྲ་བོའི་གི་ད་གང་ལྟར་མི་བསྐྱོད་རྡོ་རྗེ་གི་ད་རྣམ་པར་ཐར་པ་ཟེར་ན་འདྲ་འདུག་ལྷག་པར་དུ་ཁོང་གིས་བརྩོན་འགྲུས་བསྐྱེད་པའི་གི་རྣམ་ཐར་དེ་ལ་ཡང་ང་ཚོས་གི་སློབ་སྦྱོང་ཞུ་དགོས་པ་རེད། ང་ཚོས་སྦྱོང་བརྡར་བྱེད་དགོས་པ་རེད། དེ་འདྲའི་བྱས་བྱས་ནས་ཨ་ནི་ང་ཚོས་རིམ་པས་བཞིན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སྤྲོ་བ་ཟེར་ན་འདྲ་འདུག་བརྩོན་འགྲུས་ཟེར་ན་འདྲ་འདུག་ད་དེ་གོང་འཕེལ་དུ་གཏང་དགོས་ཡོད་རེད། ད་ལམ་སང་ལམ་སང་དེ་འདྲའི་གི་སྤྲོ་བ་ཆེན་པོ་ཅིག་དང་བརྩོན་འགྲུས་ཆེན་པོ་ཅིག་སྐྱེ་ཡག་ད་དཀའ་ལས་ཁག་པོ་རེད། དེ་འདྲའི་ཅིག་གི་བརྩོན་འགྲུས་ཆེན་པོ་ཅིག་སྐྱེ་ཐུབ་ཀྱི་ཡོད་ན་ཨ་ནི་དེ་ནས་ག་རེ་ཞུ་བ་ཡིན། ང་རང་ཚོ་ཚང་མ་ལ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད་བ། བྱང་ཆུབ་སེམས་དཔའ་ཟེར་ཡག་དེ་ལས་སླ་པོ་ཅིག་ཆགས་ཡོད་མ་རེད་བ། བྱང་ཆུབ་ཏུ་སེམས་དཔའ་བ་ཟེར་ཏེ་དཔའ་བོ་ཟེར་ལབ་དགོས་ཡག་དེ་མི་ཐམས་ཅད་དཔའ་བོ་མ་རེད་བ། དཔའ་བོ་ཟེར་ཡག་དེ་མི་འདྲ་འདྲའི་ནང་ནས་མི་འདྲ་བ། གང་ལྟར་བརྒྱ་ཡི་ནང་ནས་གཅིག་ག་རེ་ཟེར། སྟོང་གི་ནང་ནས་ད་བརྒྱ་ཡི་ནང་ནས་གཅིག་སྟོང་གི་ནང་ནས་གཉིས་ཟེར་རོ་ཅིག་སྟོང་གི་ནང་ནས་10་ཟེར་རོ་ཅིག་ད་དེ་འདྲའི་ཅིག་རེད་བ། མ་གཏོགས་པའི་གི་དེ་ནས་དཔའ་བོ་ག་དུས་མི་ཚང་མ་ལ་དཔའ་བོ་ཆགས་ཀྱི་མ་རེད་བ། འོ་ད་དེའི་བཟོ་འདྲ་བྱས་བྱས་ད་བྱང་ཆུབ་སེམས་དཔའ་ལ་སེམས་དཔའ་བ་དཔའ་བོ་ཟེར་ལབ་དགོས་ཡ། ཧི་རོ་ཟེར་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་གཞན་དང་མི་འདྲ་བའི་གི་སྙིང་སྟོབས་ཆེན་པོ་ཅིག་དང་གཞན་དང་མི་འདྲ་བའི་གི་སྙིང་རྗེ་ཆེན་པོ་ལྷག་བསམ་ཆེན་པོ་ཞིག་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བྱང་ཆུབ་སེམས་དཔའ་ཟེར་ལབ་དགོས་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཆགས་ལ་ལས་སླ་པོ་ཡོད་མ་རེད། ད་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་དེ་བས་ཀྱང་ལས་སླ་པོ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཁོ་རིམ་པས་བཞིན་དུ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་སྦྱོང་བརྡར་བྱེད་དགོས་ཡ་ཅིག་རེད། ཡིན་ན་ཡང་ལས་སླ་པོ་ཡོད་མ་རེད་ཟེར་ཡ་དེ་གིས་ཡང་ལམ་སང་ཅིག་སེམས་ཤུགས་ཆག་ཅིག་ད་དེ་ལས་སླ་པོ་ཡོད་ས་མ་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད། སྤྱིར་བཏང་ང་ཚོའི་མི་ཐ་མལ་པ་ང་ཚོའི་བཟོ་འདྲ་དེ་ཚོས་ཀྱི་འགྲུབ་ཐུབ་ཡ་ཅིག་ཡིན་ས་མ་རེད་ཟེར་ཅིག་བསམ་བློ་བཏང་པ་ཡིན་ན་དེ་ག་རང་ལེ་ལོ་རེད། དེ་ལ་དེ་ག་རང་སྒྱིད་ལུག་སྙོམ་ལས་ཟེར་དེའི་ནང་ནས་ལེ་ལོ་སྡུག་ཤོས་དེ་རེད། བདག་ཉིད་བརྙས་པའི་ལེ་ལོ། རང་གིས་རང་ལ་བརྙས་བཅོས་བཏང་པ། དངོས་གནས་བྱས་ན་སོ་སོས་སྒྲུབ་ཐུབ་ཡག་ཅིག་རེད། ང་ཚོ་ནམ་རྒྱུན་བཤད་དེ་ཡོད་རེད་པ། ད་སེམས་ཅན་ཐམས་ཅད་སངས་རྒྱ་རུང་ངམ་སངས་རྒྱ་ངེས་རེད། ད་རྒྱ་རུང་ཟེར་ན་འདྲ་འདུག་སངས་རྒྱ་ངེས་ཟེར་ན་འདྲ་འདུག་དོན་དག་རྡོག་རྡོག་གཅིག་པ་གཅིག་པ་ཅིག་རེད། སེམས་ཅན་ཐམས་ཅད་སངས་རྒྱ་ཡག་གི་ཁོ་རང་ག་རེ་ཞུ་ཅིག་མ་རྩ་འདྲ་པོ་དེ་ཡོད་རེད། ང་རང་ཚོ་ཚང་མ་ལོ་ལ་ཡང་བདེ་གཤེགས་སྙིང་པོ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུའམ། སངས་རྒྱས་ཀྱི་སྙིང་པོ་བདེ་གཤེགས་སྙིང་པོ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཚོགས་བསགས་རུང་བ། སྒྲིབ་པ་སྦྱང་རུང་བ་ཟེར་བ་རེད་པས། དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ཆང་ཟེར་བ་རེད་པས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་གོ་སྐབས་དེ་ང་རང་ཚོ་ལ་ཡོད་རེད། གོ་སྐབས་དེ་བརྩོན་ལེན་བྱས་མ་བྱས་དེ་རག་ཆེན་པོ་ལུས་ཀྱི་ཡོད་རེད། བརྩོན་ལེན་བྱས་པ་ཡིན་ན་གོ་འཕང་ཐོབ་ཀྱི་རེད། བརྩོན་ལེན་མ་བྱས་པ་ཡིན་ན་གོ་འཕང་ཐོབ་ཀྱི་མ་རེད། ང་རང་ཚོ་འཇིག་རྟེན་གྱི་ཆོས་འཇིག་རྟེན་གྱི་བྱ་གཞག་ག་འདྲ་ཅིག་ཡིན་པ་ཡིན་ན་ད་ག་རང་རེད་འདུག་བ། སོ་སོའི་གི་གོ་སྐབས་དེ་བརྩོན་ལེན་བྱས། སོ་སོའི་གི་འབད་རྩོལ་བྱས་པ་ཡིན་ན་འབྲས་བུ་ག་རེ་ཡིན་ན་ཡང་ཐོན་ཡ་ཡོད་བསྡད་པ་ཞིག་རེད། དཔེར་ན་ང་ཚོས་ད་ལྟ་དཔེར་ན་བུད་མེད་ཀྱི་སྐོར་ནས་བཤད་པ་ཡིན་ན་ད་བུད་མེད་ཀྱི་རང་དབང་དང་། ཨ་ནི་བུད་མེད་ཀྱི་ཐོབ་ཐང་དང་། ལྷག་པར་དུ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་བཙུན་མའི་གི་ད་ག་རེ་བཙུན་མ་ཚོ་ལ་ཡང་དམིགས་བསལ་གྱི་དེ་རབ་བྱུང་ཕོ་དང་འདྲ་བའི་གི་ད་ག་འདྲ་ཅིག་གཞུང་ལུགས་ལ་སྦྱངས་པ་བྱེད་ཡག་གི་ད་དེ་འདྲའི་གི་གོ་སྐབས་དང་དེ་གི་དེ་ཚང་མ་ལོ། ང་རང་ཚོས་རྩོད་ལེན་བྱས། གོ་སྐབས་རྩོད་ལེན་བྱས། འབད་རྩོལ་བྱས་པ་ཡིན་ན་དེ་གོ་སྐབས་ཐོབ་ཀྱི་རེད། ང་ཚོས་རྩོད་ལེན་མ་བྱས། འབད་རྩོལ་མ་བྱས་པ་ཡིན་ན་ཨ་ནི་གོ་སྐབས་དེ་ཡོང་གི་རེད་བསམ་བྱས་སྒུག་བསྡད་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་འཇིག་རྟེན་གྱི་བྱ་བ་ག་རེ་ཡིན་པ་ཡིན་ནའི་ང་ཚོས་ཅིག་རྩོད་ལེན་བྱས། འབད་རྩོལ་བྱས་པ་ཡིན་ན་འགྲུབ་ཐུབ་ཡག་ཅིག་ཡིན་པ་དེ་ང་ཚོས་མཁྱེན་དགོས་ཡག་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཡང་དེ་དང་དེ་བཞིན་གཅིག་པ་ཆགས་བསྡད་ཡོད་རེད་བསམ་དྲན་འདུག་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་རེ་ཅིག་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་འདུག